རྗེ་བཙུན་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲིད་ཐུབ་ཤེས་རྣམས་གྲུབ་མཐའ་རྒྱ་མཚོའི་དཔལ་ལྟར། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནས། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། སྤོབས་པའི་ཁུང་བུ་རྟེན་འབྱུང་མཐར་ཐུག་བདག་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། སེམས་ཅན་གྲུབ་བདག་ཉིད་གསལ་བའི་སྣང་སྟོང་དབུ་མའི་ཚུལ། དེ་ལྟའི་དོན་གྱི་རིམ་པ་སྟུག་པོའི་རྒྱལ་སྲས་དཔག་བསམ་ལྗོན་པར་གསོལ་བ། རྗེ་མཁན་རྡོ་རྗེ་འཛིན་ལ་གསོལ་བ། རྗེ་བཙུན་གསང་གསུམ་འཁོར་ལོ་རྣམ་གསུམ། དགེ་ལེགས་འོད་སྣང་ཕྱོགས་བཅུའི་མཐར་ཁྱབ། མ་ཡི་ཇོ་ཇོ་སེང་གེ་བཟང་པོ་དང་། ཡོན་ཏན་ཡོད་དང་ཡོན་ཏན་ཆ་ལ། འཕགས་པའི་སྤུན་གྲོགས་སྟོད་སྨད་སྣང་རེ། ལེགས་པར་བཤད་ཀྱི་རྗེ་ལ་གསོལ་བ། སྲིད་གསུམ་དབང་བྱེད་དབང་གི་རྒྱལ་མོ། སྒྲ་དབྱངས་ཁྱེད་དང་རྒྱལ་སྲས་དུ་མ། དངོས་སུ་རྗེས་སུ་རྗེས་མཐུན་རྗེས་དྲན། ལེགས་མཐོང་ལྷ་ཡི་ལྷ་ལ་གསོལ་བ། མ་དག་སྐྱེ་ཤིའི་བར་དོ་རྒྱ་མཚོའི་གྲས། ཉམ་ཐག་ཀུན་སོགས་རིན་ཆེན་སྣོད་དངོས། རྒྱུ་ཆེན་རབ་དང་ཕྲ་བའི་རྣལ་འབྱོར། མ་ལུས་མཐའ་རུ་ཕྱིན་ལ་གསོལ་བ་འདེབས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཏིང་འཛིན། གསུང་མཆོག་ནོར་བུའི་ཕྲེང་ལ་རབ་གསལ། བདུད་སྡེ་རིན་ཆེན་དཔལ་ལ་དབང་འབྱོར། རྡོ་རྗེ་ས་བརྙེས་ཁྱོད་ལ་གསོལ་བ་འདེབས། གང་གི་ངོ་མཚར་མཛད་པ་སྨོས་ཅི་འཚལ། ཤེས་རྣམས་དབུགས་ཀྱིས་འཇོག་དེ་ལྟར་དཔག་ཡས་ཡོན་ཏན་རྒྱ་མཚོ། ལ་སོགས་ཀུན་གྱི་རྩེ་ལ་སྤྱོད་དེ་ཙམ། རང་བཞིན་ཐེག་པའི་སོ་སོར་སྤེལ་བའི། སྐྱེ་དགུ་འབྲལ་མེད་རྗེས་སུ་འཛིན་གྱུར། བློ་ཆེན་རྒྱལ་བའི་རིང་ལུགས་བསྟོད་ཀྱི། མ་ལུས་ཕྱོགས་ཀྱི་འཁོར་ལོ་རྟག་ཁྱབ། ཏིང་འཛིན་རྒྱ་མཚོ་འདུས་པ་གང་གིས། ཕན་བདེ་རླབས་ཀྱི་ཕྲེང་ལྟར་མཛེས་གྱུར། ཁྱད་འཕགས་བློ་གསལ་འདུས། འཕགས་པ་འཇམ་པའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་པའི་གཞོན་ནུ། རང་གི་ལག་གིས་བཟོ་བྱེད་པ། སྙིང་རྗེ་ཆེན་པོ་ཤེས་རབ་དང་། རྟོག་ཅིང་སྤྲོས་ལྡན་ཤེས་པའི་མཆོག་གང་གིས་རང་འཇམ་པའི་ཡེ་ཤེས་སེམས་དཔའ་ཡིས། དམིགས་ནས་ཡང་དག་བྱིན་པའི། དཔག་མེད་རྣམས་ཀྱིས་གང་ཉིད་དུ། བློ་ལ་གང་ལ་ཞེས་སོགས། འཇིག་རྟེན་གསུམ་པོ་ཀུན་གང་སྟེ། ལ་ནི་རྡོ་རྗེ་ཐུབ་པ། གསང་བ་ལ་ནི་ལྷ་གསུམ། སྙིང་རྗེ་ཆེ་དང་ལྡན་ཅིང་། འགྲོ་ལ་ཕན་པའི་དོན་དུ། ཡེ་ཤེས་ལས་ཅན་ལྡན་ཅིང་། མི་འཇིགས་པས་ནི་ལྡན་ཅིང་། རྟག་པར་ཞི་བྱེད་ལྡན་ཅིང་། ངག་འཛིན་པའི་ཚེ། རྡོ་རྗེ་འཆང་ལ་ནི་རྡོ་རྗེ་ཆེ་ལ་སོགས། གསང་ཡི་བདག་པོ་དེ་བཞིན། ཆོས་ལས་ལེགས་པར་བསྟན་པ། འཇིག་རྟེན་རྣམ་ཤེས་རིན། ཤཱཀྱ་ཆེན་པོའི་རིགས་མཆོག་དང་། རིན་ཆེན་སོགས་ཀྱི་ཆེ་ཆེ། ཚིག་གི་བདག་པོ་ཚིག་སོགས་ཀྱི། གསང་སྔགས་རྒྱལ་པོ་གྲུབ་བརྟེན། གཉིས་སུ་མེད་པར་འབྱུང་བ། མི་ཕྱེད་ཅིང་དེ་འདི་གསུངས་པ། ཨ་ཨ་ཨི་ཨི་ཨོ་ཨི་ཨོ་ཨ། ས་ཏྭ་ཏ་ར་ཉ་ན་མ་ད་ར། ཀུན་ལས་བྱུང་བ་སྐྱེ་བ་མེད། དུས་དང་སྐྱེ་བ་སྤངས་པ། སྐྱེ་བ་ཀུན་གྱི་སྐྱེ་བའི་མཆོག་སྲིད་པའི་རབ་ཏུ་གསལ་བ་ཆེ། སྤྱོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བ་ཆེ། སྤྱོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་གང་གིས་བྲལ་ཆེ། བརྩོན་ཆེན་བྱང་བ་བསྟན་པ་པོ། བརྩོན་འགྲུས་ཆེན་པོ་དུལ་བ་ཡིས། བསམ་གཏན་ཆེན་པོ་ཏིང་འཛིན་གནས། ཤེས་རབ་ཆེན་པོ་བློ་ཆེན། རྟོགས་པ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ། བྱང་ཆེན་རང་བཞིན་བར་དུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ལྡན། ངེས་པ་ཆེན་པོ་ཐབས་ཆེ་བ། བརྩོན་འགྲུས་ཆེན་པོ་མཐུ་དང་། ཤུགས་ཆེན་ཆེན་པོ་ཆེན་པོ། རྫུ་འཕྲུལ་ཆེན་པོ་ཞེས་གྲགས་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་གསུམ་དགའ་བ་ཆེན་པོ། གསང་སྔགས་ཚུལ་ཆེན་རབ་འབྱམས། གསང་སྔགས་ཚུལ་ཆེན་བདག་ཉིད། ཕ་རོལ་ཕྱིན་ཆེན་སྟོབས་པ། སྟོབས་ཆེན་ཁྱད་པར་འཛིན་པ། ཚུལ་ཆེན་ཞལ་ཆེན་དྲི་མེད། ཚུལ་ཆེན་ཚིག་དག་མ་འགལ། ཚིག་ལ་དབང་བ་ཚིག་དག་ཡིན། ཚིག་བདེན་པ་དང་ལྡན་པ། བདེན་པ་བཞི་ནི་སྟོན་པ་པོ། ཤེས་མི་སྟོན་པ་ཤེས་མོ། དྲན་པ་རང་བཞིན་གསལ་རིག་གསུམ། ངེས་འབྱུང་སྣང་ཚུལ་ལས་བྱུང་། འབྱུང་བ་ཆེན་པོ་ཆོས་འབྱུང་། དགེ་སློང་དགྲ་བཅོམ་བཟང་པོ། བདེན་པ་གཉིས་ཀྱི་ཆོས་ལ་གནས། འཁོར་བའི་མཐའ་འཛིན་གང་ཟེར། བྱ་བ་བྱེད་པ་གང་ཟེར། ཤེས་པ་འབའ་ཞིག་ངེས་ཟེར་བ། སངས་རྒྱས་ལྔ་དང་སྤྱོད་པའི་སྤྱན། སྤྱན་ལྔ་ཆགས་པ་མེད་པ། སངས་རྒྱས་ཐམས་ཅད་མཁྱེན་པ་པོ། སངས་རྒྱས་སྲས་པོ་དམ་པའི། ཤེས་པའི་ཚུལ་འབྱུང་སྐྱོན་ནི་མེད། སྤྱོད་ལ་འབྱུང་བ་སྲིད་པ། གཟི་བརྗིད་ཆེན་པོའི་དབུས་བཞག་55 དང་རིགས་ལྔ། གསང་སྔགས་རྒྱལ་པོ་རྡོ་རྗེ། སྣ་ཚོགས་གཟུགས་ཅན་ཆེན་པོ། སྤྱོད་ཆེན་ཆེན་པོ་དྲང་སྲོང་། རིགས་གསུམ་འཆང་བ་གསང་སྔགས་འཆང་། གཙོ་བོ་དཀོན་མཆོག་གསུམ་འཛིན། སྡིག་པ་བྱང་སེམས་བསྟན་པ། རྡོ་རྗེ་དབང་སྟེ་དབང་བཞིར། མཚན་དུ་རྡོ་རྗེ་མདའ་དང་། རྡོ་རྗེ་རེ་རེ་མ་ལུས། རྡོ་རྗེ་ཀུན་ཀྱང་རྡོ་རྗེ། རྡོ་རྗེ་གཅིག་པུའི་དབུས་སུ། རྡོ་རྗེ་འབར་བ་མི་མེད། སྒྲ་ཡང་རྡོ་རྗེ་འབར་བ། རྡོ་རྗེ་མེད་པ་མེད་པ། མི་ཆགས་པ་ནི་རྡོ་རྗེ། ལུས་ནི་རྡོ་རྗེ་འབར་བ། གནས་པ་པོ། ཤུགས་ཆེ་ཆེ་ཆེ་མངའ་བ། གཟུགས་མེད་གཟུགས་འཛིན་དམ་པ། སྣ་ཚོགས་གཟུགས་ཅན་ཧེ་རུ་ཀ། གཟུགས་རྣམས་ཐམས་ཅད་སྣང་ཡིན། གཟུགས་བརྙན་མ་ལུས་འཆང་བ་པོ། རྫོགས་པ་མེད་པའི་ཆེ་བ། སྔགས་གསང་བ་ཞེས་ཆེན་པོ། མ་ལ་ཤིན་ཏུ་མཐོ་ལ་གནས། ལྟ་བ་ཆེན་པོ་ཆེ་ཆེ་ཆེ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད། སྐུ་ཡི་རྒྱལ་མཚན་ཕ་རོལ། ཡེ་ཤེས་དབང་བསྐུར་འཆི་མེད། གསུངས་པའི་སངས་རྒྱས་ཆེན་དུ། སྡུག་བསྔལ་གསུམ་གྱི་སྡུག་བསྔལ། གསུམ་ཟད་ལྟ་ཡི་དྲི་བཟང་། སྒྲིབ་པ་ཀུན་ལས་ངེས་པར། མཁའ་དང་མཉམ་པ་ཉིད་ལ། ཉོན་མོངས་དྲི་མ་ཀུན་ལས། དུས་གསུམ་དུས་མེད་སྟོན་པ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་རྟགས་ཀྱི་རྣམ་མཁྱེན། ཉོན་མོངས་ཀུན་ལས་རྣམ་གྲོལ་བ། རྣམ་ངེས་ལ་ལ་རབ་གནས། ཡིད་བཞིན་ནོར་བུ་ཆེན་པོ་འཆང་། བཀའ་དང་ལུང་ཆེན་ཆེན། དབང་པོ་བཟང་སྤྱོད་ཆེན་པོ། དབང་པོ་བཟང་པོ་ཆེ་མཆོག་མཆོག་ཏུ་དགའ་བའི་སྒྲ་དང་། ཆོས་མཐུན་ཆོས་ཀྱི་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ། ཆོས་ཀྱི་སྒྲ་སྒྲོགས་རབ་ཆེ། འཇིགས་པ་མ་ལུས་སེལ་བ། གཙུག་ཕུད་གོས་པོ་འཆང་ལས། རིག་པ་མ་ཚོགས་འཆི་མེད་དུ། སྡུག་བསྔལ་སེལ་བའི་མངའ་བདག་སོགས་པའི་མངའ་བདག་མི་འདུ། ཀུན་ཏུ་དུས་སྦྱོར་ཆེན་པོ་པ། བསམ་པ་བཞི་པོ་དུས་སྦྱོར། དཀའ་ཐུབ་དག་ཞིག་དཀའ་ཐུབ། གཙང་ན་དམ་པ་གུ་གཏམ། བྲམ་ཟེ་ཚངས་པ་ཚངས་པ། མྱ་ངན་འདས་པ་ཚངས་པ་རྫོགས། སྤྲོ་བ་དག་པ། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདའ་ཞིང་མྱ་ངན་འདས། ལེགས་པར་མྱ་ངན་འདས་དང་ཉིད། བདུད་དུ་གཟིར་བ་འདའ་ཞིང་། ཆགས་བྲལ་ལས་ལས་འདས་པ། ཐུབ་པ་མེད་པ་བུད་མེད། དངོས་མེད་ཟེར་ཞིང་། མི་འགྱུར་ཀུན་རིག་བྱ་བ། བཀྲ་ཤིས་ཟག་མེད་ཟག་མེད་བདེ། བདེ་མེད་བདེ་བདེ་ཅན་མ། གཉིས་པ་མེད་པ་ཅན་མ། ཤིན་ཏུ་སེམས་དཔའ་སེམས་མེད་བདག་ཀུན་ཤེས་ཀུན་ཡོད་དམ་པ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་ཟེར་ཀྱང་། རྣམ་པ་དུ་མའི་ལས་ཀྱིས་གྲུབ། དུས་གསུམ་སངས་རྒྱས་ལས་ཀྱང་། སངས་རྒྱས་ཐོག་མ་ཐ་མ། དམ་པའི་སངས་རྒྱས་ཆོས་མེད། ཡེ་ཤེས་མི་ཤེས་དྲི་མ། ཡེ་ཤེས་ལས་ཀྱི་དེ་བཞིན། ཚིག་གི་དབང་ཕྱུག་སྨྲ་བ། སྨྲ་ཡི་ཆོས་སྤྱོད་སྨྲ་ཡི། སྨྲ་ཡི་དམ་པ་ཆོས་ཉིད། སྨྲ་ཡི་སེང་གེ་ཚོགས་པ། ཀུན་ཏུ་ལྟ་བ་མཆོག་ཏུ་དགའ། ཕྱིར་མི་ལྡོག་པ་རྣམས་དང་། སྐྱེ་བ་གཅིག་གིས་ཐོབ་པ་དེ་དག་གི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ནས་བླ་མའི་གཟུགས་བྱང་དུ་བསྔོ་བར་བྱ་སྟེ། དེ་ལྟར་གཉིས་ཀྱི་འདུ་ཤེས་སུ་མི་འགྱུར་བ་དང་གཉིས་སུ་མེད་པའི་འདུ་ཤེས་སུ་མི་འགྱུར་བ་དེ་ལྟར་ཡོངས་སུ་བསྔོ་བར་བྱའོ་ཞེས་དང་ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། ཕྱིར་མི་ལྡོག་པ་རྣམས་དང་། སྐྱེ་བ་གཅིག་གིས་ཐོབ་པ་དེ་དག་གི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ནས་བླ་མའི་གཟུགས་བྱང་དུ་བསྔོ་བར་བྱ་སྟེ། དེ་ལྟར་གཉིས་ཀྱི་འདུ་ཤེས་སུ་མི་འགྱུར་བ་དང་གཉིས་སུ་མེད་པའི་འདུ་ཤེས་སུ་མི་འགྱུར་བ་དེ་ལྟར་ཡོངས་སུ་བསྔོ་བར་བྱའོ་ཞེས་དང་། ཞེས་པའི་གཞུང་ལ་དགོངས་པ་མ་གྲུབ་པའི་ཕྱིར། རྩ་བ་བྱས་ན་ད་ལྟ་སྦྱོར་ཀློག་བཞི་ཡོད། སྦྱོར་ཀློག་བཞི་གི་ནང་ནས་ད་ལྟ་དེ་སྦྱོར་ཀློག་བྲོ་རྩེད་མོ། རྒན། ལགས་སོ། ས་བཅད་དེ། ས་བཅད་དེ་ཏག་ཏག་ངེས་མི་འདུག་ཞེས། ལགས་སོ། ད་རྒན་གཞན་པ་ཅིག་ཏུ་ཡོད་རྒྱུ་རེད་ད། ཁྱོད་ཡིན་ད་ཡ། ད་ཁ་པར་དུ་མང་པོ་ཅིག་མི་འདུག་ཨ། དེ་བྱས་ནས། ད་ས་བཅད་བྱས་པ་ཡིན་ན་རྩ་བ་བསྟན་པ་ཟེར་ར། ད་རྩ་བ་དེ་དཔེར་ན་གླེང་གཞི་བར་དུ་བསྟན་དག་དང་བསྟན། གཉིས་ཡོད་རེད་གཉིས། དངོས་སུ་ཅིག་མེད་པའི་ཕྱིར། རྒྱས་པར་བཤད་པ་དང་ཨ་ནི་གཉེན་པོ་མཚོན་ཚུལ་ལོ། རྒྱས་པར་བཤད་པ་དང་གཉེན་པོ་མཚོན་ཚུལ། རྒྱས་པར་བཤད་པ་དང་གཉེན་པོ་ཡི་མཚོན་ཚུལ་ལོ་ཟེར་ར། དེ་གསུམ་པོ་བྱས་ན། ད་ཕལ་ཆེར་དོན་བཤད་པ་ཡིན་ས་ཡོད། རེད་རེད། དོན་བཤད་པ་དེ་ལ། སྤྱིར་གཅིག། ག་རེ། ད་མཚམས་སྦྱོར་བ་ཡིན་གྱི་རེད་བ། མཚམས་སྦྱོར་བ་ཟེར། དེ་གཉིས་པོ་བྱས་ན། མཚམས་སྦྱོར་བ་དང་དོན་བཤད་པ་ཟེར། དེ་གཉིས་པོ་བྱས་ན། དེ་གཉིས་པོ་བྱས་ན། ད་དེ་མཐོང་ལམ་རྩོད་སྦྱོར། རེད་རེད། ད་མཐོང་ལམ་རྩོད་སྦྱོར་བཤད་པ་རེད་གསུངས་ར། འོ་དེ་རེད། རེད་རེད། ད་ག་རེ་ཟེར་ན་དེ་གཉིས་པོ་དེ་མཐོང་ལམ་རྩོད་སྦྱོར་བཤད་ཟེར་བ་མ་ཡིན་པར་ཐལ་ཟེར་ར། མཐོང་ལམ་རྩོད་སྦྱོར་དེ་ཨ་ནི་ཁྱད་ཆོས་ག་ཚོད་སྒོ་ནས་མ་བཤད་པར་མ་གསུངས་པ་རེད། མཐོང་ལམ་རྩོད་སྦྱོར་ཁོ་རང་དེ་ལ་ཡིན་པས། མཐོང་ལམ་རྩོད་སྦྱོར་དེ་ཁྱད་ཆོས་ག་ཚོད་སྒོ་ནས་མ་གཞུང་ནས་མ་གསུངས་པ་རེད། ད་སྤང་བྱ་དང་གཉེན་པོ་གཉིས་སྒོ་ནས་མ་བཤད་སོང་། ད་ལྟ་བྱས་ན་ས་བཅད་སྒྲིག་སྟངས་བྱས་པ་ཡིན་ན། རེད་བ། སྤང་བྱ་དང་གཉེན་པོ་གཉིས་སྒོ་ནས། ཁྱད་ཆོས་ག་ཚོད་སྒོ་ནས་མ་གསུངས་ཡོད་པ་རེད། མཐོང་ལམ་རྩོད་སྦྱོར་དེ། ཁྱད་ཆོས་ལྔ། རེད་བས། ཁྱད་ཆོས་ལྔ་སྒོ་ནས་གསུངས་ཡིན་གསུངས་ར། ཁྱད་ཆོས་ལྔ་དེ་ག་རེ་བཞག་རྒྱུ་མ་ར། ཨོ་རྒྱུ་རེད་རྒྱུ། ངོ་བོ་དེ་ལ་ག་རེ་ཟེར། རྒྱུ་དེ་ལ་ཨ་ནི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་བཤད་ནས་འོ་དེ་འདྲའི་སྒོ་ནས། འཇུག་པ་དང་ནི་ལྡོག་པ་དང་ཟེར་དེ་མ་ལྷག་མ་རེད། སྤང་བྱ་བདེན་ཚུལ་དེ་ཡོང་དེ། རྒན། ད་ལྟ་ཁྱད་ཆོས་ལྔ་བཤད་ཡོད་དོ། ཁྱད་ཆོས་ལྔ་དེ་ད་ལྟ་ག་ཟེར་ན། འཇུག་པ་དང་ནི་ལྡོག་པ་ལ་ཞེས་པ་ནས་ག་མ་གཏོགས་ཁྱད་ཆོས་ལྔ་དེ་མ་བཤད་པ། དང་པོ་མགོ་ག་རེ་བཟོ་དགོས། མཇུག་ག་ཚིག་ཅིག་བཞག་ད་ནི་དང་པོ། མཇུག་ག་བཟོ་དགོས་རེད་ད། མཐོང་ལམ་ མགོ་དེ་འཇུག་པ་དང་ནི་ལྡོག་པ་ད་འཇུག་པ་དང་ནི། ད་ག་རེ་ཟེར། དང་པོ་ཁྱད་ཆོས་ལྔ་ནང་ལོགས་གེགས་བྱེད་ཀྱི་སྤང་བྱ་རྟོག་པ་བཞི། དང་པོ་ག་རེ་ཟེར། གེགས་བྱེད་ཀྱི་སྤང་བྱ་རྟོག་པ་བཞི་གསུངས་པ་རེད་གསུངས་ར། ལགས་སོ་ལགས་སོ། དེ་བསྟན་པའི་གི་མདོ་དོན་དང་རྒྱས་བཤད་ཅིག་གསུངས་དང་། མངོན་རྟོགས་ཀྱི་རྩ་བ་ཤོ་ལོ་ཀ་གོ་ཟེ་ག་ཟེ་ཡོད་ན། སྐྱེ་བོ་ཕ་ཡི་བའི་སེམས་ཅན་འཛིན་དང་རྟག་ཡིན་པ། རྣམ་རྟོག་འཛིན་པ་དག་ཏུ་འདོད། དེ་དག་སོ་སོར་འདོད་བདག་ཉིད། གལ་ཏེ་གཟུགས་འདི་དེ་བཞིན་དུ། དེ་དག་གང་གིས་འཛིན་པར་འདོད། ཤོ་ལོ་ཀ་ག་ཚོད་ཡོད། ཤོ་ལོ་ཀ་ད་ཚིག་རྐང་དྲུག་ཙམ་ཅིག་ཤོ་ལོ་ཀ་གཉིས་གཅིག་ཏུ་བཤད་ག་འདྲ་ཞིག་རེད། མདོ་དོན་དེ་ལ། མདོ་དོན་དེ་ལ། མདོ་དོན་བསྟན་པའི་མངོན་རྟོགས་ཀྱི་རྩ་བ་དེ་ལ་ཤོ་ལོ་ཀ་ག་ཚོད་ཡོད་ཟེར་ན། ཚིག་རྐང་དྲུག་ཟེར་མ་རེད་ཟེར། འཛིན་སྟངས་འཛིན་སྟངས། བཟུང་སྟངས་བཟུང་སྟངས། སོ་སོ་སྐྱེ་བོ་ཕ་ཡི་བུ་ཟེར་སྐྱོན་དེ་མི་འདུག་ཨ་ནི། བཟུང་སྟངས་འགོ་ཚར་སོང་། འགོ་ཚར་སོང་། ཤོ་ལོ་ཀ་གཅིག་ལ་ཡོད་ཐ། ཡོད་ཐ། འཛིན་སྟངས་ལ་ཡོད་འདོད་ལ། བཟུང་སྟངས་ལ་ཡོད། འདོད་ལ། ཨོ་མི་འདུག་ད་ཤོ་ལོ་ཀ་གཅིག་རེད་འདུག་ཤོ་ལོ་ཀ་གཅིག་རེད་འདུག་ཨ། རེད་འདུག་རེད་འདུག་རེད། ཡིན་དུས་ཙམ་པ་ཡང་འཛིན་སྟངས་བསྟན་པའི་མདོ་དོན་དེ་ལ་ག་ཚོད་ཡོད་ཤོ་ལོ་ཀ། ཤོ་ལོ་ཀ། ཤོ་ལོ་ཀ་གཉིས་ལ་ཅིག་འདུག་ད། རྣམ་རྟོག་འཛིན་པ་དག་ཏུ་འདོད། དེ་དག་སོ་སོར་འདོད་བདག་ཉིད། ཨ་ནི་གལ་ཏེ་གཟུགས་འདི་དེ་བཞིན་དུ། དེ་དག་གང་གིས་འཛིན་པར་འདོད། ཨ་ནི། གང་གིས་འཛིན་པ་ཡི། ད་ག་ཚོད་པ་ཡིན་ན། འཇུག་པ་དང་ལྡོག་པ་ཚོ་བསྟན་པའི་རྩ་བ་དང་། ལྡོག་པ་ཚོ་རྒན་དེ་གི་རྒྱས་བཤད་མ་བྱས་ད་སོང་། ད་དེའི་སྐོར་དུ་དང་པོ་དེ་འཇུག་པ་བཟུང་སྟངས་དེ་གི་རྒྱས་བཤད་དེ་བསྟན་པའི་རྩ་བ་དེ་ག་རེ་བཞག་ག་ནས་ག་མ་གཏོགས་ཡོད་རེད། ད་ངོ་བོ་ཉིད་དང་རིགས་དང་ནི་ཟེར་ནས་འགོ་བཙུགས་རེད། ད་ངོ་བོ་ཉིད་དང་རིགས་དང་ནི། ཤོ་ལོ་ཀ་ག་ཚོད་ཡོད། ཤོ་ལོ་ཀ་ག་ཚོད་ཡོད་གི། ད་ང་ཚོ་ཤོ་ལོ་ཀ་ག་ཚོད་ཡོད་སྐད་ཆ་དྲིས་ད་ཡ། ད་ཤོ་ལོ་ཀ་མང་པོ་ཅིག་ཡོད་རེད་ད། ཤོ་ལོ་ཀ་ག་ཚོད་ཡོད་ཟེར་དུ་ང་ཆུ་ཟེར་ཆུ་ཟེར་དུ་ང་ལ་ཡག་འདུག་ཤོ་ལོ་ཀ་གྲངས་ཀ་ཚད་དྲི་མ་ཅིག་ཨ་ནང་དང་འགྲོ་བ་དང་ཤེས་པ་མེད་པ་མི་འཕྲད་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། རང་གི་སྟོབས་དང་བྱེད་པ་དང་། དེའི་ལས་གཞན་འབྲས་བུ་ལ། འཇུག་པའི་ཕྱིར་རྟེན་ཅན་གྱི། རྣམ་རྟོག་དེ་ནི་རྣམ་ཀུན་འདོད། ག་ཚོད་འདུག་ངས་བཅུ་ར་ཁྱོད་བརྩི་དགོས་ར། རྒན་བརྩི་ན་འགྲིག་ར། ངས་བཅུ་ཡ་དང་བརྩི་ཡ་གཉིས་ཀ་ག་ཡོང་གི་རེད་ནི། ད་ལ་སོགས་ཀྱི་ནི་དང་ཅི་ར་མོ་བ་དང་ཅི་ར་འགྲོ་ཞེས་བྱ་བ་དང་། རྣམ་རྟོག་དེ་ནི་རྣམ་ཀུན་འདོད། སྲིད་དང་ཞི་བ་སྟོང་མེད་སྟོང་པ་མེད་པ། རྣམ་རྟོག་དེ་ནི་རྣམ་ཀུན་འདོད་ཟེར་ཤོ་ལོ་ཀ་གཉིས་མ་གཏོགས་མེད། ཤོ་ལོ་ཀ་གསུམ་ག་འདུག་མ་ཤོ་ལོ་ཀ་གསུམ་ཡོད་རེད། འོ་ལ་མ། སྲིད་དང་ཞི་བ་སྟོང་ཡོད། སྟོང་པ་མེད་པ་ཉིད་དང་ནི། ཡོངས་སུ་འཛིན་པ་མེད་པ་དང་། ང་རྒྱལ་རྣམ་པར་མ་བསལ་དང་། གཞན་གྱི་ཕྱོགས་གྲོལ་བ་དང་། ཆོས་ཀྱི་ཆེ་བ་ལོག་པ། ཆོས་ཀྱི་ཆེ་བ་ལོག་པ་དང་། ཉི་ཚེ་བ་དང་། སྣ་ཚོགས་ཉིད། མེད་པ་དང་། གནས་དང་རྒྱུ་དང་མང་པོ་དང་། རྒྱུད་ལ་འགྲོ་ཞེས་བྱ་བ་ལ། རྣམ་རྟོག་དེ་ནི་རྣམ་ཀུན་འདོད། ཤོ་ལོ་ཀ་གསུམ་འདུག་རེད། ཚིག་རྐང་12་འདུག་ཨ། ཤོ་ལོ་ཀ་གསུམ། ད་ཨ་ནི་ཡང་འཛིན་སྟངས་དེ་ལ་ག་ཚོད་ཡོད། ཤོ་ལོ་ཀ་ག་ཚོད་ཡོད་ན། འཛིན་སྟངས་དེ་ལ་ཨ་ནི་རྫས་འཛིན་རྟོག་པ་དེ་ལ་ཤོ་ལོ་ཀ་ག་ཚོད་འདུག་བཏགས་འཛིན་རྟོག་པ་དེ་ལ་ཤོ་ལོ་ཀ་ག་ཚོད་འདུག་རྡོག་རྡོག་བཞག་འགྲིག་འདུག་རྫས་འཛིན་རྟོག་པ་བསྟན་གི་རེད་ཟེར་ར། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་ལ་ཤོ་ལོ་ཀ་གཉིས་གཉིས་ཡོད་རེད་བ། ལགས་སོ་ལགས་སོ་ཡ། ད་འགྲིག་རེད་ཡ། འཇོག་ཚུལ་ལ་མི་འདྲ་བ་ག་ཚོད་ཡོད། གསུམ་ཡོད་རེད་གསུམ། གསུམ་ཡོད་ཟེར་བ་མ་ཡིན་པར་ཐལ། ད་མ་འགྲུབ། རྟོག་པ། དེ་དང་པོ་དེ་རེད། གཞི་གང་ག་ལ། གཞི་གང་ག་ལ། སྒྲ་དོན་དེ་དེ་ནི་དེ་ལ་རྟོག་པ་ཡིན། གཞི་གང་ག་ལ་སྒྲ་དོན་དེ་གསུམ་པ་མ་རེད་ཝེ། ད་འགྲིག་ད་འགྲིག་ད་འགྲིག་ཡ། ད་ད་ག་རང་རེད། ད་འགྲིག་མ་རེད། འོ་ལ་ཁ་ཅིག་བཀག་པ་ད་འགྲིག་མ་རེད། འོ་དེར་དེར། ད་ཉེར་བསྡུའི་རྟོག་པ་དེ་སྒྲ་དོན་འདྲེན་ཚུལ་ཕྱིར་རྟོག་པ་ལ་འཇུག་སོང་བ་མ་ཡིན་པར་ཐལ། ཉེར་བསྡུའི་རྟོག་པ་དེ་ག་ས་དགག་སྒྲུབ་དགག་རྟོག་དང་སྒྲུབ་རྟོག་གཉིས་ཁྱད་པར་ག་རེ་སྒོ་ནས་འབྱེད་དགོས་རེད། ཉེར་བསྡུའི་རྟོག་པ་དེ་དགག་རྟོག་བཞག་པ་ར་སྒྲུབ་རྟོག་བཞག་པ་ར་ག་རེ་བཞག་དགོས་རེད། ཉེར་བསྡུའི་རྫས་འཛིན་རྟོག་པ་དེ་སྒྲུབ་རྟོག་ཡིན་ན་ཁྱད་འབྲས་སུ་འཇོག་གི་རེད་གསུངས་ར། གཞན་ཉེ་འབྲས་སུ་འཇོག་གི་རེད་གསུངས་ར། ཉེ་འབྲས་སུ་རྟོག་པ་དེ་ཨ་ནི་སྒྲུབ་རྟོག་ཡིན་ན་ཁྱད་འབྲས་ཉེ་འབྲས་སུ་འཇོག་པའི་ཕྱིར་གསུངས་ར། རེད་བ། གཞན་རྟོག་པ་གསུམ་དེ། ཡ་དེ་ཡག་པོ་ཅིག་བཤད་དང་། རྡོག་རྡོག་ཅིག་བཤད་དང་། དམིགས་པ་གང་ཟག་ལ་དམིགས་དགོས་མི་དགོས་ཁྱད་པར་ཡོད་ཡ་ཤེར་རྡོག་རྡོག་དེ་རེད། རྫས་འཛིན་རྟོག་པ་ལབ་དུས་ཙམ་པ་ལ་རྫས་ཡོད་འཛིན་མཁན་དེ་རེད་བ་ཟེར་བ་རེད་ད། རྫས་སུ་གྲུབ་པ་གང་ཟག་ལ་དམིགས་ནས། གང་ཟག་ལ་དམིགས་ནས་རྫས་ཡོད་འཛིན་མཁན། གང་ཟག་ལ་དམིགས་ནས་རྫས་སུ་གྲུབ་པ་འཛིན་དགོས་ཡིན། སྒྲུབ་རྟོག་ཡིན་ན་མྱོང་གྲུབ་ཏུ་འགྱུར་ལ་ཟེར། བཏགས་འཛིན་རྟོག་པ་དེ་ཉིད་སྒྲུབ་རྟོག་ཡིན་ན་མྱོང་གྲུབ་ཏུ་མི་འགྱུར་བའི་རྒྱུ་མཚན་ག་རེ་རེད། ད་གང་ཟག་རྫས་ཡོད་དུ་འཛིན་པའི། མི་རུང་ཡོད་གསུང་གི་འདུག་རྒན། བྱས་ཙང་བྱང་སེམས་ཀྱི་ཤེར་ཕྱིན་མྱོང་གྲུབ་ཡིན་ན། ད་ནི་རྣམ་པ་ཅན་ཡིན་ཏེ་གསུང་གི་ར། མྱོང་གྲུབ་ཡིན་ན་བྱང་ཆུབ་སྦྱོར་ལམ་པ་གི་སྤང་བྱ་ཡི་ཁྱད་ཆོས་བཞག་ན་འགྲིག་གི་མ་རེད། ཉེ་འབྲས་བཞག་ན་འདིའི་སྐབས་སུ་ཁྱད་ཆོས་ཆགས་མ་རེད། རྩིས་པའི་ཁྱད་ཆོས་སུ་མི་འགྱུར་ཡོད་ཟེར་ར། ཁྱད་ཆོས། གང་ཟག་རྫས། བྱང་སེམས་ཀྱི་ཁྱད་ཆོས་སུ་འགྱུར་མ་རེད། ག་རེ་ཟེར་ན་ཉེ་འབྲས་ཨ་ནི་ཉན་རང་དགྲ་བཅོམ་པ་སྤངས་འགྲོ་རེད་ཟེར་བ། རྒན་ག་རེ་ཟེར། རྒན་ག་རེ་ཟེར། ང་ལ་དྲི་བ་ཅིག་འདུག་ར། གང་ལྟར་ཡ་ལོ་ཙཱ་དགག་རྟོག་ཡོད་ཟེར་ཡ་མ་ཡིན་པར་ཐལ། དགག་རྟོག་དེ་ངོས་བཟུང་ཞོར་ལ་ཡིན་ཡ། ག་རེ་རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཆོས་ཅན། བདེན་པ་ལ་དམིགས་ནས་དེ་ནི། བདེན་པ་མ་ཡིན་པ་ལས་ལོག་པ་ལ་དམིགས་ནས། བདེན་པ་མ་ཡིན་པ་ལས་ལོག་པ་ལ་དམིགས་ནས། ཨ་རེ་ད་འགྲིག་འགྲིག་འགྲིག་ཡ། དཔེར་ན་རེད་བ། ད་འགྲིག་འགྲིག་འགྲིག་དེར་དགག་སྟངས། ད་རེས་ཅིག་བཞག་ཡོད་དེ་ག་ད་འགྲིག་སོང་ནས་ང་དེ་ད་ནང་བཞིན་པ་ཡང་པཎ་ཆེན་གྱི་བཞག་ཏུ་བྱས་པ་ཡིན་ན་གཟུང་འཛིན་བདེན་སྟོང་། ཡ། ལོངས་སྤྱོད་བྱ་བདེན་པར་གྲུབ་པའི་སེམས་འདུག་འདུག་འདུག་འགྲིག་འགྲིག་སོང་འགྲིག་སོང་། ཡ་གཟུང་འཛིན་བདེན་ལྷན་ཅིག་བྱེད་པ་དེ་འགྲིག་རོ། ཨོ་མ་རེད། སྒྲ་མ་ཡིན་པ་ལས་ལོག་པ་མི་རྟག་པ། སྒྲ་མ་ཡིན་ལས་བཞི་པོ་རྒྱག་ན་སྒྲ་མ་ཡིན་པ་ལོག་པ་མི་རྟག་པ་དང་རྟག་སྟོང་ཡིན་པ་དེ་ཅིའི་ཕྱིར་ཟེར་དགོས་རེད་ད། རྟགས་གསལ་ངེས་སུ་གཏོང་བ་རོ། རྟགས་གསལ་གཏོང་སྒྲ་མ་ཡིན་པ་ལས་ལོག་པ་མི་རྟག་པ་ཆོས་ཅན། ཡ་སྒྲ་མ་ཡིན་པ་ལས་ལོག་པ་མི་རྟག་པ། ཅིའི་ཕྱིར། ཅིའི་ཕྱིར། ཕྱིར་ལ་སོགས། ཅིའི་ཕྱིར། སྒྲ་མ་ཡིན་པ་ལས་ལོག་པ་ཆོས་ཅན། མི་རྟག་པ་ཡིན་ཏེ། དགག་པ་ཡིན་པའི་ཕྱིར་ཟེར་ན་ཡ། དགག་པ་ཡིན་པའི་ཕྱིར་ཟེར་ན་ཤེས་པ་ཡིན་པའི་ཕྱིར་ལ་ག་རེ་ཟེར་དེ་རེད། གང་ཟག་གང་ཟག་གང་ཟག་ཡིན་རྒྱུ་ལ་ཐལ། སྒྲ་བྱས་རྟོགས་པའི་རྗེས་དཔག་དེ། འོ་ཞིག་ཡིན་རྒྱུ་ལ་ཐལ། དགག་པ་ཡིན་ན་མི་རྟག་པའི་ཁྱབ་མ་རེད། གང་ཟག་རྟོགས་པའི་རྗེས་དཔག་དེ། སྒྲ་མ་ཡིན་པ་ལ་ལོག་ཆོས་ཅན། མི་རྟག་སྟེ་དགག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར། ཡ་སྒྲ་བྱས་དེ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཕ་ཚ་རྒྱ་ཡན་གྱི་རྒྱ་དེ་རེད། དགག་སྟོང་མ་ཡིན་པར་ཐལ། ཅིའི་ཕྱིར། ཚ། ཚ་སྟོང་རེད་ད་རོ། སྒྲ་མ་ཡིན་པ་ལས་ལོག་པ་མི་རྟག་པར་སྒྲུབ་པའི། ཡ་དགག་སྟོང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། བསྒྲུབ་བྱ་དེ། ཡ་དགག་པ་ཡིན་པའི་ཕྱིར། ཁྱབ་པ། ཁྱབ་པ་མ་བྱུང་ཟེར། བསྒྲུབ་བྱ་དེ་དགག་པ་ཡིན་པ་ཀུན་གྱི་དེ་རྟོགས་པའི་རྗེས་དཔག་དེ་ལ་དགག་སྟོང་ཀྱང་མ་ཡིན་པར་ཐལ། ཅིའི་ཕྱིར། ཚ། ཚ་སྟོང་པ་རེད། སྟོང་པ་རེད། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ལ་དགག་སྟོང་ཡིན་པར་ཐལ། འདི་ལྟར་ད། ལའོ། ད་གཅིག་ཡོད་རེད་ཅེ་ཡ། ཡ་ང་ཡིན་ང་ཡིན་ང་ཡིན། དང་པ་སུ་ཡིན། ཡ་ཡ་ཡ་ང་ཡིན་ང་ཡིན། ཆོས་ལྡན་ཡིན། རྒན་ཆོས་ལྡན། ཡ་ཡ། བུམ་པ་མ་ཡིན་པ་ལོག་པ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དེ་ཚོ་དེ་ལ་ཡ་བསྒྲུབ་བྱ་ལ་ཡ་དགག་པ་ཡིན་པའི་ཕྱིར་མི་དགོས་ཐལ། དགག་པ་ཡིན་པ་ལ་ཕྱིར་མི་དགོས་ཐལ། ཅིའི་ཕྱིར་ཟེར། དགག་པ་ཡིན་པའི་ཕྱིར་མི་དགོས་ཐལ། དགག་པ་མ་ཡིན་པའི་ཕྱིར་མི་ཁྱབ། འོ་ད་འདི་ཁྱབ་ལོག་འདྲ་རེད་ད། ཁྱབ་ཐལ། དགག་པ་མ་ཡིན་པའི་ཕྱིར་ན་དགག་པ་ཡིན་མིན་ལ་ཕྱིར་མི་དགོས་མ་ཡིན་པར་ཐལ། དགག་པ་ཡིན་པ་ཡིན་སོང་ཙང་ཡིན་དང་མ་ཡིན་ཤེས་དགོས་རེད་བ། སྐྱེ་དགོས་སྐྱེ། བདེན་པར་མེད་པ་ཡིན་པའི་སྐྱེ་མི་དགོས་པ་དང་བདེན་པར་མེད་པ་ཡིན་པའི་ཕྱིར་ཟེར། ད་ཁྱོད་ཁྱབ་ལོག་རང་འགྲོ་བདེ་བར་ལྟ་རོ། ད་བཟོ་མོ། ད་ལྟོ་ཆེ་ལྟོ་ཆེ་ལྟོ་ཆེ། བདེན་པར་མེད་པ་ཡིན་མིན་ལ་སྐྱེ་མི་དགོས་པ་དང་བདེན་པར་མེད་པ་ཡིན་པའི་ཕྱིར་ཟེར་ཡ་དེ་གཅིག་པ་རེད་ད་ཁྱོད་ཀྱི་དེ། ཡ་དེ་ཆོས་དེ་སེང་ཨ། སྒྲ་མ་ཡིན་པ་ལོག་པ་ཆོས་ཅན། མི་རྟག་ད་མ་རེད། པ་དེ་ལ་ཨ་ཟེར་ཡ་དགག་སྟོང་དང་སྒྲུབ་སྟོང་གཉིས་ཀ་ཡོད་པ་ཡིན་པར་ཐལ། འདོད། ཡོད་ལ། དེ་ན་ཡ་འདི་ལྟར་རྟོག་པ་དེ་ལ་ཨ་ཟེར་ཡ་དགག་སྟོང་ཡོད་པར་ཐལ། འདོད་ཅིག་འདོད་ལ། ཡ་མེད་ཡིན་པར་ཐལ་ཨ་ཟེར། དེ་ལྟར་མེད་པ་དེ། རང་ཅག་ཇི་ལྟར་ནི་ཆུ་བོ་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡིན་པར་ཐལ་ཨ་ཟེར། དེ་ཉིད་ཀྱིས་མཛད་པའི་ཟེར་ལེགས་བཤད་གསེར་ཕྲེང་ལས། ཅི་བྱང་སེམས་ལ་དགག་སྒྲུབ་ཀྱི་རྣམ་པ། འོ་ད་རང་ང་ཚོ་མ་ཅི་བཤད་ཅི་གལ་ཏེ་དངོས་སུ་བསྟན་པའི་རྟོག་པ་དེ་ལ་སྒྲུབ་སྟོང་ཡིན་པས་ཁྱབ་ཟེར་ཡ། ག་རེ་ཟེར་དོན་དག་ག་རེ་རེད། འདི་བསྟན་དང་དགག་སྟོང་བསྟན་གི་ཡོད་མ་རེད། དེ་ལ་ཡ། འོ་དེ་ལ་ཁྱད་པར་ཡོད་ཐལ། འདི་བསྟན་རྟོག་པ་ཟེར་ཡ་དེ་དང་ཟེར་དངོས་བསྟན་རྒན་གྱི་དངོས་བསྟན་རྟོག་པ་དེ་ལ་རེད། འདི་བསྟན་རྟོག་པ་དེ་ལ་མ་རེད་ལབ་སོང་། འོ་ཁྱད་པར་ཡོད། མ་ཡིན་པ་ནི་དེ་གཉིས་ཀྱི་ངོ་བོ་དེ་ལ་ཡ་ཞིབ་ཀ་ཡ་ཤོ་ལོ་ཀ་སུ་བསྟན་རྟོག་པ་དེ་མ་ཡིན་པར་ཐལ། ད་དེ་མ་རེད། ཁྱེད་ཉན་དང་། ད་ལྟ་རེད་མ་དེ་ཅག་ཁྱོད་ཅིག་ད་ཡ། འཛིན་པར་རྟོག་པ་ཟེར་བ་དེ། ཉན་ཉན་ཉན། ལོ་ཙཱ་བ་ཕྱི་མ་པ་བཀག་འོང་དུས་དེ་ནི་ཅི་ནི་བཀག་འདུག་ཨ། ག་རེ་རེད་ཟེར་བ་ཉན་ཉན། འདི་ལྟར་རྟོག་པ་ལ་དགག་པ་མེད་ཟེར་ཡ་དེ། དགག་པ་མེད་ཟེར་ཡ་སྐབས་འདིར་བསྟན་པའི་རྟོག་པ་དེ་ལ་ཨ་ཟེར། དགག་པ་མེད་ཟེར་ཡ་དེ། དགག་པ་མེད་ཟེར་མ་རེད་ད། དགག་སྟོང་མེད་ཟེར། དགག་སྟོང་མེད་ཟེར་ཡ་དེ་འོ་ད་རང་ཡིན་པ་འདོད་ཟེར། སེམས་ཕྲ་ན་འདི་ལྟར་རྟོག་པ་ལ་དགག་སྟོང་དེ། རྟོག་པ་མ་ཡིན་པ་འདོད། ཀ་ནི་རྟོག་པ་ཡིན་པ་འདོད་རེད་རེད། ཆི་ཟེར་རེད། ཀ་ནི་དངོས་སུ་བསྟན་པའི་རྟོག་པ་ཡིན་པར་ཐལ། ཅིའི་ཕྱིར། རྟོག་པ་ཡིན་པའི་ཕྱིར། ཡིན་པར་ཐལ། ག་རེ་ཟེར། ཁྱབ་པ་མ་བྱུང་། རྟོག་པ་ཡིན་པར་ཐལ། གཟུང་འཛིན་གཟུང་འཛིན་དེ་བདེན་པར་འཛིན་པའི་རྟོག་པ་དེ་ཆོས་ཅན། རྟོག་པ་ཡིན་པར་ཐལ། ཀ་ནི་དངོས་སུ་བསྟན་པའི་རྟོག་པ་མ་ཡིན་པར་ཐལ། ཡ་གཟུང་རྟོག་དེ་ལ། པཎ་ཆེན་ཡ་ཀ་ནི་དངོས་སུ་བསྟན་པའི་གཟུང་རྟོག་ཉིད་དེ། ཡ་སྒྲུབ་ཡང་མ་ཡིན་པར་ཐལ། ཡ་གཟུང་བ་ལ། ཀུན་ནས་ཉོན་མོངས་ཆོས་ཀྱི་ཆོས་དང་རྣམ་འགྱུར་གྱི་ཆོས་གཉིས་སུ་གྲངས་ངེས་པའི་ཆ་ནས། ཡ་གཟུང་རྟོག་ལ། ཡ་གཉིས་སུ་གྲངས་ངེས་ཟེར་མ་ཡིན་པར་ཐལ། གཅིག་གིས་རྟག་དང་མི་རྟག་པ་ཟེར་དེ་ཨ་ཙི་ཙི་རྟག་པ་འཛིན་པ་མ་རེད་ད། ཙི་ཙི་གི་ཁྱད་པར་དུ་བྱས་ནས་ནི་བདག་རྟག་པ་འཛིན་པ་ཟེར། ཡོད་རེད་ཡོད་མ་རེད་ཟེར། བདག་དང་འཇིག་རྟེན་རྟག་པ་དང་མི་རྟག་པ་དེ་ཡོད་འདོད། ཡོད། ཡོད་ལ་ཟེར་གྱུར་པ། ལ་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 ལ། ཡོད་རེད་བ། ལ། ཡོད་རེད་ལ། བྱས་ཙང་བདག་དང་འཇིག་རྟེན། རྟག་པའི་གང་ཟག་གིས་བདག་དང་འཇིག་རྟེན་ཡོད་པར་ལྟ་བ། འོ་ལགས་སོ་ལགས་སོ། མི་རྟག་པའི་གང་ཟག་གིས་བདག་དང་འཇིག་རྟེན་ཡོད་པར་ལྟ་བ། ལགས་སོ། འོ་བྱས་ཙང་དེ་གཉིས། ད་རྟག་པའི་གང་ཟག་གིས་བདག་དང་འཇིག་རྟེན་ཡོད་པར་ལྟ་བ་དེ་ཆོས་ཅན། དགག་པའི་རྣམ་པར་གྱུར་པའི་ལྟ་བ་རེད། སྒྲུབ་པའི་རྣམ་པར་གྱུར་པའི་ལྟ་བ་རེད། འོ་སྒྲུབ་པའི་རྣམ་པར་གྱུར། ཡིན་དེ་ག་རེ། དམིགས་པ་དེ་སྒྲུབ་པ་ཡིན་པའི་ཕྱིར། དམིགས་པ་སྒྲུབ་པ་ཡིན་པའི་ཕྱིར། དམིགས་པ་སྒྲུབ་པ་ག་དེ། དམིགས་པ་ག་དེ། བདག་རེད་བདག་བདག་བདག་དང་འཇིག་རྟེན། ཨ་ལས་དམིགས་པ་སྒྲུབ་པ་ཡིན་ན་འགྲིག་རེད་པས། ད་དེ་དམིགས་པ་སྒྲུབ་པ་ཡིན་ན་འགྲིག་ཡ་ཡིན་པར་ཐལ། ད་སྐབས་འདི་ཤེས་པའི་རྟོག་པ་རེད་ད། ད་ལྟ་ག་རེ་རེད་ལབ་དུས་ཙམ་པ་སྒྲུབ་ཙམ་པ་སྤྱིར་བཏང་དགག་སྟོང་དང་སྒྲུབ་སྟོང་ག་རེ་ཟེར་ཁོ་ཚོ་དེ་བཏང་དེ་རེད་བ། གཉིས་ཀ་ལ་ཡིན་ཟེར་གི་ཡ། དམིགས་པ་དང་དམིགས་པ་གཉིས་ཀ་ལ་ལྟ་དགོས་ཟེར། ད་དམིགས་པ་སྒྲུབ་པ་ཡིན་ན་རེད་བ། འོ་དེ་ནས་ད་ལྟ་གང་གི་རྟོག་པ་དེ་གི་དམིགས་པ་དེ་སྒྲུབ་པ་ཡིན་ན་རྟོག་པ་དེ་སྒྲུབ་སྟོང་ཡིན་པས་ཁྱབ་ཐལ། ཅིའི་ཕྱིར། འོ་ཚ། ད་དགག་སྟོང་སྒྲུབ་སྟོང་གི་དོན་ཤོག་དམིགས་པ་དང་རྣམ་པ་གཉིས་ཀ་ལ་དགག་པའི་རྣམ་པ་ཅན་དང་སྒྲུབ་པའི་རྣམ་པ་ཅན་མ་ཡིན་ད། བྱས་ཨར། སྤྱིར་བཏང་ནང་བཞིན་ང་ཚོ་གི་དགག་སྟོང་སྒྲུབ་སྟོང་ཟེར་དེ་ཁོ་རང་གི་འཛིན་སྟངས་ཡིད་ལ་བཞག་དགོས་རེད་བ། དེ་གཉིས་ལོགས་ཡ་རང་ངོས་རང་འཛིན་རྟོག་པ་ཆོས་ཅན། དགག་སྟོང་དང་སྒྲུབ་སྟོང་གང་ཡང་མ་ཡིན་པར་ཐལ། ཅིའི་ཕྱིར། ག་རེ་ཡིན། སྒྲུབ་སྟོང་ཡིན། དགག་སྒྲུབ་གང་ཡང་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ཡ། རང་ངོས་རང་དེ་དགག་སྒྲུབ་གང་རུང་རེད་པས། ཅིའི་ཕྱིར། ཨ་ནི་ཆི་ཟེར་དེ་ཡིན་ནི། དེའི་འཛིན་སྟངས་ཡུལ་དུ། དམིགས་པ་དང་འཛིན་སྟངས་གཉིས་ཀ་དགག་སྒྲུབ་གང་ཡང་མ་ཡིན་པའི་ཕྱིར། དེའི་འཛིན་སྟངས་ཡུལ་སྒྲུབ་པ་ཡིན་པར་འདོད་ཟེར་ཡ། འཛིན་སྟངས་རང་ངོས་རང་དེ་ཆོས་དགག་པ་ཡིན་པར་ཐལ། ཅིའི་ཕྱིར། འཛིན་སྟངས་ཡུལ་ཡོད་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དགག་པ་ཡིན་པའི་ཕྱིར། རྟགས་མ་གྲུབ། འཛིན་སྟངས་ཡུལ། འཛིན་སྟངས་ཡུལ་དགག་པ་ཡིན་པར་འདོད། ཡང་བསྐྱར་གཅིག་ལ་ད། འཛིན་སྟངས་ཡུལ་དགག་པ་ཡིན་པར་འདོད། རང་ངོས་རང་དགག་པ་ཡིན་པར་འདོད། མ་རེད། རང་ངོས་རང་དགག་པ་ཡིན་པར་ཅིའི་ཕྱིར། རྟགས་མ་གྲུབ། འོ་ཚ། འོ་ཚ། གང་ ཡིན། ཡིན་པར་ཐལ། ཁྱོད་འཛིན་པའི་རྟོག་པ་དགག་རྟོག་ཡིན་པའི་ཕྱིར། རྟགས་མ་གྲུབ། སྒྲུབ་རྟོག་སྒྲུབ་རྟོག་རེད་ཟེར་བ་རེད། དེ་རེད་དེ་རེད་དེ་རེད་དེ་རེད། དགོས་ནི་རེད་གི། དེ་རེད་དེ་རེད་དེ་རེད། ད་ཉན་ཐོས་རྟོག་པ་དེ། སྒྲུབ་པ་ཡིན་པར་ཐལ། རི་བོང་རྭ་ཆོས་ཅན། ཅིའི་ཕྱིར། ཡིན་པར་ཐལ། ཁྱོད་འཛིན་པའི་རྟོག་པ་སྒྲུབ་རྟོག་ཡིན་པའི་ཕྱིར། ཁྱབ་པ་མ་བརྗོད། འོ་ཚ། འོ་ཚ། ཁྱོད་སྒྲུབ་རྟོག་ཡིན་མ་ཡིན་ཟེར་ཡ་དེ། ཁྱོད་ཀྱི་དམིགས་པ་དང་འཛིན་སྟངས་གཉིས་ཀ་སྒྲུབ་པ་ཡིན་དགོས་པ་མ་ཡིན་པར་ཐལ། མ་མ་མ་འཛིན་རྟོག་ཡང་སྒྲུབ་པ། མི་དགོས་པར་ཐལ་ཟེར། ཡ་ཁྱོད་སྒྲུབ་རྟོག་ཡིན་མ་ཡིན་ཟེར་ཡ་དེ། ཁྱོད་ཀྱི་དམིགས་པ་དང་འཛིན་སྟངས་གཉིས་ཀ་སྒྲུབ་པ་ཡིན་དགོས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ་ཟེར་ཡ་འཛིན། འོ་ཚ། ད་ཚ་རེད། ད་ག་རེ་ཟེར། འདི་ལྟར་རྟོག་པ་དེ་ལ་གཟུང་རྟོག་དང་འཛིན་རྟོག་གཉིས་གསུངས་ར། དམིགས་པའི་སྒོ་ནས་བཞག་ཟེར་ཡ་དང་རྣམ་པ། ད་དམིགས་པ་དམིགས་རྣམ་གཉིས་ཀའི་སྒོ་ནས་བཞག་ཟེར་ཡ་མ་ཡིན་པ་ད་སྐབས་འདིར་ཟེར། ཨ་ནི་ཡ་གཟུང་རྟོག་གི་མཚན་ཉིད་དང་ཨ་ནི་འཛིན་རྟོག་གི་མཚན་ཉིད། ཨ་ནི་གཟུང་རྟོག་གི་དམིགས་ཡུལ་དུ་གྱུར་པའི་གཟུང་བའི་ཚུལ་དང་འཛིན་རྟོག་གི་དམིགས་ཡུལ་དུ་གྱུར་པའི་འཛིན་པའི་ཚུལ་ག་འདྲ་བཞག་ཨོ་ཡ་ཡ། ད་དང་པོ་གཟུང་རྟོག་གི་དོན་བཞག་དགོས་ར། གཟུང་རྟོག་གི་མཚན་ཉིད་ཁོ་ཟེར་ར། མཚན་ཉིད་བཞག་འགྲིག་ར། རང་གི་དམིགས་ཡུལ་དུ་གྱུར་པའི་གཟུང་བའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ཆོས་ཅན། དེ་གཟུང་རྟོག་གི་མཚན་ཉིད་རེད་བ། ཨོ་དེ། དམིགས་ཡུལ་དུ་གྱུར་པའི་གཟུང་བའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་དེ་གཟུང་རྟོག་གི་མཚན་ཉིད་རེད་བ། དེ་མ་ཡིན་པ་ད་ཡང་འཛིན་རྟོག་གི་མཚན་ཉིད་བཞག་ད་རང་གི་དམིགས་ཡུལ་གྱུར་པའི་འཛིན་པའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ད་རང་གི་དམིགས་ཡུལ་དུ་གྱུར་པའི་འཛིན་པའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་དུ་བདེན་པར་ཞེན་པའི་ཞེན་རིག་དེ་རེད་བ། ཨོ་དེ། ད་མ་ཡིན་པ་ད་ཡང་གཟུང་རྟོག་གི་དམིགས་ཡུལ་དུ་གྱུར་པའི་གཟུང་བའི་ཚུལ་དང་ཨ་ནི་འཛིན་རྟོག་གི་དམིགས་ཡུལ་དུ་གྱུར་པའི་འཛིན་པའི་ཚུལ་ག་འདྲ་བཞག་ད་གཟུང་བ་ཟེར་ན་ཡུལ་གོ་རྒྱུ་རེད། འཛིན་པ་ཟེར་ན་ཡུལ་ཅན་གོ་རྒྱུ་རེད། ཡུལ་དུ། ད་དེ་འདི་འདི་ཡིན་ད། དམིགས་ཡུལ་དུ་གྱུར་པའི་གཟུང་བ་ཡིན་མ་ཡིན་དང་ཡུལ་དང་ཡུལ་ཅན་གཉིས་སུ་ཡུལ་དང་ཡུལ་མ་ཡིན་ལ་ལྟ། ཡུལ་ཡིན་མིན་ལ་བྱེད་པ་དང་། འཛིན་རྟོག་གི་དམིགས་ཡུལ་དུ་གྱུར་པའི་འཛིན་པ་ཡིན་ཟེར་ཡ་དེ། ཡུལ་ཅན་ཡིན་མིན་ལ་བྱེད་དགོས་པ་ཡིན་པར་ཐལ། འདོད་ཟེར་ཡ། འདོད་ར། རེད་རེད་རེད། ཡ་ད་འདི་དང་པོ་ཡ་དང་པོ་ཡ་དམིགས་ཡུལ་དུ་གྱུར་པའི་གཟུང་བའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་དེ་ཆོས་ཅན། ཡ་གཟུང་རྟོག་གི་མཚན་ཉིད་ཡིན་པར་ཐལ། འདོད་ལ། ཡིན་ན་ཡང་རང་གི་དམིགས་ཡུལ་དུ་གྱུར་པའི་གཟུང་བའི་ཆོས་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ཡིན་ན། ཡང་གཟུང་རྟོག་ཡིན་པས་ཁྱབ་པར་ཐལ། འདོད་དང་། ཡང་ན་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་གཟུང་རྟོག་མ་ཡིན་པར་ཐལ། ཀུན་ནས་ཉོན་མོངས་གཟུང་རྟོག་མ་ཡིན་པར་ཐལ། རྒྱ་ཆེན་གཟུང་རྟོག་རྟགས་དང་པོ་མ་གྲུབ། རྟགས་དང་པོ་མ་གྲུབ། ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ཆོས་ཅན། ཀུན་ནས་ཉོན་མོངས་གཟུང་རྟོག་ཡིན་པར་ཐལ། འདོད་ལ། དེ་སོང་དེ་ན་ཡང་ཀུན་ནས་ཉོན་མོངས་གཟུང་རྟོག་ཡིན་ན་དེ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལ་དམིགས་ནས་ལོངས་སྤྱོད་ཕྱིར་བདེན་པར་ཞེན་པའི་ཞེན་རིག་ཡིན་པར་ཐལ། འདོད་ལ། འདོད་ལ། ཡིན་ན་ཡང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་ཐལ། འདོད་ལ། འདོད། འདོད། དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་འདོད་ལ། ཕྱོགས་ཀྱི་བདེན་པ་མ་ཡིན་པར་ཐལ། ཁྱོད་དགྲ་བཅོམ་པའི་རྒྱུད་ལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ལོག་ལྟ་ཞིག་ལོག་ལྟ། རང་ཅག་ནི་ང་དང་ཀུན་ནས་བསླངས་པའི་ཞེན་ཆེན་པོ། མདོ་སྔགས་རིན་ཆེན་མ། རྟགས་མ་གྲུབ་ལ་ཞིག་ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ཕར་ཕྱིན་མཐའ་དཔྱོད་ལས། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གང་ཞིག་འགྲོ་བ་དོན་གཉེར་གྱི་གང་ཟག་ལྔ་ལྟར་ཤེས་བྱར་འདོད་གསུངས་པ་དེ། སྡུག་བསྔལ་བདེན་པའི་མཚན་ཉིད་ཀྱང་འདའ་མི་བྱེད་དེ། སྡུག་བསྔལ་བདེན་པར་གྱུར་པའི་ཐུབ་པའི་དབང་པོ་དེ། ཀུན་ནས་ཉོན་མོངས་དེ་མ་རེད་བས། ཕྱིར་ཏེ། དེ་ཉོན་ ཁྱོད་ནོར་སོང་ནོར་སོང་། དེ་མ་རེད། དེ་མ་ཡིན་ཕྱིར། དེ་ཉོན་སྒྲིབ་ཟད་པ་སྤངས་ཕྱིར། རེད་ད། ལ་ཕྱི་མྱང་འདས་ལ་ཉེ་བའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། གོ་ད་གོ་ད་གོ་ད་གོ་ད། ནོར་སོང་། འོ་ལ་དེ་དྲངས་ཏེ་འདུག་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་ཕུང་པོ་དེ། ཁྱོད་ཉིད་ཀྱི་རྒྱུད་དུ་དྲངས་ཏེ་འདུག་ཉེ་བར་ལེན་པའི་ཕུང་པོ་དེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་པའི་ཕྱིར་ཏེ། དེ་ཉོན་སྒྲིབ་ཟད་པ་སྤངས་ཕྱིར། ཨོ་དེ་རེད། ད་དེ་བ་ལ་དཔྱད་པར་བྱའོ་གསུངས་པ་འདུག་འོ་ལ། ད་དེ་ཡ་ད་རུ་དགྲ་བཅོམ་པ་ཡིན་ལ་ཞུ་ཡ། དགྲ་བཅོམ་པ་ཡིན་ལ་ཞུ། དགྲ་བཅོམ་པ་ཡིན་ལ་ཞུ། ཅི་ཟེར་ཡ། ཅི་ཟེར་ད་ངས་ཅི་ཟེར་ཡ། ཡ་དགྲ་བཅོམ་པ་ཡིན་པ་འདུག་ཞུ་ཡ། སྐར་མ་གཅིག་གོ། རྒྱ་ད་རུ་འགྲོ་ཞིག་འགྲོ་ཡ། སྐར་མ་གཅིག་གོ། པཎ་ཆེན་གྱིས་འོ་ལ་ཐག་བཅད་ནས། ཅི་ཟེར་ད། ཅི་ཟེར་ད། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་དེ། ཨ་ནི་ག་རེ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པ་ལ་དཔྱད་པར་བྱ་བ་ཡིན་པ། ད་འདི་ད་ད་ནི་ལོག་ལ་དགྲ་བཅོམ་པ་ཡིན་ཟེར་འགྲོ་ཞིག་ཁ་ཅིག་གི་ཚེ་རྟགས་ཟེར་ད། འོ་དེ་ལོག་འདུག་ཀུན་ནས་ཉོན་མོངས་ཕྱོགས་ཀྱི་ད་དཔྱད་པར་བྱའོ་ཟེར་ན། དགོས་ན། ཉོན་མོངས་ཀྱི་རིགས་མཐུན་ཡིན་ན་ཉོན་མོངས་ཡིན་དགོས་པ་ད་ཅི་ཡིན་པའི་ཕྱིར་ན་འོ་ལ་དཔྱད་པར་བྱའོ། ཡ་དེ་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་རྒྱུད་ཟག་བཅས་ཉེ་བར་ལེན་ཕུང་པོ་དེ་ཆོས་ཅན། ཡ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པ་ལ་དཔྱད་པ་དང་ཡིན་པར་ཐལ། འདོད་ལ། ཡིན་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཞེས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གང་ཞིག་གྲོལ་བ་དོན་གཉེར་སྐྱེས་བུ་ནད་དང་འདྲ་བ་དེ་སྡུག་བསྔལ་བདེན་པའི་མཚན་ཉིད་ཡིན་པར་ཐལ། དབང་རྒྱལ་མདོ་ལས་གསུངས་པ་དེ། ག་རེ། དེ་མ་རེད། མཚན་ཉིད་ཡིན་པར་ཐལ། དེ་མ་རེད། ད་རེ་རྒྱ་མཚོ་ད་རེ་ལོག་འགྲོ་ཞིག་ད། ལོག་ཏུ་དགྲ་བཅོམ་པ་ཡིན་པར་འདོད་ཞིག་ཡ། ལོག་ཏུ་དགྲ་བཅོམ་པ་ཡིན་པར་འདོད། ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་ཡ། ངས་ཆོས་ཀྱི་ཉི་མ་ལ་ཡིན་ད། ལགས་ལགས། གཏོང་ཞིག་གཏོང་ཞིག་ད། ཨ་ནི་དྲི་བ་དེ་ནི་སྐྱེས་བུ་ནད་དང་འདྲ་བ་ཤེས་བྱ་མདོ་ལས་གསུངས་པ་དང་ཆོས་ཅན། སྡུག་བསྔལ་གྱི་མཚན་ཉིད་ཡིན་པར་ཐལ། ཅིའི་ཕྱིར། ངས་འདོད་པ་དེ་བ་ཅིག་བཤད་དེ་ནི་ཆོག་ཡིན་པར་ཐལ། ཅིའི་ཕྱིར་ལབ་ཤིག་མ་ཐེ་བའི་མི་ཐེ་ཤོག་མ་ཡིན་ཏེ། ལྷ་ཞིག་བཀྲ་ཤིས་མ་ག་རེ་ཟེར། འཛམ་གླིང་ཕོ་བ་དེ་མ་ཡིན་པས་ཞེས། ཀུན་ནས་ཉོན་མོངས་ཕྱོགས་ཀྱི་གཟུགས་ཅི་སེམས་དང་ཨ་ཙི། རྣམ་དག་ཤེས་བྱ་མདོ་ལས་གསུངས་པ་དང་། སྡུག་བསྔལ་གྱི་མཚན་ཉིད། ཅིའི་ཕྱིར། ད་ལྟ་དེ་ཅི་གོ་ཀུན་ནས་ཉོན་མོངས་ཕྱོགས་བདེན་པ་ཟེར་གྱི་འདུག་དེ་ཉིད་ཀྱི་རང་ལ་གསུངས་པ་ཡོད་ས་རེད། ཨ་རེ་ཚོ་ག་ས་ནན་ད། ད་ལྟ་དེ་ཅི་གོ་ཀུན་ནས་ཉོན་མོངས་ཕྱོགས་བདེན་པ་ཟེར་གྱི་འདུག་དེ་ཉིད་ཀྱི་རང་བཞག་གི་ཡོད་རེད་ཟེར། ཉིད་ཀྱི་རང་ལ། ད་རང་ལ་མི་ལེབ་ཀྱི་བིས། ཀུན་ནས་ཉོན་མོངས་ཕྱོགས་བདེན་པ་ཡོད། ཀུན་ནས་ཉོན་མོངས་ཕྱོགས་བདེན་པ་མ་ཡོད་ཟེར། ཡིན་དགོས་པ་འགྲོ་ཞིག་ཁྱོད་ཚོ་དང་པོ་རྒན་ལ་བཏང་ཡིན་པས་ང་ལ་བཏང་ཡིན། དང་པོ་ཅིག་སོང་ད་ཨེ། ང་ཚོ་སེམས་ཚ་འདྲ་མ་སོང་། དང་པོ་འདོད་ཞིག་འདོད་འདོད་འདོད་མ་ཡིན། ཨོ་ཙ། མ་ཡིན་ན། མི་ཕོངས་པ་དེ་ཆོས། དེ་རེད། ད་ཆོས་ཀྱི་བདེན་པ་ཡིན་པའི་ཕྱིར། མ་ཅེས་སེང་མི་འདུག་ཨ་ཙི། ག་ལེ་ག་ལེ་བཏང་ད། གསལ་བོ་ཡིན་ད། གསལ་བོ་ཡིན་ད། ཡ་ཉན་ད་ངས་བཏང་། ཡ་ཉན་ཉན་ཉན། ཡ་ཁྱེད་ཉན་ཁྱེད་ཉན། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། དང་པོ་དེ་ཡིན་ད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས་ཅན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་པར་ཐལ། འདོད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ན་དེ་ལ་དམིགས་ནས་ལོངས་སྤྱོད་བྱ་བདེན་པ་ཞེན་པའི་ཞེན་རིག་ཆོས། ཀུན་ནས་ཉོན་མོངས་སོར་རྟོག་མ་ཡིན་པར་ཐལ། ཅིའི་ཕྱིར། ཀུན་ནས་ཉོན་མོངས་སོར་རྟོག་ཡིན་པར་ཐལ། འདོད་དང་། ཀུན་ནས་ཉོན་མོངས་སོར་རྟོག་ཡིན་ན་རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལ་དམིགས་པས་མ་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ལ་དམིགས་པས་ཁྱབ་ཐལ། འདོད་དང་། འོ་ན་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས་ལོངས་སྤྱོད་བྱ་བདེན་པ་ཞེན་པའི་ཞེན་རིག་དེ་ཆོས། རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡོད་ཐལ། འདོད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཆོས་ཅན། ཅིའི་ཕྱིར། ཅིའི་ཕྱིར། རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་ཐལ། ཅིའི་ཕྱིར། འོ། ད་སྡུག་བསྔལ་བདེན་པ་གྱུར་བཏགས་པའི་དབང་པོ་དེ་ཆོས། རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ། ད་ལ་ཞེ་དྲག་གོ་རྒྱུ་མ་འདུག་ཨ་རེ། ཁྱོད་རང་གི་རྟགས་གསལ་དེ་ལ་ཞེ་དྲག་གོ་རྒྱུ་མ་འདུག་རྟགས་གསལ་གཙང་མ་ཞིག་གཏོང་དང་། འདི་ལ་བདེན་པ་ཞེན་པའི་བཏགས་པའི་དབང་པོ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་ཐལ། ཅིའི་ཕྱིར། སྡུག་བསྔལ་བདེན་པ་གྱུར་བཏགས་པའི་དབང་པོ་དེ་ཆོས་ཅན། ཁྱོད་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ན། ཁྱོད་རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན། ཁྱབ་ཐལ། འདོད། ཁྱབ་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཆོས། ཁྱོད་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ན། ཁྱོད་རང་གི་དམིགས་ཡུལ་དུ་གྱུར་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན། ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། རྟགས་མ་གྲུབ། གཅིག་རང་གི་དམིགས་ཡུལ་དུ་གྱུར་པའི་རྣམ་བྱང་གི་ཕྱོགས་ཡིན་པ་གང་ཞིག་གཅིག་རང་གི་དམིགས་ཡུལ་དུ་གྱུར་པའི་རྣམ་བྱང་ཕྱོགས་མ་ཡིན་པའི་ཕྱིར། སྡུག་བསྔལ་བདེན་པ་གྱུར་པའི་བཏགས་པའི་དབང་པོ་ཡིན་པས། སྡུག་བསྔལ་བདེན་པ་གྱུར་པའི་བཏགས་པའི་དབང་པོ་དེ་དགེ་བ་ཡིན་པས། ཟག་བཅས་ཉེར་ལེན་ཕུང་པོ་སྤང་བྱ་ཡིན་པས། མི་མཚུངས་པར་ཐལ། མ་རེད་མ་རེད། ཨོ་དེ་རེད་ད། རྒན་རྒན་རྒན། རྟགས་ལ་ཁྱབ་པ་ཡོད་རེད་དེ་ཡོད་མ་རེད་ལ་རྒན། ཁྱབ་པ་ཡོད་ད་ཡོད། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་པས་ཁྱབ་ཐལ། མ་ཁྱབ། ཟག་བཅས་ཉེར་ལེན་གྱི། མ་ཁྱབ་མ་ཁྱབ་ཟེར་བ་ད། སྡུག་བསྔལ་བདེན་པར་གྱུར་པའི་བཏགས་པའི་དབང་པོ་དེ། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ཏེ། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་པའི་ཕྱིར། དེ་རེད་དེ་རེད་དེ་རེད། རང་གི་དམིགས་ཡུལ་དུ་གྱུར། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་པས། ག་རེ་ཟ། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་མ་ཡིན་ན། དེ་ཡིན་དོ། དེ་ལོངས་སྤྱོད་བྱ་བདེན་པར་འཛིན་པའི་བདེན་འཛིན་དེ་གི་རང་དོན་ཡིན་ས་དེ་ལ་གོ་རྒྱུ་རེད། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་ཐལ། འདོད་ལ་རེད། འདོད་རེད་འདོད་རེད། རེད་བ། རེད། ད་ཟག་བཅས་ཉོན་མོངས། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ཡོད་པར་ཐལ། འདོད། ཁོ་ལ་དམིགས་ཡུལ་ཡོད་རེད་པས། ཅིའི་ཕྱིར། དམིགས་ཡུལ་མེད་ན་ཁོ་ཀུན་ཁོའི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ག་རེ་ཆགས་རེད། ཁོ་གི་ལས་གོ་མ་རེད་ཟེར་གི། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡོད་པར་ཐལ། འདོད། བུམ་པའི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ཡོད། བུམ་པའི་ཡོད་པར་ཐལ། ཅིའི་ཕྱིར། ཚ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཡི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་མེད་པར་ཐལ། འདོད། མེད་ན་ཚ། ཚ་ཡོད་མ་རེད་གི། ཡང་ཉེར་ལེན་གྱི་ཕུང་པོ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་མེད་པར་ཐལ། ཅིའི་ཕྱིར། ཡང་རང་གི་བུམ་པ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ཡོད་པར་ཐལ། བུམ་པ། འདོད། འོ་ཡ། འདོད། བུམ་པ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡོད་པར་ཐལ། འདོད། བུམ་པ་ཆོས་ཅན། རང་གི་ཡུལ་དུ་གྱུར་པའི་བདེན་པ་ཡོད་པར་ཐལ། འདོད། བུམ་པ་ཆོས་ཅན། རང་གི་ཡུལ་ཡོད་པར་ཐལ། ཅིའི་ཕྱིར། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ཤོག་ཨོ། བུམ་པ་ཆོས་ཅན་རེད་བ། བུམ་པ་ཆོས་ཅན། བུམ་པ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་དེ་ཤོག་བུམ་པ་ཁོ་རང་ཆོས་ཅན། བུམ་པ་ཆོས་ཅན། བུམ་པ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་བདེན་པ་ཡིན་པར་ཐལ། འདོད། བུམ་པ་ཆོས་ཅན། རང་གི་དམིགས་ཡུལ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། རང་གི་དམིགས་ཡུལ་དུ་གྱུར་པ་མ་ཡིན་པར་ཐལ། ཁྱབ་པ་མ་ཡིན་པ། འདོད། དགེ་ད་དེ། འདོད་ཟེར། ཁྱོད་རང་ཚོ་ལ་ངས། ཨ་རེ་ད་རེད་འདོད་ཟེར་མ་ཡིན་པ་འདོད་ཟེར། རེད་རེད་རེད། ལ་ངས་ཁྱོད་རང་ཚོ་ལ་མ་གཏོགས་ང་མ་རེད་བ། རེད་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 རེད། ད་རོ། ལ་ངས་ང་ཚོ་རང་ཡིན་ད། ངས་ན་ཁྱེད་ག་ལ་དེར་སོང་། རེད་རེད་རེད། ཁྱེད་རང་བུམ་པ་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་པར་ཐལ། འདོད། རང་གི་དམིགས་ཡུལ་ཡིན་པར་ཐལ། ཅིའི་ཕྱིར། རང་གི་དམིགས་ཡུལ་དུ་གྱུར་པ་མ་ཡིན་པར་ཐལ། འདོད། འོ་ཚ། ཚ། རང་གི་དམིགས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡིན་ན། རང་གི་དམིགས་ཡུལ་ཡང་ཡིན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་ཡང་ཡིན་པའི་གཞི་མཐུན་ཡིན་མི་དགོས་པར་ཐལ། འདོད། མི་དགོས་ན། རེད་བ། བུམ་འཛིན་མིག་ཤེས་ཀྱི་དམིགས་ཡུལ་དུ་གྱུར་པའི་བུམ་པ་ཡིན་ན། བུམ་འཛིན་མིག་ཤེས་ཀྱི་དམིགས་ཡུལ་ཡང་ཡིན། བུམ་པ་ཡང་ཡིན་པའི་གཞི་མཐུན་ཡིན་མི་དགོས་པར་ཐལ། ཅིའི་ཕྱིར། དགོས་ཏེ། བུམ་འཛིན་མིག་ཤེས་རང་ལ་གོ་བའི་ཕྱིར། རང་སྒྲ་བུམ་འཛིན་མིག་ཤེས་རང་ལ་མ་གཏོགས་གོ་རྒྱུ་མེད་པའི་ཕྱིར། ཚར། བུམ་འཛིན་མིག་ཤེས་སོང་ཆོས་ཅན་ག་རེ་ཡིན་ན། བུམ་པ་ཆོས་ཅན། རང་གི་དམིགས་ཡུལ་རྟག་པ་ཡིན་པར་ཐལ། འདོད་ར། བུམ་པ་རང་གི་དམིགས་ཡུལ་རྟག་པ་ཡིན། འདོད་ར། བུམ་པའི་དམིགས་ཡུལ་ཡོད་རེད་པས། ཅིའི་ཕྱིར། མེད་ན་དེ་རྟག་པ་ག་འདྲ་ཆགས་རེད། རང་གི་དམིགས་ཡུལ་རྟག་པ་ཡིན། བུམ་པའི་དམིགས་ཡུལ་རྟག་པ་མ་རེད། ད་དེ་གི་ད་དེ་གི་ད་དེ་གི་བུམ་པ་ཆོས་ཅན། ཆོས་ཅན། མ་གཙང་མ་ཞིག་བཟོ་ན། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ། ཅིའི་ཕྱིར། རྟག་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པའི་ཕྱིར་རྟགས་མ་གྲུབ། རྟགས་མ་གྲུབ། བུམ་པ་རྟག་པ་ཡིན་རྟགས་མ་གྲུབ། གཅིག་དེ་ལབ་ཅི་ད་གཅིག་དེ་ལབ་ཅི་ད་ཀེ། ལགས་སོ་ལགས་སོ། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ། ཅིའི་ཕྱིར། རྟག་པ་ཡིན་པའི་ཕྱིར། རྟགས་མ་གྲུབ། པེ་ཕ་གི་དེ་ཕ་གི་དེ། ཨོ་ལགས་སོ། ཁྱབ་པ་མ་བྱུང་ཟེར་ཡ་གི། རྟག་པ་ཟེར་ངས་ཁོ་ཁྱབ་པ་མ་བྱུང་ཟེར་གི་ཡིན་ད་ཡིན་ད། གི། རྟག་པ་ཡིན་ན་ཡོད་པས་མ་ཁྱབ་ཐལ། ཅིའི་ཕྱིར། འོ་ཚ། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་རྟག་པ་མ་ཡིན་པར་ཐལ། ཅིའི་ཕྱིར། མེད་པའི་ཕྱིར། རྟགས་མ་གྲུབ། འོ་ཚ། ཁྱོད་ཀྱི་དམིགས་ཡུལ་རྟག་མ་གྲུབ། རྟགས་ནས་རྩིས་ཤོག་ཁྱོད་ཀྱི་དམིགས་ཡུལ་རྟག་པ་མེད་པ་རྟགས་མ་གྲུབ། ཆི་ཟེར། ཆི་ཟེར་དེ་ར་གི་ཡ་ག་རེ། བུམ་པ་ཆོས་ཅན། ཨོ་དེ་རེད། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ་ལ་རེད། བུམ་པ་ཆོས་ཁྱོད་ཀྱི་དམིགས་ཡུལ་ཡོད་འདོད་ཟེར། འོ་ཚ། ཚ། ཁྱོད་ཀྱི་འཇུག་ཡུལ་ཡོད་ཐལ། ཁྱོད་ཀྱི་ཡུལ་ཡོད་ཐལ། ཅིའི་ཕྱིར་ཟེར་གི། དམིགས་ཡུལ་མེད་ཐལ། འདོད། འོ་ཚ། ཨོ་ཀེ་ཆོས་ཅན། བུམ་པ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ཡོད་ཐལ། ཅིའི་ཕྱིར། ཡང་ཡིན་ཅི། རྟག་པ་ཡིན་པའི་ཕྱིར། ཁྱོད་ཀྱི་དམིགས་ཡུལ་རྟག་པ་ཡིན་པའི་ཕྱིར་བ། རྟགས་མ་གྲུབ། རྟགས་མ་གྲུབ། འོ་ཚ། ཨོ་དེ་རེད་དེ་རེད། ཁྱོད་ཀྱི་ཚ། ཁྱོད་དང་རང་གི་ཁྱད་པར་ཡོད་ད་གིན། ད་དེ་རིང་འདྲ་བོ་ཅིག་ཨོ་དེ་རེད་དེ་རེད། སུ་དང་རང་གི་ཁྱད་པར་ཡོད་ཟེར་ན། ཁྱོད་དང་རང་གཉིས། ད་གི་གི། ཁྱོད་དང་རང་གཉིས་ཁྱད་པར་ཡོད་རེད་ཟེར་གི། ཁྱོད་དང་། ད་གི་རང་གི་དམིགས་རང་གི་དམིགས་ཟེར་དེ་རྟོག་པ་རང་ལ་གོ་དགོས་རེད། བུམ་པ་ཆོས་ཅན། རང་ཉིད་རྟག་པ་ཡིན་པར་ཐལ། རང་ཉིད་རྟག་པ་ཡིན། འདོད། ཅི་ཕྱིར་རང་ཡུལ་རྟག་པ་ཡིན་པ་འདོད། འོ་ཅི། རང་ཡུལ་ཡོད་ཐལ། འདོད། རྟག་པ་ཡིན་པའི་ཕྱིར། ཡོད་ཟེར། འདོད་ལ་ཡིན་ཟེར་གི། ཅི་ཕྱིར་རང་ཡུལ་དང་ལྡན་པར་ཐལ། འདོད། རང་ཡུལ་ཅི་རིགས་དང་ལྡན་པར་ཐལ། ཅིའི་ཕྱིར། འདོད་རེད་འདོད་རེད། རང་ཡུལ་ཅི་རིགས་དང་མི་ལྡན་པར་ཐལ། འདོད། ཅི་རིགས་ལྡན་པ་དང་འདོད་རེད། རང་ཡུལ་གང་དང་ཡང་མི་ལྡན་པར་ཐལ། རང་ཡུལ་གང་དང་ཡང་མི་ལྡན་པར་ཐལ། ཅིའི་ཕྱིར། རང་ཡུལ་ཅི་རིགས་དང་ལྡན་པར་ཐལ། ཅིའི་ཕྱིར། འདོད་འདོད། རང་ཡུལ་ཅི་རིགས་དང་མི་ལྡན་ཏེ། རང་ཡུལ་ཅི་རིགས་དང་ལྡན་པའི་ཕྱིར། འདོད་རེད། རང་ཡུལ་ཅི་རིགས་མེད་པར་ཐལ། མ་རང་ཡུལ་ཅི་རིགས་ལྡན་པའི་དངོས་པོ་མ་རེད། རང་ཡུལ་ཅི་རིགས་ལྡན་པའི་ཐལ། འདོད། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་ཡོད་ན་བུམ་པའི་རང་ཡུལ་ཅི་རིགས་རང་ཡུལ་ཡོད། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་ཡོད་འདོད་རེད། བུམ་པ་ཆོས་ཅན་རང་ཡུལ་བུམ་པ་ཆོས་ཅན་བུམ་པའི་རང་ཡུལ་ཡོད་ཐལ། བུམ་པའི་ཡུལ་ཡོད་ཐལ། ཅིའི་ཕྱིར། ཅིའི་ཕྱིར། བུམ་པ་ཆོས་ཅན་རང་ཡུལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། བུམ་པ་བུམ་པའི་རང་ཡུལ་ཡིན་པར་ཐལ། བུམ་པ་ཆོས་ཅན་རང་ཡུལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། བུམ་པ་ཆོས་ཅན་རང་ཡུལ་ཡོད་ན་བུམ་པའི་རང་ཡུལ་ཡོད་མི་དགོས་ཐལ། འདོད། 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 རང་ཡུལ་ཅི་རིགས་དང་ལྡན་ན། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་དང་ལྡན་ན། ཅི་རིགས་དང་ལྡན་འདོད་ཟེར་འདོད་ཟེར། རང་ཡུལ་ཅི་རིགས་དང་ལྡན་འདོད། བུམ་པ་ཆོས་ཅན་རང་ཡུལ་ཅི་རིགས་དང་ལྡན། རང་ཡུལ་ཅི་རིགས་དང་ལྡན་པའི་དངོས་པོ་མ་ཡིན། ད་དེ་གོང་གི་དོན་དག་ཁྱེད་ཚོ་ཧ་གོ་ང་ཚོ་ཧ་གོ་ད་འགྲིག་བདེ་བ་ར་དེ། མེད་ན་ལོངས་སྤྱོད་བྱ་བདེན་པར་ཞེན་པའི་ཞེན་རིག་དེ། ཀུན་ནས་ཉོན་མོངས་གཟུང་རྟོག་མ་ཡིན་ཏེ། སྡུག་བསྔལ་བདེན་པར་བྱེད་པའི་དད་པའི་དབང་པོ་དེ། ཀུན་ནས་ཉོན་མོངས་ཤེས་ཀྱི་བདེན་པ་མ་ཡིན་པའི་ཕྱིར། རྟགས་དེ་ཕྱིར་ཅིའི་ཕྱིར། ག་ས་ག་ས། མ་ཁྱབ་ན་ཁྱབ་ཐལ། དཔེ་ཅན་དང་ཅི་མི་དགོས་མ་ཡིན། རྟགས་མ་གྲུབ། ཀྱི་བློ་གྲོས་ལ་ཡ། ཐག་ཆོད་ལས། ཐག་ཆོད་ལས། དད་པའི་དབང་པོ་ལ་དམིགས་སྡུག་བསྔལ་བདེན་པར་གྱུར་པའི་དད་པའི་དབང་པོ་དེ། ང་དངོས་ཡུལ་དུ་གྱུར་པའི་ཀུན་ནས་ཉོན་མོངས་ཀྱི་བདེན་པ་མ་ཡིན་པའི་ཕྱིར་ཏེ། དེ་རྣམ་བྱང་གི་དབང་པོ་ཡིན་པའི་ཕྱིར། མ་རེད་མ་རེད་མ་རེད། མ་ཡིན་པའི་ཕྱིར། ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར་ཏེ། ད་དུ་དབུ་མ་དེ། ད་ག་རང་རེད། ད་ག་རང་དབུ་མ་དེ་རེད། འོག་ལ་ཡོད་རེད་ཟེར། རྒན། རྣམ་བྱང་གི་དབང་པོ་ཡིན་པའི་ཟེར་ནས་བལྟ་དགོས་རེད་རྒན། མ་ཡིན་པའི་ཕྱིར། མ་རེད་མ་རེད། རྒན་ཆ་ཚང་མ་ཧོར་འདོད་དགོས་རེད། དེ་སྒྲ་ཇི་བཞིན་པ་ཡིན་པར་འདོད་ལ། མ་འདོད་ཟེར། ད་ག་རང་དེ་ཡིན་ན་སྒྲ་ཇི་བཞིན་པ་ཡིན་པར་འདོད། ད་དེ་ལས་རྒན། རང་ངོ་མ་ཡིན་པའི་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར། རྒྱལ་གྱི་རེད། རྒན་རྒན་རྒན་རྒན། ད་ལྟ་གི་འགྲོ་དོན་རང་ངོ་མ་ཡིན་པའི་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར། རྣམ་བྱང་དབང་པོ་ཡིན་ཕྱིར། རང་ངོ་མ་ཡིན་པའི་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན། དེ་རྣམ་བྱང་གི་དབང་པོ་ཡིན་པ་རེད། འོ་དེ་ཡིན། ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར། རྟགས་དེ་ཁྱབ་པ་མེད། ཀུན་ནས་ཉོན་མོངས་མ་རེད་ཟེར་གི། སྡུག་བསྔལ་བདེན་པའི་ ཁྱེད་ཚོ་ད་གིན་ང་ཚོ་ཡོད་ཚད་གཉིས་ལས་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ། ད་ད་ད། བདེན་པར་ཞེན་པའི་ཞེན་རིག་དེ། ཉོན་མོངས་གཟུང་རྟོག་མ་ཡིན་པའི་ཕྱིར་ཏེ། རེད་བ། དེ་མ་ཡིན་པའི་ཕྱིར་ཏེ། རང་གི་དམིགས་ཡུལ་དུ་གྱུར་པའི་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར་ལབ་དགོས། ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི། འོ་དེ་ཏག་ཏག་དེ་ན་སྐྱིད་དེ་ག་ས་མཐའ་དཔྱོད་ལོག་སྟེ་གི་དགོངས་པ་རེད། དགོངས་པ་རེད་ཟེར་མ་གཏོགས་བོད་འདུལ་བའི་མདོ་ཅི་ན་འདུག་མཐའ་དཔྱོད་ཀྱི་ལོག་སྟེ་གི་དགོངས་པ་དེ་རེད་ཟེར། ད་ང་ཚོ་དེ་ག་དེ་ལ་དཔྱད་པར་བྱའོ་ཟེར། ད་གི་མཐའ་དཔྱོད་དེ་མ་ཅི་ཅོ་ད། དཔྱད་པར་བྱའོ་ཟེར་ད་གང་ལ། ང་ཚོ་ཟེར་བ་ཡིན་ད་ང་ཚོ་ཅོ། ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར་ཏེ། རྣམ་བྱང་དབང་པོ་ཡིན་པའི་ཕྱིར་རྟགས་བཀོད་དོ། རེད་བ། རང་གི་དམིགས་ཡུལ་དུ་གྱུར་པའི་ཁ་ཅིག་ཀུན་འབྱུང་བདེན་པའི་ངོ་བོར་གྱུར་པའི་དད་པའི་དབང་པོ་གྱུར་པ། སྡུག་བསྔལ་བདེན་པ་ལ་དམིགས་ནས་ལོངས་སྤྱོད་བྱ་བདེན་པར་ཞེན་པའི་ཞེན་རིག་དེ། འོ་དེ་ནི་ཀུན་ནས་ཉོན་མོངས་གཟུང་རྟོག་མ་ཡིན་པའི་ཕྱིར་ཏེ། རེད་བ། དད་པའི་དབང་པོ་དེ་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་མ་ཡིན་པའི་ཕྱིར་ཏེ། དེ་རྣམ་བྱང་ཆོས་ཅན་བདེན་པ་ཡིན་པའི་ཕྱིར་ཏེ། རྣམ་བྱང་གི་དབང་པོ་ཡིན་པའི་ཕྱིར། འོ་དེ་རེད། སྒྲ་ཇི་བཞིན་པ་ཡིན་པར་འདོད། སྒྲ་ཇི་བཞིན་པ་ཡིན་པར་འདོད། དེ་མ་གཏོགས་རེད་བ། འོ་དེ་རེད། ད་འདི་ནས་ཅི་རེད་ད། ད་ཅི་འོང་དུས་ཙམ་པ་འོ་ན། གཟུང་རྟོག་དང་འཛིན་རྟོག་གཉིས། དམིགས་རྣམ་གཉིས་ཀྱི་སྒོ་ནས་ཤེས་ཀྱི་རེད་ཟེར་ལབ་རེད་བ། ང་ཚོའི་ཆ་ནས། གཟུང་རྟོག་དང་འཛིན་རྟོག་གཉིས་དམིགས་རྣམ་གཉིས་ཀྱི་སྒོ་ནས་ཤེས་པ་མ་ཡིན་པ་དང་དེ་ཤེས་པ་དེ། རེད་བ། འོ་དེ་ནས་ད་ལྟ་གང་བྱེད་ག་རེ་སེར་ཕྲེང་དང་རྣམ་ཤེས་ཀྱི་གཉིས་ཀ་ཡི་སྐབས་ནས་མེད་པའི་ཕྱིར། དངོས་སུ་མེད་པའི་ཕྱིར་ན་ཁྱབ་པ་མ་བྱུང་ཟེར་གི། མེད་ཟེར། གཟུང་རྟོག་འཛིན་རྟོག་གཉིས་དམིགས་པའི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས། སེར་ཕྲེང་དང་རྣམ་ཤེས་གཉིས་ཀ་ནས་གསལ་པོ་ཡོད་དེ་རེད་བ། དམིགས་པ། དམིགས་པའི་སྒོ་ནས་འཇལ་གྱི་མ་རེད་ཟེར་ནས། དམིགས་པའི་སྒོ། ཨོ་དམིགས་པའི་སྒོ་ནས་འཇལ་གྱི་མ་རེད་ཟེར་ནས། དམིགས་པའི་སྒོ་ནས་འཇལ་གྱི་མ་རེད་ཟེར་ནས་སེར་ཕྲེང་ནང་གསལ་པོ་ཡོད་རེད་བས། སེར་ཕྲེང་ནས་གསལ་པོ་ཡོད་དེ་ཡོད་ཆོས་ཅི་ཟེར་ཡོད་རེད། རྣམ་ཤེས་ལས་ཡོད་ཟེར། རེད་བ། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་རེད་བ། དེ་ཡིན་ན་ཆོས་12་ཤེས་དགོས་པ་ཤེས་པ་ན་དོ་ཁོ་ཡང་། གསེར་ཕྲེང་ལ་ཡོད་རེད་གི་ད་ག་རང་རེད། དེ་ག་རང་རེད། ལགས་སོ་ལགས་སོ། བྱས་ཙང་། པཎ་ཆེན་རྭ་ལོ་ལ་དེ་ནང་བཞིན་རྣམ་ཤེས་ནི་རེད་ད་རྣམ་ཤེས། ལགས་སོ་ལགས་སོ། རེད་པ། འདི་ནི་རྣམ་པའི་འཛིན་སྟངས་ཀྱི་ཁྱད་པར་འབྱེད་ཀྱི་དམིགས་ཡུལ་གྱིས་མི་ཤེས་ཏེ། ཨོ་ཡ། ད་ད་རྣམ་ཤེས་ད་རྣམ་ཤེས། ལགས་སོ་ལགས་སོ། ད་པཎ་ཆེན་ རེད་པ། གཙོ་བོ་འཇལ་ཏེ། བྱས་ཙང་རྣམ་ཤེས་དང་གསེར་ཕྲེང་གཉིས་ཀ་ནི། དམིགས་ཡུལ་གྱི་སྒོ་ནས་ཤེས་ཀྱི་མ་རེད་ཟེར་ནས་གསུངས་བཞག་འདུག་གཙོ་བོར་བཞག་པ་རེད་ཟེར། ཡིག་ཆ་ནི་དམིགས་རྣམ་གཉིས་སྒོ། གཟུང་རྟོག་དང་འཛིན་རྟོག་གཉིས། འདིའི་འཁྲིས་བྱས་ནས། རྩ་འཁོར་ལོ་གསལ་པོ་བསྟན་ཏེ་འདུག་དེ་ལྟར། འདིའི་འཁྲིས་བྱས་ནས། རྒན། འདི་བྱས་ནས། མངོན་རྟོགས་ཀྱི་རྩ་ཚིག་ཁོ་རང་ནི་གཞི་དང་དེའི་གཉེན་པོ་ཡིས་ཞེས་པའི་སྐབས་སུ་གཟུང་རྟོག་ཨ་ནི་གཟུང་རྟོག་གི་དམིགས་པ་དང་ཨ་ནི་འོག་ལ་ག་རེ་རེད། ད་གིན་དང་ར་སོ་རྒན་གུ་གུ་གུ། རྒན་ད་གིན་དེ་ཡིན་ད། ད་གིན་དེ་ག་རེ་རེད་ཟེར་ན་ཝེ། རྫས་དང་བཏགས་པའི་སྐད་ཅིག་ཅིག་ད་ལྟ། ད་གིན་དེ་ཡིན་ད། དེ་ཁ་ཐུག་ལ་དམིགས་པ་སོ་སོ་ནས་བཞག་རེད། ད་ད་ད་ད། ཝེ། རང་གི་དམིགས་ཡུལ་དེ་ཁྱོད་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་ཡིན་ན་ཀུན་ནས་ཉོན་མོངས་ཆོས་ཅན་བདེན་པ་ཡིན་པས་མ་ཁྱབ་ལབ་སོང་ཨ། ད་ཁྱབ་ཟེར་གི་མ་ཁྱབ་ག་རེ་བཏང་ཡིན་ད། ད་ངས་ནན་ད། ཨོ་ཡ་ཁྱབ་ཟེར་གི་མ་ཁྱབ་ཟེར་གི་བཏང་ཡིན། ཝེ་ཝེ་རྒན། རང་གི་དམིགས་ཡུལ་དེ་ཁྱོད་ ད་ལྟ་འདི་རེད་བ། བདེན་པ་ཡིན་ན། གཟུང་རྟོག་དང་འཛིན་རྟོག་གཉིས་ལ་རེད་བ། ཡ་དམིགས་རྣམ་གཉིས། རང་ཉིད་ཀྱི་སྒོ་ནས་བཤད་པ་ཡིན་པར་ཐལ། འདོད། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་དམིགས་པའི་སྒོ་ནས་ཕྱེ་བ་ཡིན་པར་ཐལ། གཉིས་ཀ་སྒོ་ནས་ཕྱེ་ཟེར། དམིགས་པའི་སྒོ་ནས་ཕྱེ་མི་དགོས་པར་ཐལ་ཟེར། གཞི་གྲུབ་ན་གཟུང་རྟོག་གི་དམིགས་པ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་མ་ཆོད་ཟེར། གཞི་གྲུབ་ན་གཟུང་རྟོག་གི་དམིགས་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར། གཞི་གྲུབ་ན་གཟུང་བ་ཡིན་པས་ཁྱབ་པའི་ཕྱིར་ཡ། གཟུང་རྟོག་གི་དམིགས་པ་ཡིན་པས་ཁྱབ་ན་གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་དམིགས་པའི་སྒོ་ནས་ཕྱེ་མི་དགོས་པར་ཐལ། ཕྱེ་ཕྱེ། གཟུང་བ་ལ་མི་དགོས་ར། གཅིག་དེ་གི་འཛིན་པ་ལ་མི་དགོས་ར། མེད། ཡུལ་དང་ཡུལ་ཅན་ལ་ཡ། ཇི་ལྟར་གཞི་གྲུབ་ན་ཡུལ་ཡིན་པས་ཁྱབ་རེད། དེ་ཡིན་ན་ཡང་གཟུང་རྟོག་ཟེར་དེ་ཡ་དེ་ཡུལ་ལ་མི་དགོས་རེད། འཛིན་རྟོག་ཟེར་ཡ་དེ་ཡུལ་ཅན་ལ་མི་དགོས་རེད་ར། ཟེར་གི་མེད་ད། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་དམིགས་རྣམ་པའི་སྒོ་ནས་ཕྱེ་དགོས་རེད། ག་རེ་ཟེར་ན། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་དམིགས་རྣམ་གཉིས་ཀྱི་སྒོ་ནས་ཕྱེ་དགོས་རེད་ཟེར་བ། ལགས་སོ་ལགས་སོ་ལགས་སོ། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་དམིགས་རྣམ་གཉིས་ཀྱི་སྒོ་ནས་ཕྱེ་མི་དགོས་པར་ཐལ། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་གི་དམིགས་པ་དེ་ལ་ད་གཟུང་རྟོག་གི་དམིགས་པ་དེ་ལ་ཆོས་ཡོངས་སུ་རྫོགས་པ་གཟུང་རྟོག་གི་དམིགས་པ་རེད་བ། ལགས་ཡིན་ལགས་ཡིན། དེ་ཡིན་ན་ཁྱད་པར་ཕྱེ་དགོས་ཡ་མི་འདུག་ཨ། དེ་གཅིག་ཡིན་དང་པོ་རེད་བ། ད་གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་རྣམ་པའི་སྒོ་ནས་ཕྱེ་དགོས་པ་ཡིན་པར་ཐལ། རྣམ་པའི་སྒོ་ནས། དེ་རེད་དེ་རེད། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་རྣམ་པའི་སྒོ་ནས་ཕྱེ་རྒྱུ་ཡིན་པར་ཐལ། རྣམ་པའི་སྒོ་ནས་ཕྱེ། ལོངས་སྤྱོད་བྱ་དང་སྤྱོད་བྱེད་ར། ལོངས་སྤྱོད་བྱ་བདེན་པར་ཞེན་པ་དང་ལོངས་སྤྱོད་བྱེད་བདེན་པར་ཞེན་པ། གཟུང་རྟོག་དང་འཛིན་རྟོག་གཉིས་པོ་དེ་རྣམ་པའི་སྒོ་ནས་ཕྱེ་རྒྱུ་ཡིན་པར་ཐལ། དཔེར་ན་དཔེར་ན་རེད་བ། མ་རེད་ཡ། ད་ངས་དེ་རྟགས་དེ་བོ་ཡིན་ད་ད་སི། མ་ཡིན། ལགས་སོ་ལགས་སོ། མ་ཡིན། མྱུ་གུ་དེ་འཕྲོ་འཛིན་པའི་འཛིན་པ་དེ་ཅིག་གཟུང་རྟོག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མྱུ་གུ་སྐྱེ་བ་དེ་འཕྲོ་འཛིན་པའི་འཛིན་པ་དེ་ཅིག་གཟུང་རྟོག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མྱུ་གུ་སྐྱེ་བ་དེ་འཕྲོ་འཛིན་པའི་འཛིན་པ་དེ་ཅིག་གཟུང་རྟོག་མ་ཡིན་ཏེ། མ་ཡིན་པར་ཐལ། ལོངས་སྤྱོད་བྱར་བདེན་པར་མ་ཞེན་པའི་ཕྱིར། ལོངས་སྤྱོད་བྱར་དེ་འཕྲོ་མ་འཛིན་པའི་ཕྱིར་བ། ལོངས་སྤྱོད་བྱར་དེ་འཕྲོ་མ་འཛིན་ཏེ། ད་དེ་རྣམ་པ་ལ་དེ་བུམ་པ་བདེན་པར་གྲུབ་པ་འཛིན་པ་ཙམ་ཡིན་པའི་ཕྱིར། ལོངས་སྤྱོད་བྱ་བདེན་མ། མྱུ་གུ་ དེ་འདྲའི་རྐང་པའི་ཁྱད་པར་མ་བྱས་ནས་བུམ་པ་བདེན་པར་འཛིན་པའི་རྫས་ལྡན་ཟེར་དེ་བ་ར། མྱུ་གུ་སྐྱེ་བ་དེ་འཕྲོ་འཛིན་པའི་འཛིན་པ་དེ་གིས་ལོངས་སྤྱོད་བྱར་དེ་འཕྲོ་མ་འཛིན་ཏེ་ཟེར། ལོངས་སྤྱོད་བྱར་བདེན་པར་མ་འཛིན་པར་ཐལ། སྐྱེ་བ་ཙམ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ཡིན་པའི་ཕྱིར། ད་ལོངས་སྤྱོད་བྱར་བདེན་པར་གྲུབ་པ་འཛིན་ན་ག་འདྲ་འཛིན་དགོས་རེད། འཛིན་པའི་ཚད་ཤོག་ལོངས་སྤྱོད་བྱ་དང་སྤྱོད་བྱེད་ཟེར་དེ་བ་གཉིས་ཕྱེ་བའི་ལོངས་སྤྱོད་བྱ་ཟེར་ཡ་ཞོར་ར། འོ་ད་དེའི་ཁྱད་པར་ཕྱེ་དགོས་རེད། ཅིའི་ཕྱིར། རང་ཉིད་འཛིན་པའི་ཡུལ་ཅན་དེ་གི་ཡུལ་དུ་ ཡུལ་དེའི་ལོངས་སྤྱོད་བྱ་དེ་རེད། ད་དེའི་ཁྱད་པར་ཕྱེ་བ་ཟེར་ཁྱད་པར་དུ་བྱས་ནས་བདེན་པར་གྲུབ་པ་འཛིན་དགོས་ཡིན་ཟེར། ལོངས་སྤྱོད་བྱར་དེ་འཕྲོ་མ་འཛིན་ཟེར་བ། ལོངས་སྤྱོད་བྱར་དེ་འཕྲོ་འཛིན་པའི་དོན་ཤོག་ཟེར། ལོངས་སྤྱོད་བྱ་གི་ཁྱད་པར་དུ་བྱས་ནས་བདེན་པར་གྲུབ་པ་འཛིན་ཡ་དེ་རེད། རང་ཉིད་འཛིན་པའི་ཡུལ་དེ་གི་ཡུལ་དུ་བདེན་པར་གྲུབ་པ་འཛིན་པ། ད་རེད་ད་རེད། འོ་ད་དེ་ནི་རྒྱལ་ དཔེར་ན་ཆ་བཞག་ན་རེད་བ། བུམ་པ་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་དེ་འཕྲོ་འཛིན་པའི་འཛིན་པ་དེ་གཟུང་རྟོག་རེད་མ་རེད། རེད་ལ། འོ་ད་དེ་ཡིན་ལ་ཞིག་ཡ། ལན་ཡག་པོ་རྒྱག་བུམ་པ་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ། བུམ་པ་དེ་བུམ་འཛིན་མིག་ཤེས་ཀྱི་ཡུལ་ཡིན་པ་དེ་འཕྲོ་འཛིན་པའི་འཛིན་པ་དེ་ཅིག་གཟུང་རྟོག་ཡིན་པར་ཐལ། དེ་ཡིན་ལ་ཞིག་རེད་ལ། འོ་དེ་གི་ལོངས་སྤྱོད་བྱ་དེ་འཕྲོ་འཛིན་པར་ཐལ། འདུག་ཟེར། མ་འཛིན་པར་ཐལ། ལོངས་སྤྱོད་བྱའི་ཁྱད་པར་མ་སྦྱར་བའི་ཕྱིར། རྟགས་མ་གྲུབ། ཁྱད་པར་ཅིག་སྦྱར་མི་འདུག་ཨ། གང་ཅི་སྦྱར་འདུག་ཡུལ་གྱི་ཁྱད་པར་སྦྱར་ཚར་གི་ད་ག་རུ་འགྲིག་ཚར། མེད། ཡུལ་གྱི་ཁྱད་པར་སྦྱར་ཡོད་ན་སྐྱེ་བ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། ལོངས་སྤྱོད་བྱ་དེ་འཕྲོ་འཛིན་པའི་འཛིན་པ་ཡིན་པར་ཐལ། ཡུལ་གྱི་ཁྱད་པར་སྦྱར་ཡོད་ཕྱིར། རྟགས་མ་གྲུབ། སྦྱར་མེད་དེ། དེ་ཚིག་མཛོད་ལ་ཡང་སྐྱེ་བ་ཅིག་བདེན་པར་གྲུབ་པ་འཛིན། བུམ་པ་སྐྱེ་བ་བདེན་པར་གྲུབ་པ་འཛིན་པ་ཟེར་ཡ་མ་གཏོགས་མི་འདུག་ཨ་ནི། བུམ་པ་སྐྱེ་བ་དེ་འཕྲོ་འཛིན་པའི་འཛིན་པ་མིན་ནི་ད་གིན་དེའུ་བུམ་འཛིན་མིག་ཤེས་ཡུལ་དུ་དེ་འཕྲོ་འཛིན་པ་ཟེར་ཡ་མ་གཏོགས་ལོངས་སྤྱོད་བྱ་སྦྱར་མི་འདུག་ཨ། ལོངས་སྤྱོད་བྱ་ཟེར་དེ་ཡ་དེ་ཡུལ་གོ་གི་རེད། ལོངས་སྤྱོད་བྱེད་ཟེར་དེ་ཡ་དེ་ཡུལ་ཅན་གོ་གི་རེད་ཟེར། སྐབས་འདི་ཆེད་དུ་ཡུལ་ཡུལ་ཅན་གྱི་ཁྱད་པར་ཕྱེ་ཚར་རེད། ལོངས་སྤྱོད་བྱ་སྤྱོད་བྱེད་ཀྱི་ཁྱད་པར་ཕྱེ་ཚར་རེད་ཟེར། ཡུལ་རེད་འདུག་བ། འོ་དེ་དེ། ད་བུམ་པ་ཡུལ་ཡིན་པ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། བུམ་པ་ཡུལ་ཡིན་པ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། གཟུང་རྟོག་ཡིན་པར་ཐལ། འདུག་ཟེར་ཡ། ཨོ་བུམ་པ་ཡུལ་ཡིན་པ་དེ་འཕྲོ་འཛིན་པའི་འཛིན་པ་དེ་གཟུང་རྟོག་ཡིན་ཟེར་ཡིན་པས། ལགས་ལགས། ཨོ། བུམ་པ་ཡོད་པ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། གཟུང་རྟོག་ཡིན་པར་ཐལ། དེ་མ་ཡིན། ཨོ་ཡ་ད་དེ་རེད་སོང་ཨ། བུམ་པ་གཞལ་བྱ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། གཟུང་རྟོག་མ་ཡིན་པར་ཐལ། འདུག་ཟེར་ཡ། བུམ་པ་གཞལ་བྱ་དེ་འཕྲོ་འཛིན་པའི་འཛིན་པ་དེ་ཆོས་ཅན། གཟུང་རྟོག་མ་ཡིན་པར་ཐལ། འདུག་ཟེར། ཡིན་པར་ཐལ། བུམ་པ་ཚད་མས་དམིགས་པ་དེ་འཕྲོ་འཛིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཚད་མས་དམིགས་པ་དེ་འཕྲོ་འཛིན་སོང་ན་ཚད་མའི་ཡུལ་ཡིན་པ་དེ་འཕྲོ་འཛིན་མི་དགོས་པར་ཐལ། མི་དགོས་ཟེར། ཚད་མས་རྟོགས་པ། ཤེས་བྱ་ཡོད་པ་ཟེར་ཡ་དེ་ཚོ་ཅི་ལ་ཡོད་དུ་གོ་ར། དེ་ན་སྐབས་དེ་མ་ཡོང་། ལགས་སོ་ལགས་སོ། བུམ་པ་ཚད་མས་རྟོགས་པ་དེ་འཕྲོ་འཛིན་སོང་ན་ཟེར། བུམ་པ་ཚད་མས་རྟོགས་པ་དེ་འཕྲོ་འཛིན་སོང་ན་བུམ་པ་ཚད་མའི་ཡུལ་ཡིན་པ་དེ་འཕྲོ་འཛིན་མི་དགོས་པར་ཐལ། མེད་ལས་ཡག་པོ་བྱ། ལགས་སོ་ལགས་སོ་ལགས་སོ། ད་སེ་ཡག་པོ་བཏང་བར་ཐལ། ལགས་སོ་ལགས་སོ། བུམ་པ་ཚད་མས་རྟོགས་པ་དེ་འཕྲོ་འཛིན་སོང་ན་ཟེར། བུམ་པ་ལ་དམིགས་ནས་དེ་ཚད་མས་རྟོགས་པ་ཡིན་པ་དེ་འཕྲོ་འཛིན་སོང་ན་བུམ་པ་ཚད་མའི་ཡུལ་ཡིན་པ་དེ་འཕྲོ་འཛིན་མི་དགོས་པར་ཐལ། ཚད་མའི་ཡུལ་ཡིན་པ་དེ་འཕྲོ་འཛིན་མི་དགོས་འདུག་ཟེར་ཡ། འཛིན་དགོས་མི་འདུག་ཨ། མི་དགོས། བུམ་པ་ཚད་མས་སྟོང་པ་འཛིན་སོང་ན་བུམ་པ་ཚད་མའི་ཡུལ་ཡིན་པ་འཛིན་མི་དགོས་ཨ་ད། འདུག་ཡ་བུམ་པ་ཚད་མས་སྟོང་པ་འཛིན་ན་བུམ་པ་ཚད་མའི་ཡུལ་ཡིན་པ་མ་འཛིན་གི་དེ་ཞོག་ཡུལ་གྱི་ཁྱད་པར་མ་བྱས་ནས་བུམ་པ་ད་ག་བུམ་པ་ཚད་མས་སྟོང་པ་འཛིན་ངེས། དཔེར་ན་བུམ་པ་ལྟ་བུ་དེ་རེད་བ། བུམ་པ་ལྟ་བུ་དེ། ཡ་བུམ་པ་ལྟ་བུ་དེ་རྗེས་དཔག་གིས་རྟོགས་པ་འཛིན་སོང་ན་བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ། བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ་འཛིན་སོང་ན་བུམ་པ་དེ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་ཨ། འདུག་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 ཞོག་ཞོག་ད་ཞོག་བུམ་པ་ག་རེ་ཟ། བུམ་པ་བུམ་འཛིན་རྟོག་པས་ག་རེ་ཟ་རྟོགས་པ་འཛིན་སོང་ན། རྟོགས་པ་ཚད་མས་རྟོགས་པ། བུམ་པ་བུམ་འཛིན་རྟོག་པས་རྟོགས་པ། བུམ་པ་བུམ་འཛིན་རྟོག་པས་སྒྲོ་འདོགས་བཅད་པ་རྟོགས་པ་འཛིན་སོང་ན། བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་ཨ་ད། འདུག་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 ཞོག་འདུག་འདུག་འདུག་ཡུལ་གྱི་གང་གི་ཁྱད་པར་མ་བྱས་པའི་བུམ་པ་བུམ་འཛིན་རྟོག་པའི་ཚད་མས་དམིགས་པ་འཛིན་པ་ཞིག་དེ་ལ། ད་འདུག་ཡ། དེ་ལ། ཨ་ནི་ཡ། བུམ་པ་བུམ་འཛིན་རྟོག་པས་རྟོགས་པ་ཚད་མས་བུམ་པ་བུམ་འཛིན་རྟོག་པའི་འཇུག་ཡུལ་ཡིན་པ་རྟོགས་འཛིན་སོང་ན་བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་ཨ། འོ་དེ་དགོས་རེད། འཛིན་དགོས་ཨ། འོ་དེ་དགོས་རེད། བུམ་པ་བུམ་འཛིན་རྟོག་པས་སྒྲོ་འདོགས་བཅད་པ་འཛིན་སོང་ན་བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་འཛིན་མི་དགོས་ཨ། དེ་དགོས་མ་དགོས། ད་རེད་ཅེས་ད་རེད། སྒྲོ་འདོགས་བཅད་པ་ཟེར་བ་དེ་བྱ་བྱེད་སྐད་ཆ་དང་འབྲེལ་ཚིག་ར། བྱ་བྱེད་སྐད་ཆ་མི་འདུག་ད། མ་རེད་རེད་མ་རེད་སྐད་དེ་ངས་སྐད་བཏང་ཟིན་ཐུབ་པ་དེ་གཉིས་ཀ་ལས་ཡོང་གི་འདུག་ཨ་ནི། བྱ་བྱེད་སྐད་ཆ་ལགས་སོ་ལགས་སོ། བྱ་བྱེད་སྐད་ཆ་མི་འདུག་ད། བུམ་པ་དེ་ཚོ་ཁྱད་པར་ཅི་ཡང་མ་འདུག་སྐད་བཏང་ཟིན་གཉིས་ཀ་ལས་ཡོང་གི་རེད་རོ། བུམ་པ་དེ་རེད་བ། བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ་འཛིན་དགོས་རེད་ད། བུམ་པ་བུམ་འཛིན་རྟོག་པས་རྟོགས་པ་ཡིན་པ། རྟོགས་པ་ཟེར་ཡ་དེ། ངས་རྟོགས་ཟེར་གི་ཁར་ཡུལ་རྒྱུ་ས་ཡོད་ནས་རྟོགས་པ་རེད། བུམ་པ་དེ་བུམ་འཛིན་རྟོག་པས་རྟོགས་པ་ཚད་མས་རྟོགས་པ་རེད་ད། བུམ་པ་བུམ་འཛིན་རྟོག་པས་ཚད་མས་རྟོགས་པ་འཛིན་ངེས་དེ། བུམ་པ་བུམ་འཛིན་རྟོག་པའི་ཡུལ་ཡིན་པ་མ་འཛིན་པའི་རྒྱུ་མཚན་ཞོག་ཟེར། འཛིན་དགོས་མ་རེད། ག་རེ་ད་ག་རུ་ཚད་མས་རྟོགས་པ་ཚད་མས་ཤེས་བྱ་ཟེར་ཡ་དེ་ཚོ་གཅིག་པ་རེད། དེ་ཚོ་བྱ་བྱེད་དང་ཡུལ་ཡིན་པ་ཚད་མས་ཡུལ་ཡིན་པ་མ་འཛིན་ན་ཚད་མས་རྟོགས་པ་ག་འདྲ་འཛིན་གི་རེད། འོ་ད་དེ་འཛིན་ཡ་ཡོད་རེད། ཚད་མས་རྟོགས་པ་ཡུལ་ཡིན་པ་འཛིན་པ་ལ་ཡིན་གཅིག་མིན་ཡུལ་གྱི་ཁྱད་པར་གཅིག་དགོས་རེད། ཚད་མས་རྟོགས་པ་ཟེར་དུས་ཚད་མས་སྒྲོ་འདོགས་གཅོད་པ་དགོས་ཀྱི་རེད། གཟུང་བ་དེ་དམིགས་པ་དེ་ཨ་ནི་རྣམ་པ་གཉིས་གཟུང་བར་ཟེར་བ་དེ་ཙམ་པ་ལ་རེད་དེ། མ་དེ་གཅིག་སོང་དེ་གཅིག་སོང་། ཨོ་ལ་སྒྲ་ཡོད་དཔེར་ན་ཨ་ནི་ང་དང་པོ་དྲི་བ་གཅིག་བཏང་ཞེས་ད་ཁྱོད་ཚོ་གཟུང་བ་ལ་རྟོག་པ་གཟུང་རྟོག་ཟེར་དུས་ལ་དོན་ལ་ན་ལ་གཉིས་ཀྱི་ནང་ནས་ལ་སྦྱར་དུས་དམིགས་པ་སྦྱར་སོང་བ། གཟུང་བ་དེ་དམིགས་པ་སྦྱར་ གཟུང་བ་རུ་རྟོག་པ་ཟེར་དུས་ར་གི་རུ་སྦྱར་དུས་སྒང་ལ་རྣམ་པ་ལ་སྦྱར་སྟངས་དེ་ག་རེ་དེ་གསལ་པོ་ཆགས་རེད་ཁྱོད་རང་། ད་དེ་གཟུང་བ་ལ་རྟོག་པ་ཟེར་འོང་དུས། གཟུང་བ་དེ་ཁྱད་གཞི་ལ་བཞག་ནས་དེ་འཛིན་མཁན་གྱི་ཡུལ་དེ་གཞན་པ། ཨ་ལས་ཁྱོད་རང་ངས་གསལ་པོ་ཡག་ཅིག་ཞུས་བཞག་ན་བསམ་བློ་བཏང་དེ་ཡག་ཆེ་དོ། ལགས་སོ། གཟུང་བ་ལ་རྟོག་པ་གཟུང་རྟོག་ཟེར་དུས་ལ་དོན་གཉིས་པོ་དེ་ན་ལ་དེ་གཉིས་ལ་མི་འཇུག་དབང་དུ་བྱས་ན་གཉིས་པར་སྦྱར་དགོས་རེད། ལ་ལ་ལ་རེད། གཟུང་བ་རུ་རྟོག་པ་གཟུང་རྟོག་ཟེར་དུས་རུ་དེ། དེ་ཉིད་དེ་ཉིད་དབང་དུ་བྱས་ནས་གསུང་དགོས། འོ་དེ་རེད་དེ་ད་ག་རང་། ད་དེ་ཉིད་དབང་དུ་བྱས་ན་ཡི་གཉིས་པ་དབང་དུ་བྱས་ནས་དམིགས་པ་དང་རྣམ་པ་འཇལ་ཚུལ་གསུངས་དང་ནི་གསལ་པོ་ཆགས་ཀྱི་རེད། ལགས་སོ། འགྲོ་བ་ལ་ཐུགས་བསྐྱེད་པའི་ཚེ་སྣོད་ཀྱི་གཞི་རྩ་སྟོང་པ་ལ་རྣམ་མང་གི། དགེ་ལྡན་རི་ལུའི་སྲས་ཞུ་བ་གཙོ་བྱས་ཡོ་བྱད་ལྟ་བུ་འདི་ཉིད་ཕྱོགས་དེ་ནས་བཀའ་ཀུན་ཏུ་དར་ཞིང་རྒྱས་ལ་ཡི་རེ་དེ་བ། བསྟན་པ་དེ་འཛིན་པའི་སྐུ་རྗེ་བཙུན་གྱི་རྒྱ་ཁ་བའི་ན་ཟླ་བ་ཐོག་སེ་རེ་བའི་ན་ལ་བུ་ད། ས་བཟོ་ན་ངེས་པ་པོ་བ་སི་དེ་ཁ་བ་རི་པའི་མེ་ཏོག་གོ་ལ་པོ་པའི་ལ་ཀ། འཕགས་མཆོག་འཇིག་རྟེན་དབང་ཕྱུག་འཛམ་གླིང་ཞི་བདེ་ས་སྟེ་རྒྱ་སྟེ་ཡོ་བྱད་ཡང་ང་དང་གོ་ས་ལ་མི་ནང་འདྲེ། ཤཱཀྱའི་རྒྱལ་བའི་དབང་པོ་ཐོགས་བཅས་ཀྱི་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་དཔའ་བོ་བློ་བཟང་ཡེ་ཤེས་བསྟན་འཛིན། སོ་སོ་འོ་བརྒྱལ་མཚུངས་པ་མེད་པའི་དད་པ་གསུམ་བཅུ་བཅུ་འདི་ཕྱོགས་བདེ་བདེ་ཞིང་གི་མགོན་པོ། དཔལ་ཆེན་ཐོགས་བཅས་མཁྱེན་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་ཕུན་ཚོགས། ཕྲིན་ལས་ཕུན་ཚོགས་པ་བཟང་པོ་མཆོག་ཏུ། རྩོད་པ་རེད། རྩོད་པ་མ་རེད་ད་ལྟ་དེ། རྩོད་པ། རྩོད་ལན་དེ་བ་མ་རེད། དེ་རུ་དེ། འགྲེལ་པ་དེ་རེད་འགྲེལ་པ། དེ་ག་སེ་བྱེད་སྐབས་བྱེད་པ་ཡིན་ན། ཡ་རྩོད་པ་ག་དུ། ཡིན་པ་དང་། ཅིའི་ཕྱིར་ཅིའི་ཕྱིར། འོ་ཚ། འོ་ཚ། ཕ་གི་འགྲེལ་པ་དེ་མ་རེད་ད་ལྟ། གསེར་ཕྲེང་ནས། རེད། མཐའ་དཔྱད་པ། ཡ་ད་ད་མ་ཡིན་པ་དང་མཐའ་དཔྱད་པ་དང་མཉམ་དུ་འཁྲུལ་པའི་ས་བཅད་ག་ཚོད་ཡོད། ཡ་ཆེ་འདི་ཡ་འདི་ཡ། ཡོ། ཆེ་ཆེ་ཆེ། དེ་ཁ་ཐུག་ལ་མཐའ་དཔྱད་པ་ཟེར་འདུག་ཡ་ས་བཅད། ད་གོ་མོ་འདི་ད་ཁྱོད་གཅིག་ལ་རེད་ཁྱོད་གཅིག་ལ་དེ་མ་ད། མཐའ་དཔྱད་པ་ག་དུ་མཉམ་འགྲོའི་ནང་ས་བཅད་དེ་དབྱེ་བ་དངོས་ར་ར། དབྱེ་བ་དངོས་བྱས་ར་བ། ད་འདི་གཉིས་པོ་དེ་གང་ནས་འཕྲོས་རེད། མཐའ་དཔྱད་པ་དང་དབྱེ་བ་དངོས་གཉིས། ཡོ། ཆེ་ཆེ་ཆེ། ཉེ་རིང་དུ་འཇོག་རྒྱུ་མཚན་འདྲ་ཅིག་མ་ར། ཨ་ཡེ། ཁྱེད་ཚོ་འདི་དེ་ཡ་གཞུང་ཚན་དེ། མ་རེད་དེ་གཞུང་ཚན་དེ་ཏག་ཏག་དེ་ག་བ་དེ་ཁ་ཤས་ཁིས་དེ་གཞུང་ཧ་གོ་མ་སོང་། ད་ལྟ་ཕ་གི་དེ་རེད་ཟེར་གར་ཟེར་གི་རེད། གཞི་ཤེས་ཀྱི་རྣམ་པ་ཤེས་ཡོད་ཙམ་ལང་འདེད་ཀྱི་རྣམ་པ་15་ཤེས་ཡོད་རེད། རེད་རེད་དེ་རེད། དེ་ཁ་ཐུག་ལ་ནི་ལང་འདེད་དེ་གར་ཟེར་ན་ཚོགས་ཞོར་ལ་བཞག་མ་རེད་ལ་བཞག་མ་སྐད་ཆ་དེ་རེད། འདི་གཉིས་པོ་དེ་གང་ནས་འཕྲོས་རེད་ལ། ས་ཆ་གང་རེད་ལ། ཁ་ཐུག་ཁ་ཐུག་ལན་རྒྱག་ད། ཨོ། དྲན་མ་སོང་ད། ད་ལྟ་ཁྲི་ས་གཅིག་སོང་ད་དེ་ནས་བལྟས་ཅི་ཨ་ར་ད་འགྲོ། དྲན་མ་སོང་ཡ། ཁྱོད་ཚོ་གཅིག་ལ། རྟེན་མ་ལམ་ཤེས་པ་བྱས། རྟེན་ལམ་ཤེས་པ་བྱས་རེད་བ། འོ་ཡ་འདི་མཉམ་དུ་འཁྲུལ་པའི་ས་བཅད་ག་ཚོད་ཡོད། སྟོན་ལ་བཤད་པ། ད་ཕལ་ཆེར་གཉིས་ཡོད་ས་ཡོད། འདི་ཡོད། ཆེ་ཆེ་ཆེ། འདི་ཡང་ང་ཚོ་ཤ་གོ་རེད་ཀྱི། འོ་དེ་དགོས་ས་རེད་གོ། གཉིས་རེད་པས་གཉིས། གཉིས་ར་ར་རེད། ཨོ་ཕལ་ཆེར་གཉིས་ཡོད་ས་ཡོད། ད་གཉིས་ཟེར་བ་མ་ཡིན་པར་ཐལ། ཡང་གཉིས་རེད། ཤེས་པ་དང་གྲངས་ཀྱི་དོན་བསྡུ་བ་བྱས། རེད་བ། ད་མ་ཡིན་པ་དང་འདི་གསུམ་པོ་དེ། འདི་གསུམ་པོ་དེ་ག་བ་ནས་འཕྲོས་རེད། ཆེ་གེ་ཡ། ཆེ་ཡིན་ད་ཡ། ཡོ། ཆེ་ཆེ་ག་རེ་ཟ། བསྟན་པ་རྣམ་པའི་ར་ཡིག་དང་། བསྟན་པ་རྣམ་པའི་ར་ཡིག་དང་ནི་ག་རེ་ཟ། གྲངས་ཀྱི་དོན་བསྡུ་བ། གྲངས་ངེས་པའི་སྒོ་ནས་དོན་བསྡུ་བ། གྲངས་ཀྱི་དོན་བསྡུ་བ། གྲངས་ངེས་པའི་དོན་བསྡུ་བ། དོན་བསྡུ་བ། ཆེ་གེ་ཡ། ཡོ། ཆེ་ཆེ་ཆེ། ཡ་ད་ཡ། སོང་གི་སོང་གི་ཅི་མཉམ་དུ་ཡིན་ད། ད་གེ། ཨ་འདྲ་ཅིག་བཏང་། འདི་གསུམ་པོ་དེ་ག་བ་ནས་འཕྲོས་རེད། འདི་གསུམ་པོ་དེ་ག་རེ་རེད་ཟེར་ན། གཞི་ཤེས་ཀྱི་ལམ་བདེན་གྱི་རྣམ་པ། གཞི་ཤེས་ལམ་བདེན་གྱི་རྣམ་པ་སོ། ཨོ་ཡ། ཡ། རེད་རེད་རེད། ད་ལྟ་འདི་རེད་བ་ཡིན། མཐའ་དཔྱད་པ་དང་མཉམ། རྣམ་པ་15་ཞིག་བོར་བ། མ་རེད་མ་རེད་མ་རེད། འདིའི་སྐབས་སུ་ཐད་ཀར་ཡོད་རེད་བ། ད་ལྟ་གསེར་ཕྲེང་ནང་ལ། ད་ལྟ་གསེར་ཕྲེང་ནང་ལ་ཡོད་ཀྱི། འདི་དབྱེ་བ་དངོས་གཞི་བཤད་ཡོང་དུས་སྐབས་སུ་ག་འདྲ་བྱས་ནས་བཤད་ཡོད་རེད་ལ། འདིའི་སྐབས་སུ་རིགས་དྲུག་གཉེན་པོ་ཟེར་ནས་ཅིག་ཡོད་ཐལ། རིགས་དྲུག་གཉེན་པོ་གོ་རྒྱུ་མི་འདུག་ཡ་གི། རིགས་དྲུག་གཉེན་པོ་ཟེར་ག་ལ་གོ། ཉོན་སྒྲིབ་ཟེར། ཉོན་སྒྲིབ་ལས་འོ་ད་ཉོན་སྒྲིབ་ཉོན་སྒྲིབ། ཨོ་འདི་རེད། ཨ་ལས་ལས་ཡ་ཡ། ཉོན་སྒྲིབ་ཀྱི་གཉེན་པོ་མཐོང་ལམ་ཟག་མེད་ལྔ་རེད་བ། ད་རྒན། མཐོང་ལམ་ལྔ། ཨ་ནི་མཐོང་ལམ་ཟག་མེད་དྲུག 15་དེ་བཞག་དགོས་རེད། ད་འདི་རེད་ར་རྒན། ལ་རེད། གཞི་ཤེས་ནི་ལམ་བདེན་གྱི་དབྱེ་གཞི་དང་། དབྱེ་ངོ་ནི་རྣམ་པ་གསུམ་མོ་ལ་རེད་བ། གཞི་ཤེས་ཀྱི་ལམ་བདེན་ནི་དབྱེ་གཞི་ཟེར། གཞི་ཤེས་ནི་ལམ་བདེན་གྱི་དབྱེ་གཞི། གཞི་ཤེས་རེད་བ། ཡིན་མིན་ཡིན་ད་རོ། མ་རེད་ད། དབྱེ་གཞི་དེ་གཞི་ཤེས་ཀྱི་ལམ་བདེན་རེད་ལ། ལགས་སོ་ལགས་སོ་ལགས་སོ་ཡ་ཡ་ཡ། དབྱེ་གཞི་དེ་གཞི་ཤེས་ཀྱི་ལམ་བདེན། ལགས་སོ་ལགས་སོ། དེ་ལ་རྣམ་པ་གསུམ་བཤད་ར། ཨོ་རྣམ་པ་རེད། 15་རེད། རྣམ་པ་གསུམ་བཤད་ར། རྣམ་པ་གསུམ་དེ་མ་ཡིན་15་དེ་ག་ས་ལ་ལ། ཨོ་དེ་རེད་དེ་རེད། 15་མ་ཁྲེལ་བ་ར་ནི། རེད་རེད་རེད། གལ་དང་པོ་ཁོ་རང་རྣམ་པ་གསུམ། ཨོ་དེ། ཨ་ནི་ཤེས་སྒྲིབ་གཉེན་པོ་སྒོམ་པའི་ལམ་ཟག་པ་དང་བཅས་པ་དང་། ཟག་པ་དང་བཅས་པ་དང་ཟག་པ་མེད་པའི་ལམ། མཐོང་བའི་ལམ་ཟག་པ་གཉིས་ཡོད་པ་ཡིན་པས་སོ་ལ་རེད་བ། ལམ་གྱི་རྣམ་པ་གསུམ་མོ། ཨོ་ཡ། བརྟག་པ་ཅིག་བྱས་ཡོད་རེད་བ་ཡིན། བརྟག་པ་བྱས་ནས་དེ་ལ་ལན་ཅིག་རྒྱག་ཡོད་རེད་བ། ད་བརྟག་པ་དེ་ག་རེ་རེད། ལན་དེ་ག་རེ། འདི་ངོས་འཛིན་དེ་ཡ། ཨོ་ད་འདི་བརྟག་པ་མང་པོ་ཅིག་ཡོད་རེད། ཉོན་སྒྲིབ་ཀྱི་གཉེན་པོ་ལ་གཉིས་སུ་མ་ཕྱེ་བ། ཤེས་སྒྲིབ་ཀྱི་གཉེན་པོ་ལ་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་ག་རེ། ཤེས་སྒྲིབ་རྣམ་པར་ཕྱེ་བའི་སྐབས་དེ་ལ་ཡང་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་བསྟན་པ་སྐབས་སུ་བབ་པ་མི་འདུག་རང་རྒྱུད་ཀྱི་རྟོགས་པ་བཤད་པའི་དེ་ཡིན་པ་ཡོད། རྒན་དེ་ཟེར་མ་རེད། ཨོ་དེ་རེད་དེ་རེད། ད་ལྟ་ས་བཅད་འདི་བསྡུས་པའི་སྐབས་སུ་བརྟག་པ་གཅིག་བྱས་ཡོད་ར་ལས། འདི་བརྟག་པ་དེ་ངོས་བཟུང་ནས་དེ་ལན་ག་འདྲ་རྒྱག་ཡོད་རེད་ལས། ཨོ་དེ་རེད། བརྟག་པ་དེ་ཐེས་གོ་གཞི་ཤེས་ཀྱི་བསྟན་པའི་གཞི་ཤེས་ཀྱི་རྣམ་པ་བསྟན་པའི་སྐབས་སུ་ལ་ཡང་ཤེས། སྐྱོན་མེད་དེ། དེ་ཟེར་ཡ་གི། གཞི་ཤེས་ཀྱི་གཉེན་པོ་བསྟན་པ་ན་ཤེས་སྒྲིབ་གཉེན་པོ་བསྟན་པ་མ་འབྲེལ་ཏེ། ཨོ་མ་འབྲེལ། མེད་པའི་ཕྱིར་ཞེ་ན་ལབ་ཡ་དེ་བརྟག་པ་བྱ་བ་ཅིག་རེད་བ། ཨོ་དེ་རེད་དེ་རེད། ད་ལན་དེ་ག་རེ་རེད་ཟེར་ན། སྐྱོན་མེད་དེ། ཐམས་ཅད་ཤེས་པ་ཉིད་ཀྱི་ཉན་ཐོས་སུ་མ་ཟད། རང་རྒྱལ་སངས་རྒྱས་ལ་ཡང་འདུས་པ་དེའི་ཕྱིར། དེའི་ཕྱིར། ཨོ་དེ། རང་རྒྱལ་དེ་དག་གི་སྤང་བྱ་ཤེས་བྱའི་སྒྲིབ་པ་སྲུང་བའི་རྣམ་པར་རྟོག་མེད་གཉེན་པོ་ཉིད་དུ་སྟོན་པའི་ཉེས་པ་མེད་དོ་ལབ་ཡ་དེ་རེད་བ། ཨོ་དེ་རེད་རེད། ཨོ་དེའི་ཅིའི་ཕྱིར། རེད་རེད་རེད། ད་མ་ཡིན་པར་ཐལ་རེད་བ་ཡ། ད་ལྟ་ནས་ང་ཚོ་ད་གིན་ཚིག་གཅིག་ཚུགས་སོང་ཨ། རེད་རེད་རེད། རེད་བ། རེད། ཚིག་དེ་ལ་ག་རེ་རེད། ཚིག་དེ་ག་རེ་ཟེར་ན་མཐའ་དཔྱད་པ་སྐབས་སུ་རེད་རེད་བ། ནས། ད་རྒན། ད་ལྟ་འདི་ལ་ར། ཚིག་དེ་སོང་ད། ངས་རྒན་ངས་ཚིག་སྐྱོར་དགོས་ར། རེད་རེད་རེད། དང་པོ་ཨ་ནི་སྡེ་ཚན་ལྔ་དེ་རེ་རེ་བཞིན་སྐྱོར་དགོས་མ་རེད། རེད་རེད། ཨ་ནི། དང་པོ་གཞི་ཉོན་སྒྲིབ་དང་། ལྷག་མ་ཆོས་ཅན། ཤེས་སྒྲིབ་ཀྱི་གཉེན་པོ་འཇོག་པ་གཅིག་བྱས། དེ་ནས་ཤེས་སྒྲིབ་ཀྱི་གཉེན་པོ་ལ། དང་པོ་ལྔ། ཟག་བཅས་དང་ཐ་མ་དྲུག་ཟག་མེད་དུ་འཇོག་པ་གཉིས་པ་བྱས། རེད་རེད། དེ་ཡང་རིམ་པ་ལྟར། རིམ་པ་ལྟར་མཐོང་ལམ་དང་སྒོམ་ལམ། སྒོམ་ལམ་དང་མཐོང་ལམ་ལ་འཇོག་པ། རེད་རེད། གསུམ་པ་བྱས། རེད། བཞི་པ་དེ་ག་རེ་རེད་ཟེར་ན། ཉོན་སྒྲིབ་ལ་ག་ས་ཉོན་སྒྲིབ་ལ་མ་ཕྱེ་བ་ཤེས་སྒྲིབ་ལ་གཉིས་སུ་ཕྱེ་བའི་རྒྱུ་མཚན། བཞི་པ་བྱས། ལྔ་པ་དེ་ག་རེ་རེད་ལབ་ན། ལམ་གསུམ་པོ་དེ་ཡི་རྟེན་དང་རང་གི་ངོ་བོ་ལ་དཔྱད་པ། དེ་ནི་ང་ཡིས་རིག་པར་བྱའོ་ལ་ར། ཐ་མ་དེ་ག་རེ་ཟ། ད་ཐ་མ་དེ་སོང་ད། ལྔ་པ་དེ་ལམ་གསུམ་པོ་དེ་ཡི། ཨ་ནི། རྟེན་དང་རང་གི་ངོ་བོ་ལ་དཔྱད་པ། ཨ་ལས་རྟེན་དང་རང་གི་ངོ་བོ་ལ་དཔྱད་པ་སོ། རེད་རེད། ད་དང་པོ་དེ་ད་ལན་རྒྱག་དགོས་རེད། ག་རེ་རེད། ཨོ་ཡ། དང་པོ་དེ་ཉོན་སྒྲིབ་ཀྱི་གཉེན་པོ་ཨ་ནི་ག་རེ་ཟ། ད་ལྟ་ང་ཚོ་ཚིག་རྩོད་ཡ་དེ་ར་ཡིན་ལ། ལ་ལ། སྡེ་ཚན་ག་རེ་སྐབས་སུ་བཤད་ཡོད་རེད། ད་ལྟ་ང་ཚོ་ཡི་ཚིག་རྩོད་སོ། ད་འོ་སྐབས་སུ་རེད། ཚིག་དེ་འོ་དེ། ཡང་ཚོགས་སྦྱོར་ལམ་བདེན་མིན་པ་དང་། ཨ་ནི་མི་སློབ་ལམ་སྒྲིབ་པའི་སྤོང་གཉེན་མིན་པ་ལ་དགོངས་ནས་དེ་དག་གི་རྣམ་གཞག་མ་མཛད་དོ། ཨོ་རེད། འདི་ཚིག་འདི་ག་རེ་རེད། སྡེ་ཚན་ག་རེ་སྐབས་ཀྱི་ཚིག་རེད། ད་ཐ་མ་ཡིན་ད་ཡིན་ས་རོ། ཁོ་སུ་ཡིན་ད་ཁོ་ཁོ། མ་རེད། གཉིས་པ་འདི་ག་ཟིག་ཟེར་རོ། ཡ་ད་ལྟ་འདི་འདི་ཚིག་ད་ལྟ་ཡི་ཚིག་འདི་ཆོས་ཤིག་ཡ་སྡེ་ཚན་ཐ་མའི་སྐབས་ཀྱི་ཚིག་ཡིན་པ་ཚ། གཉིས་པ་ག་དེ་ཟེར། གཉིས་པ་དེ། ཁོར་སུ་རྒྱལ་ཡ། ཡ་ཁོ་ཁོ། ཚ་ཡག་པོ་ཅིག་རྒྱག་དགོས་ར་ཡ། ཨོ་ཚ་རྒྱག་ཚ་རྒྱག་ཚ་རྒྱག། ཐ་མ་སྐབས་སུ་མ་ཡིན་ཀྱང་། ཡ་གཉིས་པ་སྐབས་སུ་ཡིན་པ་ཚ། དོ་ཚ་ཡ། ཨོ་ཚ། ཨོ་ཚ། གཉིས་པ་སྐབས་སུ་ར། ཡ། ཨོ། ཁོ་སོང་། ཡ། གཉིས་པ་སྐབས་སུ་ཡིན་ཀྱང་། གཉིས་པ་དེ་ག་རེ་རྒན་རྒན། གཉིས་པ་དེ་ག་རེ་རེད་ཨ་ཁོ་ཚ། གཉིས་པ་དེ་ག་རེ་རེད་ཨང་དང་། ཡ། དེ་ཡང་ཚོགས་སྦྱོར་ལམ་བདེན་མིན་པ་དང་། ཡ། མི་སློབ་ལམ་སྒྲིབ་པའི་སྤོང་གཉེན་མིན་པ་ལ་དགོངས་ནས་དེ་དག་གི་རྣམ་གཞག་ཟད་དོ་ཞེས་པའི་ཚིག་དེ་ཆོས་ཅན། དེ་དག་རྣམ་གཞག་མ་མཛད་དོ་མ་རེད། རྣམ་གཞག་མ་མཛད་དོ་ཟེར། དེ་དག་གི་རྣམ་གཞག་མ་མཛད་དོ་ཟེར་ཡ་དེ། སྡེ་ཚན་གཉིས་པ་སྐབས་སུ་ཡིན་པར་ཐལ། སྡེ་ཚན་གཉིས་པ་སྐབས་སུ། མ་རེད་མ་རེད། གཉེན་པོ། ཡིན་པར་ཐལ། སྤོང་གཉེན་བཤད་པའི་ཁ་ཐུག་རེད། སྤང་བྱ་གཉེན་པོ་བསྟན་པའི་སྐབས་ཡིན་པས་ཟེར་དེ་རེད། ཨོ་དེ་རེད། ད་ལྟ། དེ་སྐབས་སུ་གཉིས་པའི་སྐབས་ཡིན་ཚིག་ཡིན་པར་ཐལ་ལ་ཡིན། ད་གཉིས་པ་དེ་མ་ཡིན། སྐབས་སུ་ཡིན་པར་ཐལ། ད་མ་ཡིན་ལོ་ཞིག་ད་མ་ཡིན། ཡ། ཨོ་ཚ། ཨོ་ཚ། ད་ག་རེད། ད་དེ་ཚང་མ་འདྲེས་བསྡད་འདུག་ར། སྐབས་འདི་ལ་ཡང་གཞི་ཤེས་ཀྱི་ལམ་བདེན་གྱི་རྣམ་པ་ཞིག་སྐབས་དེ་ལ་ཡང་ནི་ཚོགས་སྦྱོར་དུ་ཚུད་མ། ད་མི་འགྲོ་དུ་གཅིག་ལབ་རོགས་བྱེད་ད། ད་ཚིག་གོང་མ་འདི་ར་ཡིན། མདོ་ནས། མདོ་ནས་བྱེད་པ་པོ་མེད་པ་ནས་མི་གཡོ་བའི་རྣམ་པའི་བར་15་གསུངས་པ་དེ། བསྟན་བཅོས་སུ་གཞི་ཤེས་ཀྱི་ལམ་བདེན་གྱི་རྣམ་པ་ཡིན་པར་བཤད་པ་ལ། འཕགས་པས། དང་པོ་བཞི། དང་པོ་བཞི། ཉོན་སྒྲིབ་ཀྱི་གཉེན་པོ་ཟག་མེད་དང་། ལྷག་མ་རྣམས། ལྷག་མ་རྣམས་ཤེས་སྒྲིབ་ཀྱི་གཉེན་པོ་ཡིན་པའི་ས་བཅད་མཛད་ཅིང་། འདི་ཡི་རྗེས་སུ་འབྲངས་ནས། ཨ་ནི་རྣམ་འགྲེལ་དང་སློབ་དཔོན་རྗེས་འབྲང་དང་བཅས་པས་ཀྱང་དེ་ལྟར་བཞེད་དོ། འོ་ལགས་སོ་ལགས་སོ། ད་ད་ག་རེད། ཡ། ཚིག་གོང་མ་དེ་འདི་ཡིན་པར་ཐལ། འོ་དོ། ད་ད་ནི་རེད་བ་ཉེ། ལགས་སོ། འདིའི་སྐབས་སུ་ག་རེ་རེད་ཟེར་བ་ཡིན་ན། གཞུང་ཚན་གསུམ་གྱི་སྐབས་སུ་བསྟན་པའི་ལམ་ཞེས་དགོས་རེད་བ་རེད། རེད་རེད། ད་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཞེས་ཟེར་བ་མ་ཡིན་པ་དང་དང་པོ་ཨ་ལས། གཞུང་ཚན་གསུམ་དེ་ག་རེ་ཤག་ཡ། ཆོས་ཡིན་ད་ཡ། ཉོན་མོངས་པའི་ཉོན་མོངས་པའི་ལམ་གཅིག་དང་ཟེར་ཏེ་ཡོངས་འཛིན་དང་པོ་དེ་རེད། དེ་རེད། ཨ་ནི། ཐམས་ཅད་ཤེས་པ་ཉིད་ཀྱང་རང་སོ་སྐྱེ་ཡིན་པ་དེའི་ཕྱིར། རྒན་རྒན་རྒན། དེ་མ་རེད་མ་རེད། དེ་ཟེར་ཡ། ཉོན་མོངས་པའི་སྒྲིབ་པ། ད་ལྟ་ག་རེ་རེད་ཟེར་ན། གཞི་ཤེས་ཀྱི་ལམ་བདེན་གྱི་རྣམ་པ་15་པོ་དེ་ག་རེ་བཞག་དགོས་རེད་ཟེར་ན། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་བཞག་དགོས་རེད་ཨ་ལེ། ལ་ལ་ལ་རེད། ད་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་བཞག་དགོས་ན། འགྲེལ་པ་དོན་གསལ་གྱི་ད་ལྟ་གཞུང་ཚན་གསུམ་གྱི་ཚིག་ཡོད་ར། ལགས་སོ་ལགས་སོ། འོ་ཚིག་དེ་ངོས་བཟུང་མེད་པའི་ཞིག་ལ་ཡོད་ད། ཉོན་མོངས་པའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་མེད་པ་གཅིག་དང་། ཐམས་ཅད་ཤེས་པ་ཉིད་ཀྱང་རང་སངས་རྒྱས་རྣམས་ཀྱང་སྒྲིབ་པ་དེའི་ཕྱིར། ཨ་ནི་ཤེས་བྱའི་སྒྲིབ་པ་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གཉིས། ཟག་པ་དང་བཅས་པ་དང་ཟེར་ཡ་དེ་ཟག་པ་མེད་པའི་ལམ་ཡིན་པས་ད་དེར་མ་སྦྱར་གྱི་ཟེར། ལམ་རྣམ་པ་གསུམ་མོ། ད་ག་རེ་རེད་ཟེར་ན། ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་དང་། ཐམས་ཅད་ཤེས་པ་ཉིད་ཀྱང་རང་སངས་རྒྱས་ཀྱང་སྒྲིབ་པས་དེའི་ཕྱིར། དེ་དག་གི་ཤེས་བྱའི་སྒྲིབ་པའི་གཉེན་པོ་ཉིད་དུ་བསྒོམས་པའི་ལམ་ཟག་པ་དང་བཅས་པ་དང་ཟག་པ་མེད་པ་གཉིས་ལམ་རྣམ་པ་གསུམ་མོ། ལམ་རྣམ་པ་གསུམ་མོ། ལམ་རྣམ་པ་གསུམ་མོ། ད་ཉོན་མོངས་པའི་སྒྲིབ་པའི་གཉེན་པོ་ཉིད་དུ་ཟག་པ་མེད་པའི་ལམ་གཅིག་ཟེར་བ་དེ་གཞུང་ཚན་དང་པོ་བྱས། དེ་ནས་བསྒོམས་པའི་ལམ་ཟག་པ་དང་བཅས་པ་ཟེར་བ་དེ་གཞུང་ཚན་གཉིས་པ་བྱས། ཟག་པ་མེད་པ་ཟེར་བ་དེ་གཞུང་ཚན་གསུམ་པ་དེ་བཞག་པ་ར། འོ་དེར་དེར། ཡ་དེ་ཡིན་པར་ཐལ། དོ། ད་འདི་སྐབས་སུ་རྒན། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཞེས་ཟེར་བ་མ་ཡིན་པར་ཐལ། ཡ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་གྱི་དོན་ག་རེ་ཤག་ཡ། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་གྱི་དོན་ག་རེ་ཤག་ཐབས་ཀྱི་ཁྱད་མཚར་ར་ཅི་ལ་སོ། ད་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་གྱི་དོན་ག་རེ་ཤག་ལ། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་བསྟན་ཟེར་བ་མ་ཡིན་པར་ཐལ། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་གྱི་དོན་ག་རེ་ཤག་ལ། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གིས་ཟེར་ར། ཉོན་སྒྲིབ་དང་ཤེས་ སྒྲིབ་རགས་པ་གང་རུང་གི་གཉེན་པོ་དུ་གྱུར་པའི་ཐེག་ཆེན་གྱི་སྐབས་དང་གཞི་ཤེས་ཀྱི་རྣམ་པའི་གཉེན་པོ་ཟེར་ཡ། མངོན་རྟོགས་ཟག་བཅས་དང་ཟག་མེད་གང་རུང་ཟེར། ཡག་པོ་ཅིག་ལབ་དེ་གི། ད་ལབ་ཚར་སོང་། ག་རེ། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་དུ་གྱུར་པའི། ར། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་བྱས་པའི། གཉེན་པོ་དུ་གྱུར་པའི། ཨ་ནི། ཐེག་ཆེན་གྱི་མངོན་རྟོགས་ཟག་བཅས་དང་ཟག་མེད་གང་རུང་ཟེར་ཡ་དང་པོ་དེ་བཞག་ཤོག་དང་པོ་དེ། དང་པོ་ང་ཚོ་དེ་ག་རེ། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གཉེན་པོར་གྱུར་པའི་ཐེག་ཆེན་གྱི། ཨ་ནི་ག་རེ་རེད་ཟེར་ན། ཟག་བཅས་ཀྱི་ལམ་དང་ཟག་མེད་ལམ་གང་རུང་ཡིན་མིན་དང་། ཟག་བཅས་དང་ཟག་མེད་ལམ་གང་རུང་གིས་བསྡུས་པའི་ད་འཕགས་པའི་ལམ་ཟེར། ག་རེ། བསྡུས་པའི་ལམ་ལ་ཡིན་ན་འཕགས་པའི་ལམ་ལ་ཡིན། མངོན་རྟོགས་ལབ་ཚར་སོང་། དེ་འཕགས་པའི་ལམ་རེད་ད། པོ་ལ། ཉོན་སྒྲིབ་ཀྱི་གཉེན་པོ་དང་ཤེས་སྒྲིབ་ཀྱི་གཉེན་པོ་གང་རུང་དུ་ ཤེས་སྒྲིབ་རགས་པ་དང་ཤེས་སྒྲིབ་རགས་པ། རགས་པའོ། ཤེས་སྒྲིབ་རགས་པའི་གཉེན་པོ་གང་རུང་དུ་གྱུར་པའི། ཨ་ནི་ག་རེ་འཕགས་ལམ་གྱིས་བསྡུས་པའི་ཨ་ནི་ གཞི་ཤེས་ཀྱི་རྣམ་པ། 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 ད་དེ་ནི་འདྲ་བོ་སྦྱར་ཞིག་དེ་དེ། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོར་གྱུར་པའི། ཨ་ནི། འཕགས་ལམ་དུ་གྱུར་པའི་གཞི་ཤེས་ཀྱི་རྣམ་པ། གཞི་ཤེས་ཀྱི་གཉེན་པོའི་རྣམ་པ། གཞི་ཤེས་ཀྱི་རྣམ་པ། འདི་ག་རེ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ར། དེ། ད་ནི་གཞུང་ཚན་གསུམ་གྱི་དང་པོ་དཔེར་ན་གཞུང་ཚན་དང་པོ་སྐབས་ནས་བསྟན་པའི་ལམ་འདི་གིས། ཉོན་སྒྲིབ་ཀྱི་གཉེན་པོ་བྱེད་ཀྱི་རེད། གཞུང་ཚན་གཉིས་པའི་སྐབས་ནས་བསྟན་པའི་ལམ་འདི་གིས། ཨ་ནི་ག་རེ་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཤེས་སྒྲིབ་རགས་པ་དེར་ད་ཤེས་སྒྲིབ་རགས་པ། ཤེས་སྒྲིབ་རགས་པ། ད་ཤེས་སྒྲིབ་རགས་པ་གཉེན་པོ་ཤེས་སྒྲིབ་དང་འདི་གཉེན་པོ་ཡིན་མིན་ཟེར་བ་དེ། ཨ་ནི་སྤང་བྱ་དང་འདི། སྤང་བྱ་དེ་དང་འདི་གནོད་བྱེད། གནོད་བྱེད་ཡིན་མིན་ད་ཟེར་ར། ལགས་རེད། ད་ང་ཚོ་དང་པོ་ག་རེ་རེད་ཟེར་ན། ཡ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་གྱི་དོན་དེ། ཡ། ག་རེ་རེད་ཟེར་ན། ཉོན་སྒྲིབ་དང་། ཉོན་སྒྲིབ་རགས་པ་དང་། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོར་གྱུར་པའི། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོར་གྱུར་པའི། ཡ། འཕགས་པའི་རྒྱུད་ཀྱི་གཞི་ཤེས་ཀྱི་ཨ་ནི་ག་རེ་རེད་ཟེར་ན་རྣམ་པ་ཡིན་མིན་ག་རེ་རྣམ་པ་ཡིན་མིན་ད་ཟེར་ར། གཞི་ཤེས་ཀྱི་རྣམ་པའི་གཉེན་པོ། གཞི་ཤེས་ཀྱི་རྣམ་པ། འོ་དེ། ཡ། འཕགས་པའི་མངོན་རྟོགས་དུ་བྱས་པའི་གཞི་ཤེས་ཀྱི་རྣམ་པ། ད་ནི་ཡ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཡིན་ན་ཟེར། ཡ། ག་རེ་ཟེར་ན་གཉེན་སྒྲིག་དང་ཡ་བཤེས་སྒྲིབ་རགས་པ་གང་རུང་གིས། ཡ་གཉེན་པོ་ཡིན་པས་ཁྱབ་ཐལ། འདོད་ལ། འདོད་ཟེར། ཁྱབ་སོང་ན་ཟེར་ར། ཡ་དམན་ལམ་སྔོན་སོང་གིས། དམན་ལམ་སྔོན་སོང་གི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི། ཡ་བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ་གཉེན་སྒྲིབ་དང་བཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་ཡིན་པར་ཐལ། དམན་ལམ་སྔོན་སོང་གི་ག་རེ་ཟེར། དམན་ལམ་སྔོན་སོང་གི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ་གཉེན་སྒྲིབ་དང་བཤེས་སྒྲིབ་རགས་པ་གང་རུང་གི། ཡ་གཉེན་པོ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར་ཟེར། ཡིན་པར་ཐལ། ཡ་ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་ཡིན་པས། རྟགས་མ་གྲུབ་ཟེར། འཁོར་སུ་ཡ་དམན་ལམ་སྔོན་སོང་གི་བྱང་རྩེ་ཚོགས། དམན་ལམ་སྔོན་སོང་གི་བྱང་རྩེ། མ་ཡིན་མ་ཡིན་མ་ཡིན་ཟེར། དམན་ལམ་སྔོན་སོང་གི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་ཡ་བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ་ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་མ་ཡིན་པར་ཐལ། འདོད། མ་ཡིན་ན་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཡེ་ཤེས་ཡིན་ན། ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་མ་ཡིན་པས་ཁྱབ་ཐལ། ཅིའི་ཕྱིར། ཤོག་འདིར་ཁྱབ། བྱང་རྩེ་ཚོགས་ལམ་པར་ཁྱབ་རེད་ད། ཁྱབ་རེད་ད། ཚོགས་ལམ་པ་རྒྱུད་ཀྱི་བདག་མེད་རྟོགས་པའི། ཚོགས་ལམ་པ་དེ་ཁྱབ་ཁྱབ། དེ་བརྗོད་ན་ཐེག་ཆེན་གྱི་ཚོགས་སྦྱོར་གྱི་སྐབས་སུ་ཡོད་ཀྱང་ངོ་མ་གསུམ་གྱི་དབང་དུ་བྱས་ན་མེད་ལ། སངས་རྒྱས་ཀྱི་སར་ཡང་མེད་དེ་སྤང་བྱ་གཉེན་པོ་བསྟེན་པའི་སྐབས་ཡིན་པའི་ཕྱིར་ཞེས་གསུངས་པས། ཨོ་སྒྲ་ཇི་བཞིན་པ་ཡིན། ད་ག་རེ་ད་ག་རེ་ད་ག་རེ། ས། དེ་ན་དམན་ལམ་སྔོན་སོང་གི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཡ། ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ན། ཡ། ད་གི་དེ་དམན་ལམ་སྔོན་སོང་གི་བྱང་རྩེ་ཚོགས་ལམ་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་དེ་ཡོད་ཟེར་ཡ། ས། མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་འདྲ་བ་དེ་བྱང་རྩེ་ཚོགས་ལམ་པའི་རྒྱུད་ལམ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཨོ་ཚ། ཨོ་ཚ། བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་ལམ་ཡིན་ན། ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་མ་རེད། དེ་མ་རེད། སངས་རྒྱས་འཕགས་པའི་རྒྱུད་ལ་སྒྲིབ་པ་མཐའ་སེལ་བའི་གཉེན་པོ་ཟེར་ཡ་ཅིག་ཡོད་མ་རེད། ད་གི་དེ་ལ་སྒྲིབ་པ་མཐའ་སེལ་བའི་གཉེན་པོ་ཟེར་ཡ་དེ་རེད་ཟེར་ཡ། ད་ཡིན་ད་ད་ཡིན་ད། ལགས་སོ་ལགས་སོ། ཡ་ཡ། གཉེན་པོ་ཡིན་པར་འདོད་ལ། དམན་ལམ་སྔ་མ་སྔོན་དུ་སོང་བའི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། རེད་བ། བདག་མེད་རྟོགས་པའི་ཡེ་ཤེས་དེ་ཆོས་ཅན། ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་གི་གཉེན་པོ་ཡིན་པར་ཐལ། འདོད། ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་གང་རུང་གི་གཉེན་པོ་མ་ཡིན་པར་ཐལ། ཡ། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་འཛིན་པ་དེ་ལ་གཉེན་པོ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཉོན་སྒྲིབ་ཀྱི་གཉེན་པོ་ཡིན་ལ་ཟེར། ཉོན་སྒྲིབ་ཀྱི་གཉེན་པོ་ཡིན། ཀུ་ཅི་ཀུ་ཅི་ཀུ་ཅི། དེ་ཀ། ཉོན་སྒྲིབ་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་ཡིན་ན། ཡ་གཉིས་ཀ་གཉེན་པོ་ཡིན་མི་དགོས་ཐལ། འདོད། འདོད་ལ། མ་གོ་ན། འདོད། མ་གོ་ན། ཅོག་ཅོག་ཅིག་བཏང་ན་ལས་ཅོག་ཅོག་ཅིག་རྒྱབ་འགྲོ་གི་ད། ད་ཡིན་ད་ཡ་ཡིན་ད། འོ་ན། ཡ་ད་ཡིན་ད་ཏག་ཏག་དེ་ཉོན་སྒྲིབ་ཀྱི་གཉེན་པོ་ཡིན་ཡ། ཉོན་སྒྲིབ་ཀྱི་གཉེན་པོ་སྒྲིབ་པ་མཐའ་སེལ་བའི་གཉེན་པོ་ཟེར་ཡ་དེ་ཡིན་ལ་ཞུ། ཆ་དང་ཅིའི་ཕྱིར། ཀུ་ཅི་ཉ་ཡ། འོ་ན་དམན་ལམ་སྔ་མ་སྔོན་དུ་སོང་བའི་བྱང་རྩེ་ཚོགས་ལམ་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ་ཆོས་ཅན། ཀུ་ཅི། བཏང་བཏང་བཏང་། ཏིས་ཏིས་དང་ཏིས་ཏིས་དང་ཏིས་ཏིས་དང་། ཡ་ཀུ་ཅི་ཀུ་ཅི་ཏིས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 ། ད་ཁོ་གཅིག་ཡ་ཡ་ཡིན་ད་ར། ཡ་ཡ་ཡ། དམན་ལམ་སྔ་མ་སྔོན་དུ་སོང་བའི་བྱང་རྩེ་ཚོགས་ལམ་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ་ཆོས་ཅན། འོ་དེ། ཡ། འདོད། འདོད་ལ། འོ་ན། ཡ་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ་ཆོས་ཅན། ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་ཡིན་པར་ཐལ། ཅིའི་ཕྱིར། འོ་ཡ། སངས་རྒྱས་འཕགས་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་དེ་ཆོས་ཅན། ཡ་ཤེས་བཟོད་གསུམ་གྱི་དཀའ་གནད་བསྟན་པའི་ལམ་མ་ཡིན་པར་ཐལ། འདོད། འདོད་ལ། ཨོ་དགེ་བཤེས་ལགས། ཤེས་བཟོད་དང་པོ་དཀའ་གནད་བསྟན་པའི་ལམ་ཡིན་པའི་ཕྱིར། རྟགས་མ་གྲུབ། སངས་རྒྱས་འཕགས་པའི་རྒྱུད་ཀྱི་ད་རྣམ་མཁྱེན་སྐད་ཅིག་དང་པོ་དེ་ཆོས་ཅན། ཨ་ལེ་ཨ་ལེ་དེ་ཨ་ཝེ། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ཤེས་སྒྲིབ་རྣམ་མཁྱེན་སྐད་ཅིག་དང་པོ་ལྟ་བུ་ཆོས་ཅན། དམན་པའི་ལམ་ལ་ལྟུང་བའི་ཉེས་པ་ཡོད་མ་རེད། གང་ཟག་བདག་འཛིན་མངོན་དུ་གྱུར་བ་ཡོད་མ་རེད་ཟེར་གྱི་ཡོད་རེད། ད་དེ་དུས་བདག་འཛིན་ཀུན་བརྟགས་དེ་ཚོ་ལ་ད་ལྟ་དངངས་སྐྲག་བསྡད་ཡོད་རེད་གོ། བདག་འཛིན་ཀུན་བརྟགས་ཚོ་ལ། ཨོ་བྱང་རྩེ་ས་བརྒྱད་པ་དེ་ཚོ་ཡག་པོ་ཅིག་ལན་རྒྱག་ཨ། ལགས་སོ་ལགས་སོ་ལགས། ཨོ་དེ། མི་གང་གས་གོ་ཡག་ཡོང་གི་རེད་ཆེ། ལགས་སོ་ལགས་སོ། ཨོ། ད་གང་ཤེས་ཤེས་འདྲ་བོ་ཡིན་པའི་ཁོ་ཡིན་ད་དེ་ད། ཨོ་ད་གང་ཤེས་ཤེས་ཡིན་ན་འགྲིག་ཤག་ངས་གང་ཤེས་ཤེས་རེ་བཏང་གི་ཡོད་པའི་སྐད་ཆ་རེད། མ་ཤེས་པ་རེ་ཅི་ལྟར་བཏང་གི་ཡོད་མ་རེད་ད། ལགས་སོ་ལགས་སོ། ཨོ། ཡ་ད་གསུངས་ད། ཨོ་ད་ད་ལས་ཁྱེད་རང་ཚོའི་རྩ་བའི་དམ་བཅའ་དེ་རེད་བ། དམན་ལམ་སྔོན་སོང་གི་ཨ་ནི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་བདག་འཛིན་གྱི་གཉེན་པོ་རེད་ཟེར་བ། ལགས་སོ། གཅིག་བྱས། ཤེས་སྒྲིབ་རགས་པའི་གཉེན་པོ་རེད། ད་ཤེས་སྒྲིབ་རགས་པའི་གཉེན་པོ་རེད་ཅེ་ན་དེ་ཁུངས་འཁྱོལ་གྱི་མ་རེད་བ། ཉོན་སྒྲིབ་ཀྱི་གཉེན་པོ་ཡིན་ཨ་ལས། ཉོན་སྒྲིབ་ཀྱི་གཉེན་པོ་ཡིན། ཨ་ལས་དེ་བསོད་ནམས་རྒྱལ་མཚན་དེ་ལབ་པ་ཡིན་ན་རང་རྒྱལ་དགྲ་བཅོམ་རྟོགས་པ་མངོན་དུ་སོང་བའི་བྱང་རྩེ་ཚོགས་ལམ་པའི་རྒྱུད་ཀྱི་གཟུང་འཛིན་རྫས་གཞན་སྟོང་པ་རྟོགས་པའི་བློ་ཆོས་ཅན་ཟེར། ཆོས་ཅན་དེ་ག་འཕངས་ཆོག་ཆོག་ཡོད་རེད་བ། དེ་ཆོས་ཅན་གནས་བྱས་ཙང་ཤེས་སྒྲིབ་རགས་པ་དང་ཕྲ་མོ་གང་རུང་གི་གཉེན་པོ་ཡིན་པར་ཐལ། རང་རྒྱལ་རྟོགས་པ་ཟེར་གི། ཤེས་སྒྲིབ་རགས་པ་སྤངས་ཚར། ཨ་ལས་ལྟོས་ཨ་ལྟོས། དེ་མ་ཡིན། ད་ག་རང་མ་ཡིན། ཤེས་སྒྲིབ་རགས་པ་སྤངས་ཚར་རོ། ཤེས་སྒྲིབ་ཕྲ་མོ་འདི་སྤངས་ཚར་རོ། ལགས་སོ། དེ་མ་ཡིན་ན་དེ་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་མ་རེད་པས། མ་ཡིན་པར་འདོད། དེ་མ་ཡིན་ན་གང་ཟག་དང་དེ་བདག་འཛིན་སྤངས་པ་དེ་ནི་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཡིན་ད་ག་རེ། ཁོ་ཤེས་སྒྲིབ་གཉེན་པོ་བཞག་ཆོག་རེད། ཁོ་ཤེས་སྒྲིབ་གཉེན་པོ་ཡིན་པར་ཐལ། འདོད་ལ། ཁོ་ཤེས་སྒྲིབ་གཉེན་པོ་ཡིན་ན་ཁོ་ཤེས་སྒྲིབ་གཉེན་པོ་ཡིན་ན་དེ་ཁོ་ཐེག་ཆེན་རྟོགས་རིགས་སུ་གནས་པ་ཡིན་པར་ཐལ། མ་རེད། རེད། ཤེས་རབ་ཐེག་ཆེན་གྱི་ཤེས་རབ་རྟོགས་རིགས་སུ་གནས་པ་ཡིན་པར་ཐལ། ལ། ཤེས་སྒྲིབ་རགས་པ་རེད་ད། ཨོ་ཤེས་སྒྲིབ་རགས་པའི་གཉེན་པོ་ཡིན་ན་ཅི་ད་དེ་ནི། དེ། ཐེག་ཆེན་རྟོགས་རིགས་སུ་གནས་པ་ཡིན་དགོས་མ་རེད། ཤེས་སྒྲིབ་རགས་པའི་གཉེན་པོ་ཡིན། མེད་ན་འགྲིག་གི་འདུག་འགྲིག་གི་འདུག་ལགས་སོ། ད་དེ་ཆོས་ཅན་རང་རྒྱལ་རྟོགས་རིགས་སུ་གནས་པ་ཡིན་པར་ཐལ། འདོད་ལ། ག་དེ། ད་ལྟ་ནི་བདག་མེད་རྟོགས་པའི་བློ་དེ་ཆོས་ཅན། ཅིའི་ཕྱིར། ཡིན་པར་ཐལ། ཤེས་སྒྲིབ་རགས་པའི་གཉེན་པོའི་རིགས་སུ་གནས་པ་ཡིན་པའི་ཕྱིར། གཉེན་པོའི་རིགས་སུ་གནས་པ་ཡང་རྟགས་མ་གྲུབ། གཉེན་པོའི་རིགས་སུ་གནས་པ་ཡིན་པ་དེ་དེ་གཉེན་པོ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་དེ་གཉེན་པོའི་རིགས་སུ་གནས་པ་མ་ཡིན་ཏེ། དེ་གཉེན་པོའི་རིགས་སུ་གནས་པ་ཡིན་ན་དེའི་ཤེས་རབ་ག་རེ་ཟེར་དགོས་རེད། ད་ཁོ་ར་མ་རྒྱག་ཁོ་ར་མ་རྒྱག་རང་རྒྱུད་ཀྱི་ཁོ་ར་མ་རྒྱག་ཁོ་ར་མ་རྒྱག་པ། ད་དེ་སོང་ཚར། ད་དེ་ཆོས་ཅན་ཤེས་སྒྲིབ་ཨ་རེད་ཟེར་ཨ། དེ་ཤེས་སྒྲིབ་ཀྱི་ནི་རགས་པའི་གཉེན་པོ་ཡིན་པར་ཐལ། གང་ཟག་བདག་མེད་རྟོགས་པ་ལ་བརྟེན་ནས་ཁོ་གཟུང་འཛིན་རྫས་གཞན་གྱིས་སྟོང་པ་ལ་ཡང་དུས་སུ་ཕན་ཐོགས་ཀྱི་མ་གཏོགས་གྲུབ་མཐའ་འོག་མའི་འོག་མའི་གི་གང་མ་གང་མ་ལ་གཅིག་བྱས། ལྟ་བ་ཤེས་པ་ལ་ད་ལས་རྩ་བའི་དམ་བཅའ་དེ་ནི་རང་རྒྱལ་དགྲ་བཅོམ་རྟོགས་པ་སྔོན་དུ་སོང་བས། ད་བྱང་སེམས་ཚོགས་ལམ་པའི་རྒྱུད་ལ་གཞུང་ཚན་གསུམ་སྐབས་ནས་བསྟན་པའི་ལམ་མེད་རེད། མེད་འདོད། དེ་ག་རེ་ཡིན་ན། ད་དེ་དོན་དེ་ལ་ཐུག་ཡིན་ཟེར་རོ། དེ་མེད་པ་ག་རེ་རེད། ད་དྲང་པོ་བཤད་ད་ཁྱེད་རང་ཚོས་དོན་དེ་ལ་ཐུག་རོགས། ཁྱེད་རང་ཚོས་བཞག་འོང་དེ་ཉོན་སྒྲིབ་ཨ་ལས་ད། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་བྱས་པ་སྲིད་ལབ་མ་རེད། དེ་དགོས་ཡ་དེ་ག་རེ་ཟེར་ན་ད་ལྟ་སྤང་བྱ་གཉེན་པོ་བསྟེན་པའི་སྐབས་ཡིན་པའི་སོང་བ་དེ་སངས་རྒྱས་ས་ལ་མེད་པའི་སྒྲུབ་བྱེད་ཤེས་པ་དེ་གཙོ་བོ་འདི་ག་ཏུ་ད་ལྟ་དེ་ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་གང་རུང་གི་གཉེན་པོ་ཡིན་དགོས་ཀྱི་བཞག་འགྲོ་ཅེས་གསུངས་འདུག་ལ། བྱས་ཙང་དེ་ཡིན་པ་ཡིན་ན་ད་བྱས་ཙང་ཤེས་སྒྲིབ་དང་ཉོན་སྒྲིབ་རགས་པ་གང་རུང་གི་གཉེན་པོ་ཡིན་དགོས་པར་ཐལ་ཟེར་དགོས་རེད་ད། འདོད། དེ་མ་གཏོགས་སངས་རྒྱས་ས་ལ་ ཨོ་འགྲིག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 ་བྱས་ན་གང་ཟག་བདག་མེད་རྟོགས་པའི་བློ་དེ་ཆོས་ཅན། ད་ལྟ་དེ་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་དུ་སོང་གང་ཟག་བདག་མེད་རྟོགས་པའི་བློ་དེ་ཆོས་ཅན། ད་ཅིའི་ཕྱིར་ན་གང་ཟག་བདག་མེད་རྟོགས་པའི་བློ་ཁོ་རང་ཆོས་ཅན། ཉོན་སྒྲིབ་དང་ཤེས་སྒྲིབ་གང་རུང་གི་ཨ་ནི་གཉེན་པོ་ཡིན་པར་ཐལ། འདོད་ལ། ཨ་ནི་གང་ཟག་བདག་འཛིན། རྒན། རྒན་རྒན་རྒན། རྒན། སངས་རྒྱས་འཕགས་པས། འདོད་ལ། གནོད་བྱེད་འདི་རེད། ཤེས་སྒྲིབ་རགས་པའི་ཞེན་ཡུལ་སུན་ཕྱུང་བའི་སྒོ་ནས་དེ་ལ་མ་གནོད། དེ་ལས་གཞན་པའི་གནོད་ཚུལ་མེད་པའི་ཕྱིར། དེ་ལས་གཞན་པ་ཡོད་འདོད་ལ། ག་རེ་ཡོད་རེད། ད་རྒྱུད་ནས་གནས་དགོས་རེད། རྒྱུད་ནས་གནས་དགོས་རེད། བདག་མེད་རྟོགས་ཚར་དུས། ཨ་ནི་ཡིན་ན་རེད་བ། བདག་མེད་རྟོགས་ཚར་དུས་ད་གཟུང་འཛིན་རྫས་གཞན་སྟོང་རྟོགས་པ་ལ་ཡར་ཐག་ཉེ་དགོས་རེད། ཁོ་གི་སྤང་བྱ་དེ་མ་སྤངས་ཤིང་ཁོའི་རྒྱུད་ཀྱི་ལམ་ཡིན་ན། ཁོ་ལ་གནོད་པའི་གནོད་བྱེད་ཡིན་པས་ཁྱབ་པར་ཐལ། ལ། གང་ཟག་དེ་གི་སྤང་བྱ་དེ་མ་སྤངས་པ་བྱས་ནས་ཟེར་བ། གང་ཟག་དེའི་རྒྱུད་ཀྱི་ལམ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སྤང་བྱ་དེ་གི་གནོད་བྱེད་ཡིན་པས་ཁྱབ་པར་ཐལ། ཨ་ནི་ད་གད་མོ་ལངས་མཁན་འདྲ་བོ་ཆགས་མ་རེད་པས། དེ་ཕལ་ཆེར་དེ་ནི་མ་ཆགས་ན་གྲུབ་མཐའ་འོག་མ། འོ་ད་དེ་བྱས་ན་ཨ་ནི་ཨ་ལས་ཤེས་སྒྲིབ་ཕྲ་མོ་ལ་གནོད་པར་ཐལ། གང་ཟག་བདག་མེད་རྟོགས་པའི་ཡེ་ཤེས་ ཤེས་རབ་དེ་ཆོས་ཅན། ཤེས་སྒྲིབ་ཕྲ་མོ་ལ་གནོད་པར་ཐལ། རྒྱུད་ནས་གནས་རེད། ཤེས་སྒྲིབ་ཕྲ་མོའི་ དེ་ལྟར་ཉན་ཐོས་འཕགས་པའི་རྒྱུད་གང་ཟག་བདག་མེད་རྟོགས་པའི་བློ་དེ་ཆོས་ཅན། ཤེས་སྒྲིབ་ལ་གནོད་པར་ཐལ། འདོད་ལ། ལམ་ཡིན་ན་དགེ་བ་ཡིན་ན། སངས་མ་རྒྱས་པའི་གང་ཟག་རྒྱུད་དགེ་བ་ཡིན་ན་ཤེས་སྒྲིབ་ལ་གནོད་པས་ཁྱབ་པར་ཐལ། འདོད་ལ། དགེ་བ་ཡིན་ན་ཡང་། རྟེན་འབྲེལ་རེད། རྟེན་འབྲེལ། རེད་རེད། ལགས་སོ། ཁྱབ། རྟེན་འབྲེལ་བཞག་གི་ཡོད་རེད། རྟེན་འབྲེལ། ལགས་སོ་ལགས་སོ། ཁྱབ། ད་ག་ན་ཆགས་འདོད་ལ། ཆགས་འདོད་ལ། དགེ་བ་ཡིན་ན་སྤང་བྱ་མ་ཡིན་དགོས་པའི་ཕྱིར་སངས་རྒྱས་སར་འགྲོ་དགོས་ཏེ། ཕལ་ཆེར་དགེ་བ་ཡིན་ན་སྤང་བྱ་མ་ཡིན་པས་སངས་རྒྱས་ས་ལ་འགྲོ་ན་ནི་ཤེས་སྒྲིབ་ལ་གནོད་པས་ཁྱབ་པར་ཐལ། སངས་རྒྱས་ས་ལ་འགྲོ་ན་ཤེས་སྒྲིབ་ལ་གནོད་པར་ཐལ། མི་འཕེན་བྱེད་ཀྱི་ལས་དེ་ཆོས་ཅན། ཤེས་སྒྲིབ་ལ་གནོད་པར་ཐལ། མི་འཕེན་བྱེད་ལས་དེ་ཤེས་སྒྲིབ་གནོད་པར་ཐལ། འདོད་ལ། འདོད་ལ། དགེ་བ་ཡིན་ན་ཤེས་སྒྲིབ་ལ་གནོད་པས་ཁྱབ་པར་ཐལ། དེ་དུས་སུ་ལ་ནི་ འགྲེལ་བཤད་ཡག་པོ་བཏང་ན་གནས་བོར་དང་། མི་འཕེན་བྱེད་ཀྱི་ལས་དེ་མི་ཡི་སྐྱེ་བ་ལེན། ཨ་ནི་མི་ཡི་རྟེན་ལ། མ་རིག་པས་ཀུན་ནས་བསླངས་པའི་མི་འཕེན་བྱེད་ཀྱི་ལས་དེ་ཆོས་ཅན། མ་རིག་པ་དེ་ལ་གནོད་པར་ཐལ། ལ། མ་རིག་པ་ མ་རིག་པས་ཀུན་ནས་བསླངས་པའི་མི་འཕེན་བྱེད་ཀྱི་ལས་ཅིག་ཡོད་རེད་བ། འདི་ཆོས་ཅན། མ་རིག་པ་ལ་གནོད་པར་ཐལ། འདོད་ལ། མ་ལུས་པ་དང་མ་རིག་པའི་འབྲས་བུ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། རྒྱུ་ཡིན་ན་འབྲས་བུ་ལ་མ་གནས་དགོས་རེད་མ། འབྲས་བུ་ཡིན་ན་རྒྱུ་ལ་མི་གནས་དགོས་མ་རེད། ད་དེ་དག་གི་དགེ་བ་མི་འདུག་ནས་དེ་ལ་དམིགས་པའི་དེ་ཡོད་རེད་བ། རེད་ཅེ་རེད་ཅེ། ད་ལས་ཀྱི་འབྲས་བུ་གཅིག་གིས་མ་རིག་པ་ཆོས་ཅན། ཡ། དེ་ཟེར་ན་དཀའ་ལས་ཁག་པོ་ཆགས་ནས་ཟེར། འདོད་ལྷ་འཕེན་བྱེད་ཀྱི་ལས་དེ་ཆོས་ཅན། འཁོར་བ་ལ་གནོད་པར་ཐལ། ལ། འཁོར་བ་ལ་གནོད་པར་ཐལ། འཁོར་བ་འཕེན་བྱེད་ཀྱི་དགེ་བའི་ལས་དེ་ཆོས་ཅན། འཁོར་བ་འཕེན་བྱེད་ཀྱི་རེད་བ། དགེ་བའི་ལས་དེ་ཆོས་དགེ་བའི་ལས་དེ་ཆོས་ཅན། འཁོར་བ་ལ་གནོད་པར་ཐལ། ཅི། གནོད་པར་ཐལ། ཡ་ཁྱོད་དགེ་བ་ཡིན་པའི་ཕྱིར་ལ་ཞུ་ཡ་ལས་དང་། སངས་རྒྱས། ཁྱབ་པ་མ་བྱུང་། དགེ་བ་ཡིན་ན་འཁོར་བ་ལ་འཁོར་བ་མ་སྤངས་ཤིང་། འཁོར་བ་མ་སྤངས་ཤིང་ཁོའི་རྒྱུད་ཀྱི་དགེ་བ་ཡིན་པའི་ཕྱིར། འཁོར་བ་ལ་གནོད་པར་ཐལ། འཁོར་བའི་རྩ་བ་བདག་འཛིན་ལ་གནོད་པའི་ཕྱིར། ཡ། ལ། འཁོར་བའི་རྩ་བ། འཁོར་བ་ལ་གནོད་པར་ཐལ། འཁོར་བའི་རྩ་བ་བདག་འཛིན་ལ་གནོད་པའི་ཕྱིར། མ་རིག་པ་ལ་གནོད་པའི་ཕྱིར། དེ་རང་གི་ཡིན་པའི་ཕྱིར། རང་གི་ཁས་ལེན་ཡིན་པའི་ཕྱིར། དགེ་བཤེས་ཀྱི་དམ་བཅའ་ཡིན་པའི་ཕྱིར། ཁྱབ་པ་མ་བྱུང། འཁོར་བའི་རྩ་བ་བདག་འཛིན་ལ་གནོད་ན་འཁོར་བ་ལ་གནོད་པས་མ་ཁྱབ་ཐལ། འདོད་ལ། འོ་དེ་རེད། ད་བོ་ཁྱོ་ག་དེ་རེད་ད། ལགས་སོ་ལགས་སོ། དེ་རེད། དེ་ཡག་པོ་རེད། ལགས་སོ། འཁོར་བའི། དེ་ཡག་པོ་རེད་བ་ནི། རྒན་རྒན་རྒན། ཡ། སངས་རྒྱས་འཕགས་པ། སངས་རྒྱས་འཕགས་པའི་གང་ཟག་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། རྒྱལ་མཚན། ཁྱོད་རང་གི་རྟགས་ག་རེ་བཀོད་སོང་། དེ་རྒྱུ་ལ་གནོད་པས་ཟེར་ལབ་སོང་། ཁྱོད་དྲང་པོ་བྱེད་དགོས། དེ་རྒྱུ་ལ་ཟེར་མ་རེད་ད། དེ་རྒྱུ་ནས་གནས་པའི་ཕྱིར། དེ་རྒྱུ་ནས་གནས་པའི་ཕྱིར། ད་ལྟ་ག་ཚོད་ཤེས་སྒྲིབ་སྤངས། ཤེས་སྒྲིབ་རགས་པ་སྤངས་ཚར་བའི་གང་ཟག་དེ་གིས་ཤེས་སྒྲིབ་ལ་གནོད་དེ། དེའི་རྒྱུ་ལ་གནོད་པས་ཟེར། ཤེས་སྒྲིབ་རགས་པ་སྤངས་ཚར་མཁན་མ་རེད་ད་ལ། ཉན་རང་དགྲ་བཅོམ་པ། ཨོ་ཤེས་སྒྲིབ་རགས་པ་སྤངས་མ་ཚར་མཁན་དེ་ར། ཉན་རང་དགྲ་བཅོམ་པ་ཤེས་སྒྲིབ་རགས་པ་སྤངས་ཚར་བ། ཉན་ཐོས་དགྲ་བཅོམ་པ། ཉན་རང་དགྲ་བཅོམ་རང་རྒྱལ་དགྲ་བཅོམ། གཉིས་ཀ་ཡོད་མ་རེད། ཉན་ཐོས་དགྲ་བཅོམ། གཅིག་ཡོད་རེད་བ། གཅིག་རང་རྒྱལ་དགྲ་བཅོམ་ཡོད་རེད་བ། དེ་མ་རེད་ཟེར། གཞུང་ཚན་སོགས་ཀྱི་བཀའ་ནས་བསྟན་པ་དེ་མ་རེད། རང་རྒྱལ་དགྲ་བཅོམ་རྟོགས་པ་སྔོན་དུ་བྱང་སེམས་ཚོགས་ལམ་ཡོད་རེད་བ། ཨོ་དེའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་གཞུང་ཚན་སོགས་ཀྱི་བཀའ་ནས་བསྟན་པའི་ལམ་མ་ཡིན་མི་འདོད། མ་རེད་བ། དེ་ཡིན་གཟུང་དང་གཟུང་འཛིན་རྫས་གཞན་སྟོང་པ་དེ་བློ་དེ་ཆོས་ཅན། གཞུང་ཚན་གསུམ་གྱི་བཀའ་ནས་བསྟན་པའི་ལམ་ཡིན་པའི་ཕྱིར། རྟགས་མ་གྲུབ། ཨ་ནི་ཉན་ཐོས་དགྲ་བཅོམ་རྟོགས་པ་མངོན་དུ་བྱང་སེམས་ཚོགས་ལམ་པའི་གི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཡིན་ཏེ། ད་བསྟན་བཞག་དེ་ཚང་ཡིན་ཕྱིར། ཨ་ནི་དེ་སྔ་མ་ཆེ། རང་རྒྱལ་དགྲ་བཅོམ་རྟོགས་པ་མངོན་དུ་སོང་བའི་བདག་མེད་རྟོགས་པའི་ཤེས་རབ་དེ། བྱང་སེམས་ཚོགས་ལམ་པའི་གི་བདག་མེད་རྟོགས་པའི་ཤེས་རབ་དེ། དེ་གི་ནང་ལ་དེ་དང་པོ། མང་པོ་མ་ལབ་མང་པོ་མ་ལབ། ལགས་སོ་ལགས་སོ། མང་པོ་མ་ལབ། ཁྱོད་རང་རིགས་ལམ་ཞེ་པོ་ཡོད་ཟེར་གི་རེད་བ། ཡར་ཡར་ཞེ་དྲག་མ་བཤད་ཨ། ཉན་ཐོས་དགྲ་བཅོམ་རྟོགས་པ་མངོན་བྱང་སེམས་ཚོགས་ལམ་ཆོས་ཅན། ལགས་སོ། ཁྱོད་གཞུང་ཚན་གསུམ་གྱི་སྐབས་དེ་ལ་སྙིང་པོ་བྱེད་ཚུལ་ཤོག། ཆོས་ཅན་ག་རེ་སོང་། ཉན་ཐོས་དགྲ་བཅོམ་རྟོགས་པ་མངོན་དུ་བྱང་སེམས་ཚོགས་ལམ་པའི་གི་བདག་མེད་རྟོགས་པའི་ཤེས་རབ་དེ་གཞུང་ཚན་གསུམ་གྱི་ལམ་ཡིན་ལབ་ཚར་བ། ལགས་སོ་ལགས་སོ། གཉེན་པོ་ཡིན་ལབ་ཚར་བ། ལགས་སོ་ལགས་སོ། ཁྱོད་རང་གིས་དེ་ཉིད་རྒྱུད་ལ་གནས་པའི་ཕྱིར། ད་རྟགས་མཚན་མང་པོ་དེ་ཁྱོད་རང་འདི་ཕྱི་ནང་ལ་མཁན་རྟགས་ཀྱིས་ལབ་སོང་བ། རྒྱུད་ནས་གནས་པའི་ཕྱིར་ཟེར། རྒྱུད་ནས། རྒྱུད་ནས་གནས་ཏེ། རྒྱུད་ནས་གནས་པ་ད་ཁྱེད་ཀྱི་ལམ་དེ་བདག་མེད་རྟོགས་པའི་ཤེས་རབ་ངོ་བོ་གོང་འཕེལ་འགྲོ་འོང་དུས། ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས། དེ་ནས་ཡང་དེ་ནས་སྟོང་པ་རྟོགས་འོང་དུས་གཟུང་འཛིན་རྫས་གཞན་གྱིས་སྟོང་པ་རྟོགས་པ་ལ་ཁོ་གི་གྲོགས་བྱེད་པའི་ཕྱིར། ཨ་ནི་གཟུང་དང་གཟུང་འཛིན་རྫས་གཞན་ཉན་ཐོས་དགྲ་བཅོམ་ཉན་ཐོས་རང་རྒྱལ་དགྲ་བཅོམ་རྟོགས་པ་བྱང་སེམས་ཚོགས་ལམ་པའི་གི་གཟུང་འཛིན་རྫས་གཞན་སྟོང་པ་རྟོགས་པའི་གི་དེ་ཆོས་ཅན། དེ་ཡང་གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་ཡིན་པར་ཐལ། རྣམ་བཤད་དང་པཎ་ཆེན་གྱི་སྤྱི་དོན་གཉིས་ཀ་ནང་ལ་ཉེར་སྒྲུབ་ཀྱི་གཉེན་པོའི་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་ཟེར་དེ་སྐབས་ལ་རིགས་གནས་རྒྱག་པ་ལ་དགོས་པ་མེད་ཨ་ད། གཞུང་ཚན་གསུམ་གྱི་སྐབས་ནས་དངོས་སུ་བསྟན་པ་དེ་ལ་དག་མེད་མེད། ཉེར་སྒྲུབ་ཀྱི་གཉེན་པོའི་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་ཟེར། གཞུང་ཚན་གསུམ་གྱི་སྐབས་ནས་དངོས་སུ་བསྟན་པའི་ལམ་དེ་ལ་ཉེར་སྒྲུབ་ཀྱི་གཉེན་པོ་བྱེད་མ་ཆོག་ཤོག་ལགས་སོ་ལགས། ཉེར་སྒྲུབ་གཉེན་པོ་རིགས་སུ་ལགས་ལགས། གཞུང་ཚན་གསུམ་གྱི་སྐབས་ནས་བསྟན་པའི་ལམ་དེ་ལ་མ་ཆོག་དངོས་སུ་བསྟན་པ་དེ་ལ་ཁྱབ་སོང་། དངོས་སུ་བསྟན་པའི་ལམ་དེ་ལ་ཉེར་སྒྲུབ་ཀྱི་གཉེན་པོ་བྱེད་མ་ཆོག་ཤོག་ད་ཤོག་ཡ། རེད་རེད་རེད། ད་འོ་མ་སྒོམ་ལམ་ས་བཅད་དྲུག་ཏུ་ཕྱེ་བྱས། སྒོམ་ལམ་ས་བཅད་དྲུག་ཏུ་ཕྱེ་བྱས་གཞུང་ཚན་དང་པོའི་སྐབས་ནས་བསྟན་པའི་ལམ་ཡིན་པར་ཐལ། འདོད་རེད། ཝེ། སྒོམ་ལམ་ས་བཅད་དེ་གཞུང་ཚན་དང་པོའི་སྐབས་ནས་དངོས་སུ་བསྟན་པའི་ལམ་རེད་པས། དངོས་སུ་བསྟན་པ་མ་རེད། བསྟན་པ་རེད། མེད། གཞུང་ཚན་དང་པོའི། བསྟན་གཞུང་ཚན། ཡ། གཞུང་ཚན་དང་པོའི་སྐབས་ནས་བསྟན་པའི་ལམ་ཡིན། ད་འགྲིག་གི་རེད། ཁྱེད་རང་སྒོམ་ལམ་ས་བཅད་ཤེས་ས་ཁ་ཆེ། ཡ། སྒོམ་ལམ་ས་བཅད་དེ་ཆོས་ཅན་ཉེར་སྒྲུབ་ཀྱི་གཉེན་པོ་མ་ཡིན་པར་ཐལ། ཡ། ད་ཁྱོད་ད་གིན་ཁྱོད་རང་གི་འཕེན་བྱེད་ཀྱི་ལས་ཀྱི་ད། ཨ་ནི་ག་རེ་སོགས་བདག་འཛིན་གྱི་གཉེན་པོ་ཉེར་སྒྲུབ་ཀྱི་གཉེན་པོ་ཡིན་ཅེས་ལབ། ད་གཞུང་ཚན་དང་པོའི་གཞུང་ཚན་གསུམ་པའི་སྐབས་ནས་བསྟན་པའི་སྒོམ་ལམ་ས་བཅད་དེ་ཉེར་སྒྲུབ་ཀྱི་གཉེན་པོ་མ་ཡིན་ཟེར་ག་རེ་ཟེར་དགོས་རེད་ད། གཉེན་པོ་མ་ཡིན་ཞུ་མེད་ད། ཨོ་གཉེན་པོ་ཡིན་པར་ཐལ། འདོད་ལ། གཉེན་པོ་ཡིན་ན། གཉེན་པོ་ཡིན་པར་ཐལ། གཉེན་པོ་ཡིན་ན། གཞུང་ཚན་གསུམ་པའི་སྐབས་ནས་བསྟན་པའི་ལམ་དེ་ལ་ཉེར་སྒྲུབ་ཀྱི་གཉེན་པོ་བྱས་པས་མ་ཁྱབ་པའི་མུ་དེ་དེ་ཆ་ཅན་མ་ཡིན་པར་ཐལ། རེད། གཉེན་པོ་བྱས་པའི་ཕྱིར། གཉེན་པོ་རིགས་སུ་གནས་པ་དང་། རེད་བ། བཅད་བྱ་དང་། གཉེན་པོ་བྱས་པས་མ་ཁྱབ་པའི་མུ་དེ་དེ་ཆ་ཅན་མ་ཡིན་པར་ཐལ་ཟེར། ག་རེ་ཡིན་ན། གཞུང་ཚན་དང་པོའི་སྐབས་ནས་བསྟན་པའི་ལམ་ཡིན་ན། སྐབས་ནས་བསྟན་པའི་ལམ་ཡིན་ན་ཉེར་སྒྲུབ་ཀྱི་གཉེན་པོ་ཡིན་པས་ཁྱབ་ཐལ་ཟེར་ད། འདོད་ལ། ཁྱབ་ན། ཉེར་སྒྲུབ་ཀྱི་གཉེན་པོའི་རིགས་སུ་གནས་པའི་མཐོང་ལམ་ཟག་མེད་བཞི་ཟེར་དེ་རིགས་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། འོ་དེ་ཡོད་རེད། རིགས་གནས་དགོས་པ་ཡོད་རེད། རིགས་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། ཉེ་དང་པོ་གཅིག་ཞུས་ན། རིགས་གནས་རྒྱག་པ་ལ་དགོས་པ་མེད་པར་ཐལ། ཉེར་སྒྲུབ་ཀྱི་གཉེན་པོའི་མཐོང་ལམ་ཟག་མེད་བཞི་ཟེར་ནས་འགྲིག་པའི་ཕྱིར། འགྲིག་མ་རེད། ཡ་མི་འགྲིག་སྟེ་མི་འགྲིག་སྟེ། ཉེར་སྒྲུབ་ཀྱི་གཉེན་པོ་ཡིན་ན་མཐོང་ལམ་ཟག་མེད་བཞི་པོ་གང་ལ་མི་ཆོག་མ་རེད། ག་རེ་ཟ། ཉེར་སྒྲུབ་ཀྱི་གཉེན་པོ་རིགས་སུ་གནས་པ་མཐོང་ལམ་ཟག་མེད་བཞི། ཉེར་སྒྲུབ་ཀྱི་གཉེན་པོའི་རིགས་སུ་གནས་པ་ཟེར་ལབ་པ། ཉེར་སྒྲུབ་ཀྱི་གཉེན་པོ་མཐོང་ལམ་ཟག་མེད་བཞི་ཟེར་ལབ་འགྲིག་གི་རེད་བ་ལ། ད་གིན་དེ་དང་ག་སོ་དྲན་ནས་ཇི་ལྟར་བྱེད་དགོས་དེ་རེད་བ། གནོད་བྱེད་རྟོག་ལྡན་ཡིན་པའི་ཕྱིར། གནོད་བྱེད་རྟོག་ལྡན་ཡོད་པར་ཐལ། དེའི་ཕྱིར་བདག་འཛིན་གང་ཞིག་དེ་ལ་གནོད་བྱེད་རྟོག་ལྡན་ཡིན་པའི་ཕྱིར་ལབ་རེད་བ། དེ་རེད། འོ་འདི་ལབ་དགོས་ཡ་རེད་བ། དེ་རེད། ད་དེ་ཡིན་ན་རེད་བ། ད་ཨ་ནི་འཁོར་བ་འཕེན་བྱེད་དགེ་བའི་ལས་དེ་ཆོས་ཅན། འཁོར་བ་ལ་གནས་པར་ཐལ། ཅིའི་ཕྱིར། དེའི་ཕྱིར་བདག་འཛིན་ལ་གནས་པ་གང་ཞིག་གནོད་བྱེད་རྟོག་ལྡན་མ་རེད། ཡ། ད་ནི་ཐ་མ་ཡིན་ན་ཡིན་ཚ་ད་འདི་དེ་རེད་བ། ཡིན་ཚ་གནས་པ་ད་འདི་དེ་མ་རེད། ཁྱེད་རང་ཟེར་ལབ་དེ་རེད་བ། ལགས་སོ། ཡ་ཨ་ནི་ག་རེ་ཟེར་བ་ད་དེ་ཐ་མལ་པའི་རྣམ་ཉོན་ཕུང་པོ་དེ་ལ་རང་གི་གནོད་བྱེད་རྟོག་ལྡན་ཡོད་དེ་ག་རེ་ཟེར་བ་རེད། རང་གི་རྒྱུད་ལ་གནོད་བྱེད་རྟོག་ལྡན་ཡོད། ཨོ་ཡིན་ཚ་རྒྱུད་ལ་གནོད་བྱེད་རྟོག་ལྡན་འདུག་བ། ད་ཡིན་ན་ད་འདི་དེ་རེད་བ། ལགས་སོ། ད་འདི་འཁོར་བ་འཕེན་བྱེད་ལས་དེ་ཡིན་ཟེར་རེད་བ། ཁྱེད་རང་གི་ཡ་བདག་འཛིན་ལ་གནས་པ་ཁས་ལེན་ཚར་རེད་བ། ག་དེ་ལ། འཁོར་བ་འཕེན་བྱེད་དགེ་བའི་ལས་དེ་བདག་འཛིན་ལ་གནས་པ་ཁས་ལེན་ཚར་རེད། ཚར་ཚར། རེད་བ། རྟེན་འབྲེལ་ཆེད་དུ་ལན་ཞིག་གསུངས་སོང་། ད་བདག་འཛིན་ལ་གནས་ཀྱི་ཡིན་ན་ད་ཁྱེད་ཁོའི་རྒྱུ་བདག་འཛིན་ལ་གནས་སོང་བ་ཟེར་ཡ། ལ་ལ། ཡ་ད་ཁྱེད་རང་ནོར་ག་ཆ་ད་ད། རྒན། བདག་འཛིན་ཟག་བཅས་ཉེར་ལེན་ཕུང་པོ་ལ་གནས་པས་མ་ཁྱབ་པར་ཐལ། ལ། ད་ཆགས་སོང་དེ་ཆགས་སོང་། ཡང་ག་རེ་ཡང་གན། ཆགས་ན་མི་འཕེན་བྱེད་གཉིས་པ་ནུས་བྱེད་ལས་རིགས་ཆོས་ཅན། ཟག་བཅས་ཉེར་ལེན་ཕུང་པོ་ལ་གནས་པར་ཐལ། འདོད་ལ། ཡིན་པ་དེ་མ་གནས་པ་དེའི་རྒྱུ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཚར་བ། ཨ་ནི་རྒྱུ་ཡིན་ན་འབྲས་བུ་ལ་མ་གནས་པས་མ་ཁྱབ་ཐལ། ད་གིན་འབྲས་བུ་དེ་ཡིན་ན་འབྲས་བུ་དེ་ལ་གནས་ན་རྒྱུ་ལ་གནས་པས་ཁྱབ་ཀྱི་མ་རེད། རྒྱུ་ཡིན་ན་འབྲས་བུ་ལ་མ་གནས་དགོས་ཀྱི་རེད་ཟེར་ཡོད་མ་ཡིན་པར་ཐལ། མ་ཡིན་པར་ཐལ། དེ་མ་ཡིན་པར་ཐལ་ཟེར། ཁྱོད་རང་དེ་ལ་ད་གིན། མ་ཡིན་པར་འདོད་ལ། འབྲས་བུ་རྒྱུ་ལ་མ་གནས་དགོས་ཀྱི་མ་རེད། རྒྱུ་ལ་གནས་པ་མ་གནས་དགོས་ཀྱི་རེད་ཟེར་ནས། འབྲས་བུ་ལ་གནས་ན་རྒྱུ་ལ་གནས་པས་ཁྱབ་ཀྱི་མ་རེད། དེ་ལ་ཕན་ཐོགས་པ་དང་དེ་ལ་གནོད་པ་ཡིན་པ་དེ་དགེ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། དེའི་རྒྱུ་ཡིན་ན་དེ་འབྲས་བུ་དེ་ལ་མི་གནས་པས་མ་ཁྱབ་འདོད་ལ། ཁྱབ་པར་ཐལ། ཕན་འདོགས་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། ཕན་འདོགས་པ་དང་གནོད་པ་འགལ་བ་མ་ཡིན་པར་ཐལ། འདོད་ལ། གཞི་གཅིག་གནོད་བྱ་གནོད་བྱེད་དང་ཕན་འདོགས་བྱ་འདོགས་བྱེད་གཞི་གཅིག་ཡང་འགལ་བ་མ་ཡིན་པར་ཐལ། འགལ་མ་རེད། འགལ་མ་རེད། ཁོ་ཞེས་གསུངས་པའི་ཕྱིར། མཁས་གྲུབ་ཐམས་ཅད་ཀྱི་དགོངས་པ་ཡིན། དེ་ཡིན་གྱི་མི་སྲིད་དེ་ར་དེ་ཕལ་ཆེར་གྲུབ་མཐའ་འོག་མའི་ལུགས་ལ་བཞག་དགོས་མེད་འགྲོ། ད་ནི་ག་རེ་ཟེར། རྒན། རྒན་རྒན་རྒན་སྐུ་མཁྱེན་རྒན། རྒྱུ་ཡིན་ན་ཟེར་རྒྱུ་ཡིན་ན་དེ་ལ་མི་གནོད་པས་མ་ཁྱབ་ཐལ། དེ་རེད། རྒྱུ་ཡིན་ན། དེ་ལྟར་ཆགས་མ་རེད། ཆོས་ཅན་ག་ཚོད་དགོས། རང་གི་རྒྱུ་ཡིན་ན་རང་གི་འབྲས་བུ་དེ་ལ་མི་གནོད་པས་མ་ཁྱབ་ཐལ། འབྲས་བུ་དེ་ལ་ཕན་པ་དང་གནོད་པ་གཉིས་ཀ་ཡོད་དེ་རེད་ད། རང་གི་འབྲས་བུ་དེ་ལ་ཕན་ཐོགས་པ་དང་གནོད་པ་གཉིས་འགལ་བ་མེད་པར་ཐལ། ད་ལྟ་རེད་བ་ཨེ། ག་རེ་ཟ། གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པའི་སྒོམ་ལམ་ཟག་མེད་དྲུག་པོ་དེ། སྒོམ་ལམ་ཟག་མེད་དྲུག་འདུག་བ། སྒོམ་ལམ་ཟག་མེད་དྲུག་པོ་དེ་སོ་སོ་ཡི་གཉེན་པོ་ཡིན་ཏེ། ག་ས། དམིགས་རྣམ་རིས་སུ་ཆད་པའི་ཕྱིར། དམིགས་རྣམ་རིས་སུ་ཆད་པའི་ཕྱིར་ཞེས་གསུངས་པའི་ཕྱིར། ཨ་ལས་དང་པོ་ངེས་ལ་རེད་བ། རེད་རེད་རེད། རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་གསེར་ཕྲེང་བྱས་པ་ཡིན་ན་གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པའི་སྒོམ་ལམ་ཟག་བཅས་དྲུག་པོ་དེ། སྒོམ་ལམ་ཟག་བཅས་དྲུག་པོ་དེ་གི་སྤང་བྱ་དྲུག་ཡོད། ལོག་རྟོག་དྲུག་ཡོད་རེད། ལགས་རེད་ལགས་རེད། ལོག་རྟོག་དྲུག་ཡོད་རེད་བ། ལགས་སོ། ལོག་རྟོག་དྲུག་པོ་དེ་ལ། གཅིག་གིས་ལོག་རྟོག་དྲུག་པོ་དེ་ལ་གནས་ཀྱི་མ་རེད། གཉེན་པོ་དྲུག་པོ་དེ་གི་ལོག་རྟོག་སོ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 ་ལ་གནས་དགོས་རེད། གནས་དགོས་པའི་རྒྱུ་མཚན་བཤད་དེ་ག་ལ་ག་རེ་བཤད་རེད་ད། སོ་སོ་ཡི་གཉེན་པོ་ཡིན་ཏེ། སོ་སོ་ཡི་གཉེན་པོ་ཡིན་ཏེ་དམིགས་རྣམ་རིས་སུ་ཆད་པའི་ཟེར་ཡང་འདུག་ལགས་སོ་ལགས་སོ། དམིགས་རྣམ་རིས་སུ་ཆད་པའི་ཕྱིར་ཟེར་གྱི་ཡོད་ན་ད་གིན་སྒོམ་ལམ་ཟག་བཅས་དང་པོ་དེ་གིས། སྒོམ་ལམ་ཟག་བཅས་གསུམ་པ་དང་བཞི་པའི་གི་ངོ་སྐལ་གྱི་སྤང་བྱ་གཅིག་པའི་ཤེས་སྒྲིབ་རགས་པ་དེ་ལ་མི་གནས་ཨ་ད། ད་ལྟའི་དམིགས་རྣམ་རིས་སུ་ཆད་པའི་སོ་ཟེར་དུས་ཕལ་ཆེར་དཀའ་ལས་ཁག་པོ་ཆགས་པ་རང་ཡོད་ས་མ་རེད་ལ། བྱ་བ་ཡོང་བ་དང་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ལེགས་བཤད་གསེར་ཕྲེང་ལས་ཞེས་གསུངས་པའི་ཕྱིར། སོ་སོ་ཡི་གཉེན་པོ་ཡིན་ཏེ་དམིགས་རྣམ་རིས་སུ་ཆད་པའི་ཕྱིར། ད་སོ་སོ་ཡི་གཉེན་པོ་ཡོད་རེད་མི་འདུག་ཨ། ཁྱོད་ཚོ་བྱས་ན། ཁྱོད་ཚོ་བྱས་ན་སོ་སོ་ཡི་གཉེན་པོ་ཡོད་རེད་མི་འདུག་ཨ། ཚང་མའི་གཉེན་པོ་རེད་འདུག་ཨ། གཅིག་དེ་ཚང་མའི་གཉེན་པོ་རེད་འདུག་ཨ། ལགས་སོ། ད་ལྟའི་ཨ་ནི་གཉེན་པོ་ཡིན་ཟེར་དེ་དངོས་གཉེན་ལ་སྦྱར་སོང་། དངོས་གཉེན་ལ་སྦྱར་བ་ཡིན་ན། དམིགས་རྣམ་རིས་སུ་ཆད་ན་ ཨ་ལས་དེ་དངོས་གཉེན་མི་བྱེད་པའི་ཆགས་སོང་། དངོས་གཉེན་ལ་སྦྱར་བ་ཡིན་པར་ཐལ། ལགས་སོ། དངོས་གཉེན་ལ་སྦྱར་བ་ཡིན་པར་ཐལ། ལགས་སོ། དངོས་གཉེན་ལ་སྦྱར་བ་ཡིན་ན། དངོས་གཉེན་ལ་སྦྱར་བ་ཡིན་ན། སྒོམ་ལམ་ཟག་མེད་སྐོར་དང་པོ་ལྟ་བུ་དེ་གི་དེ། སྒོམ་ལམ་ཟག་མེད་བར་ཆད་མེད་ལམ། ཉེར་སྒྲུབ་ཀྱི། གཟུང་བ་ཆོས་ཀྱི་བདག་འཛིན་གྱི་གཉེན་པོའི་རིགས་སུ་གནས་པའི་སྒོམ་ལམ་ཟག་མེད་དྲུག་ཡོད་རེད་བ། ལགས་སོ། དྲུག་གི་དང་པོ་དེ་གི། དང་པོ་ལ་དངོས་གཉེན་མི་ཆགས་ཐལ། ཆོས་ཅན་ག་དུ་སོང་། དང་པོ་ལ་དངོས་གཉེན་མི་ཆགས་ཐལ་ཟེར། ཆོས་ཅན། མེད། ཟག་མེད་ཟེར། ངས་ཟག་མེད་ཟེར། ཟག་མེད་དེ་གི་དང་པོ་ལ་དངོས་གཉེན་མི་ཆགས་ཐལ། མཐོང་ལམ་ཟག་མེད་དེ་གི། མེད། ལགས། ཟག་མེད་དྲུག་འདུག་བ། ལགས་སོ། ཟག་མེད་དྲུག་འདུག་བ། ཟག་མེད་དྲུག་གི། ཉན། ཟག་མེད་དྲུག་འདུག་བ། ཟག་བཅས་ལྔ་ཟག་མེད་དྲུག་ཡོད་རེད་བ། ལགས་སོ། ཟག་མེད་དྲུག་གི་དང་པོ་དེ་ཟེར། ཟག་མེད་དང་པོ་ལྟ་བུ་དེ་འགོག་པ་དང་པོ་དེ་ཡིན། དང་པོ་དེ་གཉེན་པོ་མི་ཆགས་དང་། དངོས་གཉེན་མི་ཆགས་དང་། པ་དང་རེད་བ། དཔེར་ན་ད་ལྟ་གངས་ཅན་ག་རེ་དམིགས་རྣམ་ དངོས་གཉེན་མི་བྱེད་པ་ལ་སྦྱར་ན། དངོས་གཉེན་མི་བྱེད་པ་ལ་སྦྱར་ན། རེད་བ། རེད་བ། ནི་དངོས་གཉེན་ལ་བཞག་པ་ཡིན་ན་དུས་མཐའ་བར་ཆད་མེད་ལམ་ཡིན་པས་ཁྱབ་ཐལ། སོ་སོ་ཡི་གཉེན་པོ་ཡིན། སྒོམ་ལམ་ཟག་མེད་དེ་ལ། དུས་མཐའ་བར་ཆད་མེད་ལམ་ཡིན་པས་ཁྱབ་ཐལ་ཟེར། དམིགས་རྣམ་རིས་སུ་ཆད་པའི། ཁྱབ་ཐལ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་དགོས། སོ་སོ་ཡི། ཨ་ལ་ཉ། ང་དེ་རེད་མ་རེད་ཟེར། སོ་སོ་ཡི་གཉེན་པོ་ཡིན་ཏེ་ཟེར་ཡག་གཉེན་པོ་དེ་དངོས་གཉེན་ལ་སྦྱར་གྱི་ཡིན་པར་ཐལ་ཟེར། དངོས་གཉེན་ལ་སྦྱར་ན་དུས་མཐའ་བར་ཆད་མེད་ལམ་ཡིན་པས་ཁྱབ་ཐལ་ལ་དེ་རེད་ཟེར་ཁོ་ན། སོ་སོ་ཡི་གཉེན་པོ་ཡིན་ཏེ། སོ་སོ་ཡི་གཉེན་པོ་ཡིན་ཏེ་ཟེར་གྱི་གཉེན་པོ་དེ་དངོས་གཉེན་ལ་སྦྱར་གྱི་ཡིན་པར་ཐལ་ཟེར། དུས་མཐའ་བར་ཆད་མེད་ལམ་ཡིན་པས་ཁྱབ་ཐལ་ཟེར། འོ་འདི་རེད་ད། ད་རྒན་ དམིགས་རྣམ་རིས་སུ་ཆད་པའི་ཕྱིར་ཟེར། ཡ། གཅིག་གི་གཉེན་པོ་དེ་ལ་གཅིག་གི་ རེད་བ་རེད་བ། གཉེན་པོ་ཡིན། སོ་སོ་ཡི་གཉེན་པོ་ཡིན་ཏེ་ཟེར་གྱི་གཉེན་པོ་དེ། ཁྱབ་ཐལ་ཟེར། གཉེན་པོ་དེ་གཉེན་པོ་གཙོ་ལ་བཞག་གི་མ་རེད། དངོས་གཉེན་ལ་སྦྱར་གི་རེད་ཟེར་བ། རེད་བ། དེ་ལབ་ཚར་བ། དེ་རེད་ཡང་། དངོས་གཉེན་ལ་སྦྱར་བ། ལགས་སོ། དངོས་གཉེན་ལ་སྦྱར་བ་ཡིན་ན་སོ་སོ་ཡི་དངོས་གཉེན་ཡིན་པར་ཐལ་ཟེར། དངོས་གཉེན་ཡིན་ན་ཁྱབ་ཐལ་ཟེར། སོ་སོ་ཡི་མ་ཡིན་པར་ཐལ། གཅིག་དངོས་གཉེན་ཡིན་ན་གཅིག་དངོས་གཉེན་ཡིན་པས་ཁྱབ་པའི་ཕྱིར། ད་མ་རེད། དེ་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། གཅིག་དངོས་གཉེན་ན་གཅིག་དངོས་གཉེན་ཡིན་པས་མ་ཁྱབ་ཐལ། ཁྱབ་ཁྱབ་མ་རེད། སྤྱིར་བཏང་དམིགས་རྣམ་རིས་སུ་ཆད་པའི་དེ་ག་དུ་ལ་ཆོས་ཅན་ཆ་ཚང་ཡོད་མ་རེད། གཅིག་དངོས་གཉེན་ན་གཅིག་དངོས་གཉེན་ཡིན་པས་མ་ཁྱབ་ཐལ། ག་རེ་ཟེར་གྱི་ད། དེ་ན་རེད་བ། ཤེས་སྒྲིབ་རེད་བ། དེ་ཁྱབ། ཤེས་སྒྲིབ་སྒོམ་ལམ་ཆུང་ངུའི་ཆུང་ངུ་གི་ངོ་སྐལ་གྱི་སྤང་བྱ་གཅིག་པའི་ཤེས་སྒྲིབ་ཡིན་ན། ཤེས་སྒྲིབ་རགས་པ་ཡིན་ན། ཡ། སྒོམ་ལམ་ཆུང་ངུའི་ཆུང་ངུའི་ངོ་སྐལ་གཅིག་པའི་ཤེས་སྒྲིབ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཅིག་ཅར་སྤོང་ངོ་ཟེར་ཡ་དེ། རེད་རེད། བྱས་ཙང་ད་རྒྱུན་མཐའ་བར་ཆད་མེད་ལམ་ངོ་སྐལ་གྱི་སྤང་བྱ་གཅིག་པའི་ཤེས་སྒྲིབ་རགས་པ་དང་ཤེས་སྒྲིབ་ཕྲ་མོ་གཉིས་ཀ་ཡོད་དེ་རེད་བ། རྒྱུན་མཐའ་བར་ཆད་མེད་ལམ་གྱི། རེད་བ་ནི། ཡོད་རེད། ཡོད་རེད། ཡོད་རེད་བ། ད་དེ་ཡོད་དུས་ཙམ་པ་དེ་འདྲའི་རྒྱུན་མཐའ་བར་ཆད་མེད་ལམ་དུ་ཆོས་ཅན་ཟེར་ད་རེད་བ། ད་ད་ལྟ་འདི་བཤད་ཡ་དེ་དངོས་གཉེན་དེ་དེ་མ་གཏོགས་ཡོད་མ་རེད་བ་ལས། བར་གསེང་སྐར་མ་15། སྤྱན་དྲངས་ནང་ལ་དྲངས་ཏེ་ཁོ་གཉིས། འཇུག་པ་རེད་ད། གཞུང་གཅིག་ད་ལྟ་བཀག་རེད། ཡ་ད་མ་ཡིན་ཟེར་མ་ཡིན་ཟེར་སྤྱི་དོན་མ་ཡིན་པ་འདོད་ལ། ད་ག་རེ་གཞུང་ས་དེ་འདྲི་ས་དེ། ཨོ་དེ་རེད། འདོད་རེད་འདོད་རེད། བྱས་ཙང་ད་སྤྱི་དོན་ན་ཡོད་ཡོད་རེད་དེ། སྤྱི་དོན་ནས་ཡོད་རེད། གསེར་ཕྲེང་ནང་ལ་ཡོད་རེད། མཐའ་དཔྱོད་ནས་ཡོད་རེད་ད་དེ། ད་རེད་ད་ཡོད་ཆོག་གི་ཡིན། ད་ད་གཞུང་པ་ཐ་རེད་ཟེར་ཡ་ཅིག་ཚིག་ས་དེ་ཡང་མེད། ག་རེ་ཟ། ཨོ་ཡ། དེ་ལ་ཅི་ཡོད་རེད། དེ་ལ་རང་བཞིན་གསལ་ཅིག་ཡོད་པར་ཐལ། ད་དེ་མ་ཡིན། གནས་སྐབས་ཅན་ཟེར་མཐར་ཐུག་ཅན་ཟེར་འོང་། རེད་རེད་རེད། སྤྱི་ཡི་ཚུལ། སྤྱི་ཡི་ཚུལ་ཨོ་ཡ། ཨ་ལས་སྤྱི་ཡི་ཚུལ། སྤྱི་ཡི་ཚུལ། ད་དེ་དང་མཉམ་དུ་ག་ཚོད་གང་བསྟན་ཏེ། ད་འོན་ཀྱང་གང་ཡང་གལ་ཏེ་བླ་མེད་རྫོགས་བྱང་དུ་སེམས་བསྐྱེད་ན་དེ་དག་ལ་རྗེས་སུ་ཡི་རང་བར་བྱའོ་ཟེར་བ། དེ་གི་ག་རེ་ཟེར་བ་ཡིན་ན་ལམ་ཤེས་ཡན་ལག་ལྔ་གི་ནང་ནས་ཡན་ལག་གང་བསྟན་རེད། ཁྱབ་པ་དེ་རེད། ག་ཚོད་ད་ཁྱབ་པ་དེ་མེད་ཕྱིར། དེ་བཞིན་གཤེགས་པ་འོད་ཀྱི་གྲོང་ན་དམ་ཆོས་དུ་སེམས་བསྐྱེད་པ། སེམས་བསྐྱེད་དོ། དེ་དག་གིས་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་སེམས་བསྐྱེད་དོ། ཡང་དག་པའི་སྐྱོན་མེད་པ་ལ་ཞུགས་པ་དེ་དག་གིས་ནི། བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་ཐབས་མེད་དོ་ཡོད། དེ་ཅིའི་ཕྱིར་ཞེ་ན། དེ་ལྟར་ཁས་ལེན་འཁོར་བའི་རྒྱུ་བས་མཚམས་སྦྱར་བའི་ཕྱིར་རོ་ཟེར་རོ། ད་དེ་རེད་བ། ཁྱད་པར་གྱི་ཆོས་རྣམས་ལས་ཁྱད་པར་གྱི། ཕྱིས་ཁྱད་པར་དུ་འཕགས་པའི་ཆོས་ནི་ཐོབ་པར་བྱའོ་ཟེར་ག་རེ་བྱེད་ལབ། ཁྱད་པར་དུ། ཁྱད་པར་དུ་འཕགས་པའི་ཆོས་རྣམས་ནི། ཕྱིས་ཁྱད་པར་དུ་འཕགས་པའི་ཆོས་རྣམས་ལ། ཨ་ནི་ཕྱིས་ཁྱད་པར་དུ་འཕགས་སོ། ཕྱིས་ཁྱད་པར་དུ་འཕགས་པའི་ཆོས་རྣམས་ལ་ཐོབ་པར་བྱའོ། ད་འོན་ཀྱང་གལ་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ན་དེ་དག་ལ་རྗེས་སུ་ཡི་རང་བར་བྱའོ། ཆགས་པའི་ལམ་ཤེས་ཡང་དག་པའི་མདོ་ཡིན་པར་ཐལ། ཆགས་པའི་ལམ་ཤེས་ཡང་དག་པའི་མདོ་ཡིན་པར་ཐལ། ག་རེ། འདོད་འདོད། འོན་ཀྱང་གལ་ཏེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ན་དེ་དག་ལ་རྗེས་སུ་ཡི་རང་བར་བྱའོ། ཆགས་པའི་ལམ་ཤེས་ཡང་དག་པའི་མདོ་ཡིན་པར་ཐལ། འདོད། འདོད་ན་དེ་འདྲའོ་དེ་ཆོས་ཡ་ཁས་ལེན་པ་ཡིན་པར་ཐལ། རྣམ་ཤེས་དེ། རྣམ་ཤེས་དེ་བསམ་པའི་ཡ་དེ་ཆོས་རང་ལུགས་ལ་ཁས་ལེན་པ་ཡིན་པར་ཐལ། རྣམ་ཤེས་ལ་བཞག་ཡ་དེ་རང་ལུགས་ཁས་ལེན་ཡ་དེ་འདོད། ཡིན་ན། རང་ལུགས་ལ་ཁས་ལེན་པ་ཁས་ལེན་པར་ཐལ། འདོད། ཡིན་ན་རང་ལུགས་ལ་ཁས་ལེན་ཆོས་སེམས་བསྐྱེད་པར་བྱའོ་ཞེས་འདོད། འོན་ཀྱང་གང་གལ་ཏེ་བླ་ན་མེད་འོ་དེ། ངེས་པའི་ལམ་ཤེས་ཡན་ལག་བསྟན་པའི་ཕྱིར་ཞེས་པ་ཐལ། ག་རེ་ཟ། རྣམ་ཤེས་ཀྱི་ཡན་ལག་བསྟན་བྱའི་མདོ་ཡིན་པར་ཐལ། ངེས་པའི་ལམ་ཤེས་ཡན་ལག་བསྟན་པའི་མདོ་ཡིན་པར་ཐལ། རྣམ་ཤེས་ལ་བྱ་ཡ་དེ་ཟེར་རང་ལུགས་ལ་དེ་རྣམ་ཤེས་ལ་བྱ་ཡ་དེ་རང་ལུགས་ལ་འཐད་པ་ཡིན་ན། འོན་ཀྱང་གང་གལ་ཏེ་ཞེས་སོགས་ཀྱི་མདོ་དེ་ཆོས་ཅན། ངེས་པའི་ལམ་ཤེས་ཀྱི་ཡན་ལག་བསྟན་བྱའི་མདོ་ཡིན་པར་ཐལ། རྣམ་ཤེས་ལ་བཞག་པ་དེ་རང་ལུགས་ལ་འཐད་པ་ཡིན་ན་ཟེར་རང་ལུགས་ཆོས་ག་ཚུགས་ཡིན། སློབ་དཔོན་སེང་གེ་བཟང་ལུགས། སློབ་དཔོན་སེང་གེ་བཟང་ལུགས་ལ་འཐད་པ་ཡིན་ན་རང་ལུགས་སྤྱི་དོན་འདྲེན་འདུག་སྤྱི་དོན་གཞིར་བྱས་རེད་ད། སྤྱི་དོན་ནི་སེམས་ཁྲིད་ནང་བཞིན་བཞག་ཡོད་རེད་བ། མ་རེད། སྤྱི་དོན་ནི་སེམས་ཁྲིད་ནང་བཞིན་ད་ག་རང་མདོ་དེ་བཞག་ཡོད་རེད་བ། དེ་ཡ་ད་ལྟ་ག་རེ་ཟེར་ན་སེམས་ཁྲིད་ནང་བཞིན་མདོ་དེ་ཆོས་ཅན། ཡ་ངེས་པའི་ལམ་ཤེས་ཀྱི་ཡན་ལག་བསྟན་བྱའི་མདོ་ཡིན་པར་ཐལ། མ་ཡིན་ད་མ་ཡིན་ཡ་རྒན། ག་རེ་ཡིན་ད་མ་ཡིན་ཟེར། ད་ལྟ་འོན་ཀྱང་ཞེས་བྱ་བ་ལ་སོགས་པའི་མདོ་དེ་ཆོས་ཅན། ངེས་པའི་ལམ་ཤེས་ཀྱི་ཡན་ལག་བསྟན་བྱའི་མདོ་ཡིན་པར་ཐལ། བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ་ཟེར་ཡ་དེ། པཎ་ཆེན་རང་ལུགས་ལ་རེད་ད། བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ་ཟེར་ཡ་དེ། པཎ་ཆེན་རང་ལུགས་ལ་ཟེར་བ། འོན་ཀྱང་ཞེས་བྱ་བ་ལ་སོགས་པའི་མདོ་དེ་ཆོས་ཅན། ངེས་པའི་ལམ་ཤེས་ཀྱི་ཡན་ལག་བསྟན་བྱའི་མདོ་ཡིན་པར་ཐལ། ཡིན་པར་འདོད་ལ་དེ་གཉིས་ཀ་ཡིན་ལ་དེ་རེད། ཡིན་ན་ཟེར་བ་ཡིན་ན་ད་ལྟ་སྤྱི་དོན། ཁྱབ་པའི་ཡན་ལག་ཁྱབ་པའི་ཡན་ལག་དོན་འགྲེལ་ཚུལ་གཅིག་མ་ཡོད་ཡ་ཕྱིར། ཁྱབ་པ་དེ་རང་ལུགས་ལ་ག་རེ་བྱ། ཁྱབ་པ་ཟེར་ཡ་དེ་རེད་བ། འོ་དེ་རིགས་ཁྱབ་པ་འདི། གཞན་གྱི་གཞན་གྱི་རེད་རེད་རེད། སེམས་ཅན་ཐམས་ཅད། རེད་རེད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་གིས་སེམས་ཅན་ཐམས་ཅད་ལ་ཁྱབ་པ། སེམས་ཅན་ཐམས་ཅད་ལ་ཨ་ནི་ག་རེ། མདོ་གཉིས་ཏོག་ཙམ་འདྲ་བོ་འདུག་མདོ་གཉིས་མི་འདྲ་བ། མདོ་གཉིས་མི་འདྲ་བའི་ཅི་ཟེར་ཞོར་བ། ལགས་སོ། འགྲེལ་ཆེན་གཉིས་ཀྱི་བཞག་ཚུལ་མི་འདྲ་ཞིག་ཉོན་མོངས་འགྲེལ་ཆེན་སྐད་ཆ་རེད་མི་འདུག་དེ་ག་རེ་ཟེར་ན་སྤྱིར་བཏང་ཡིད་ངེས་པའི་ལོག་ཤེས་ཀྱི་ཡན་ལག་ཁོ་རང་དང་ཆགས་པའི་ལོག་ཤེས་ཡན་ལག་ཁོ་རང་སེམས་ཁྲིད་དང་རྣམ་བཤད་མི་འདྲ་བ་རེད། ད་སྤྱིར་བཏང་ང་ཚོ་པཎ་ཆེན་རིན་པོ་ཆེ་གི་སྤྱི་དོན་བྱས་པ་ཡིན་ན་ག་དུས་ཡིན་ན་རྟག་ཏུ་རྣམ་བཤད་ནང་བཞིན་རེད་བ། རེད་དོ། ལགས་སོ་ལགས་སོ། ད་རེས་ལོག་ཤེས་ཡན་ལག་ལྔ་བསྟན་པའི་མདོ་གི་ནང་ལ་ཆགས་པ་དང་ཡིད་ངེས་པ་གཉིས་པོ་དེ་སེམས་ཁྲིད་ལྟར་དུ་འགྲོ་ཡོད་རེད་མ་གཏོགས་རྣམ་བཤད་ནང་བཞིན་འགྲོ་ཡོད་མ་རེད། ལགས་སོ། ད་སྔོན་ལ་ཡིད་ངེས་པ་དང་ཆགས་པ་དེ་མི་འདྲ་བ་མ་ཡིན་པར་ཐལ། སེམས་ཁྲིད་ཀྱི་ཡིད་ངེས་པ་ག་རེ་ལ་བཞག་རྣམ་བཤད་ཀྱི་ཡིད་ངེས་པ་ག་རེ་བཞག་སེམས་ཁྲིད་ཀྱི་ཆགས་པ་ག་རེ་བཞག་རྣམ་བཤད་ཀྱི་ཆགས་པ་ག་རེ་བཞག་དེ་གསལ་པོ་ཆགས་ཐུབ་པ་ཡིན་ན། ད་གིན་མདོ་གཉིས་པོ་དེ་ཏག་ཏག་ཁོ་རང་ག་དུས་སྦྱར་རྒྱུ་ཡོད་རེད། ལགས་སོ། དེ་སྦྱར་དགོས་ར་སྦྱར་ས། དེ་ག་རེ་འདུག་ཟེར་ན་ད་ལོག་ཤེས་ཡན་ལག་བསྟན་པའི་མདོ་ལྔ་དེ་གཞན་པ་དེ་ཚོ་གི་ལོག་ཤེས་ཡན་ལག་བསྟན་སྟངས་དེ་ད། ང་ཚོ་ཏོག་ཙམ་ཚིག་ཚིག་བྱས་ནས་ཤེས་ཀྱི་འདུག་བ། ད་ལྟ་རང་བཞིན་གྱི་ཡན་ལག་བསྟན་པའི་མདོ་ཞིག་འདུག་བ། ལགས་སོ། ག་རེ་ཟེར་དེ་ཁོ་བོ་ནི་དེ་དག་གི་དགེ་བའི་རྩ་བའི་ཕྱོགས་ལ་བར་ཆད་བྱེད་པ་མི་བྱེད་དོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ། ཁོ་བོ་ནི་དེ་དག་གི་དགེ་བའི་རྩ་བའི་ཕྱོགས་ལ་བར་ཆད་བྱེད་པ་མི་བྱེད་དོ་ཞེས་པའི་མདོ་དེ་ཆོས་ཅན། རང་བཞིན་གྱི་ལོག་ཤེས་ཡན་ལག་ག་འདྲས་བསྟན། སྔོན་ལ་དང་པོ་རང་བཞིན་གྱི་ལོག་ཤེས་ཡན་ལག་ཟེར་དེ་ག་རེ་རེད་དང་པོ། ཁོ་རང་ལོག་ཤེས་ཡན་ལག་ཁོ་རང་ངོས་འཛིན་བྱས་ན་ག་རེ་ལ་ངོས་འཛིན་བྱེད། ད་དེ་རྣམ་བཤད་དང་སེམས་ཁྲིད་གཉིས་ཁྱད་པར་ཡོད་མ་རེད། རང་བཞིན་གྱི་ལོག་ཤེས་ཡན་ལག་ཟེར་མཁན་དེ་དེ་རེད་བ། འདོད་སྲེད་ཀྱི་ཟག་པ་ཆེད་དུ་གཉེར་ནས་མི་སྤོང་བའི་ལོག་ཤེས་ཁོ་རང་རེད་བ། རེད་ཨང་། ཆེད་དུ་གཉེར་ནས་རེད་བ། མ་རིག་པ་དང་ལྟ་བས་བསྡུས་པའི་བ་ལང་ཉིད་སྤོང་གི། འདོད་པ་དང་སྲེད་པའི་ཟག་པ་ནི་མ་ཡིན་ཏེ། བསམ་བཞིན་དུ་སྲིད་པར་སྐྱེ་བ་ལེན་པའི་ཕྱིར་ཏེ། འདོད་སྲེད་ཀྱི་ཟག་པ་ཆེད་དུ་གཉེར་ནས་མི་སྤོང་བའི་ལོག་ཤེས་ཀྱི་རང་བཞིན་དེ་རེད་བ། ལགས་སོ། ལོག་ཤེས་ཁོ་རང་རེད་བ་ཨ་རེད། རེད་རེད་རེད། ད་འདོད་སྲེད་ཀྱི་ཟག་པ་ཆེད་དུ་གཉེར་ནས་མི་སྤོང་བའི་ལོག་ཤེས་ཀྱི་རང་བཞིན་དེ། ད་གིན་ཁོ་བོ་ནི་དེ་དག་གི་དགེ་བའི་རྩ་བའི་ཕྱོགས་ལ་བར་ཆད་བྱེད་པ་མི་བྱེད་དོ་ཟེར་ཡ་དེ་གི་དེ་ག་འདྲས་བསྟན་གི་རེད། གཞན་པ་ཚོ་བསྟན་བདེ་པོ་འདུག་རེད་རེད་རེད། ད་འདི་ད་ལྟ་འདི། འཇིག་རྟེན་མིག་པོ་སྐྱེས་པའི་ཨ་ནི་འདོད་ཆགས་དེ་ཚོ་དེ་བྱང་ཆུབ་སེམས་དཔའ་གི་ལམ་ཤེས་ཐོབ་པ་ལ་བར་ཆད་བྱེད་གི་མ་རེད། གྲོགས་སུ་ཆགས་གི་རེད། གཞན་དོན་བྱེད་པའི་གྲོགས་སུ་འགྱུར་གི་རེད། ཏོ། ཨ་ནི་ལམ་ཤེས་ཐོབ་པ་ལ་བར་དུ་གཅོད་པའི་གེགས་བྱེད་ཐུབ་མ་རེད། ཆེད་དུ་གཉེར་ནས་སྤོང་གི་མ་རེད། སོང་ཙང་དེ་ཐོབ་པ་ལ་གཞན་དོན་བྱེད་པ་ལ་གྲོགས་རེད་མ་གཏོགས་གཞན་དོན་ཚིག་དེ། ཁོ་བོ་ནི་དེ་དག་གི་དགེ་བའི་རྩ་བའི་ཕྱོགས། ཁོ་བོ་ཟེར་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དག་གི་དགེ་བའི་རྩ་བའི་ཕྱོགས་ལ་བར་ཆད་བྱེད་ཀྱི་མེད་ཟེར་གྱི་ཡོད་རེད་བ། ལགས་སོ་ལགས་སོ། ལགས་སོ། ད་འདི་ཡིན། ད་གཞན་དོན་སྒྲུབ་པའི་གྲོགས་སུ་གྱུར་པའི་འདོད་ཆགས་ཞིག་ཡོད་ར། བྱས་ཙང་དེ་ཚོ་དེ་ག་རེ་ཟེར་ན་ཨ་ནི་གཞན་དོན་སྒྲུབ་པའི་ཡན་ལག་ཡིན་དུས་ཙང་ནི། བྱང་ཆུབ་སེམས་ག་རེ་ཟེར་ན་ཆེད་དུ་གཉེར་ནས། ཟེར་ན་ད་བཀའ་ཆེན་གནང་གི་མེད་ཟེར། གཞན་དོན་སྒྲུབ་པའི་ཡན་ལག་ཡིན་དུས་ཙང་ནི་དེ་ཆེད་དུ་གཉེར་ནས་སྤང་བྱ་མ་རེད་ཟེར་ནས་དེ་སོགས་ཆེད་དུ་གཉེར་ནས་སྤང་བྱ་མ་རེད། བྱང་ཆུབ་སེམས་དཔའི་གི། འོ་དེ་སོགས་ཁོ་བོ་ནི་དེ་དག་གི། ཆེད་དུ་གཉེར་ནས་མི་སྤོང་བ་ཡིན་ན་ཡང་ད། དགེ་བའི་རྩ་བ་རེད་པས། དགེ་བའི་རྩ་བ་མ་རེད་པ། དགེ་བའི་རྩ་བ་རེད་པས། དགེ་བའི་རྩ་བ་ཟེར་ན་ད་གཞན་དོན་སྒྲུབ་པའི། རྒན་སེང་ཨ། ལགས་སོ། ད་ལྟ་ག་རེ་རེད་ཟེར་ཙམ་པ་གང་ཡང་དག་པར་སྐྱོན་མེད་པར་ཞུགས་པ་དེ་དག་ལ་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པའི་མཐུ་ཡོད་མ་རེད་ཅེས་ལབ་ཚར་བ། རེད་བ། འོན་ཀྱང་གལ་ཏེ་དེ་དག་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ན་དེ་དག་དགེ་བའི་རྩ་བའི་ཤུགས་ལ་ག་ཚ། རྗེས་སུ་ཡི་རང་བྱའོ། རྗེས་སུ་ཡི་རང་བྱའོ། ཁོས་ནི་དེ་ལྟ་བུའི་དགེ་བའི་རྩ་བའི་ཤུགས་ལ་ཟེར་ཡ་དེ། ཁོ་རང་ཚོས་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་བར་ཆད་བྱེད་ཀྱི་མེད་ཟེར། དེ་རེད། ལབ་ཡ་དེ་དེ་རེད། སྤྱིར་བཏང་བྱས་ན་དེ་ག་རང་ཚིག་དེ་ག་རང་ཁོས་ནི་དེ་ལྟ་བུའི་དགེ་བའི་རྩ་བའི་ཤུགས་ལ་བར་ཆད་མི་བྱེད་དོ། ཨ་ནི་ཆོས་ཁྱད་པར་ཆོས་རྣམས་ལས་ཆོས་ཁྱད་པར་དུ་འཕགས་པའི་ཆོས་རྣམས་ཐོབ་པར་འགྱུར་རོ། དེ་ཡིན་པ་བང་བྱས་ན། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་གང་བྱས་སྐྱེ་མི་ནུས་ཞེས་བར་ཆད་མི་བྱེད་ཟེར་བ། དེ་གིས་ག་རེ་ཟེར་ན་རང་བཞིན་གྱིས་རྣམ་ཤེས་ག་འདྲ་བསྟན་པ་རེད་ཟེར། ད་གིན་ག་རེ་ཡུལ་ངེས་པ་དང་ཁྱབ་པ་གཉིས་པོ་དེ་ཡང་གསེར་ཕྲེང་དང་རྣམ་བཤད་གཉིས་ཀྱིས་ད་མདོ་རེ་རེ་གིས་བྱས་ཙང་མ་དང་པོ་རྒྱག་དུས་ནི་དེ་རྒྱག་འགྲོ་གི་མི་འདུག་ཅེས་སོ། ད་ངེད་ཀྱིས་བཏང་མ་སོང་རྒྱག་ངེད་ཀྱིས་རྒྱག་ད་ཡུལ་ངེས་པ་ཟེར་ཡ་ག་རེ་ཟེར་དེ་རེད། ཁྱབ་པ་ཟེར་ཡ་དེ་ག་འདྲ་ཅིག་ཟེར་དེ་རེད། ཨ་ནི་མདོ་དེ་གི་དེ་བསྟན་སྟངས་ག་འདྲ་ཅིག་རེད། འོ་དེ་བྱས་ནས་མར་རེ་རྒྱག་འགྲོ་ན། ཨ་ནི་མར་གསལ་པོ་འདྲ་ཅིག་ཆགས་འོང་གི་རེད་བ། ལགས་སོ། ད་ངེས་པའི་ལམ་ཤེས། བྱས་ཙང་ད་ཁྱབ་པ་ཟེར་ཡ་དེ་གསེར་ཕྲེང་གིས་འདི་འདྲ་ཅིག་ནས་ལབ་གི་ཡོད་རེད། རྣམ་བཤད་ཀྱིས་འདི་འདྲ་ཅིག་ལབ་གི་ཡོད་རེད། དེ་འདྲ་ཡིན་ཙང་མདོ་དེ་གི་དེ་བསྟན་གི་རེད་ཟེར་གྱི་དགོས་རེད་བ་ད། འོ་བྱས་ཙང་ཅིག་ལབ་ད་ད་ཅིག་བཤད་ད། ད་ཅིག་བཤད་ཡིན་ད། ངེས་པའི་ལམ་ཤེས་ཡན་ལག་ཟེར་དེ་འུ་ཚོ་ནི་སེམས་བསྐྱེད་པ་ལ་ངེས། འདུག་ཟེར་ཡ། མ་རེད་ཟེར། རིགས་ཁྱབ་པ་ཟེར་ལབ་པ་ནང་བཞིན་སྤྱི་རུང་གི་ཁྱབ་པ་ཟེར་རེད། སྤྱི་རུང་གི་ཁྱབ་པ་ཡ། སྤྱི་རུང་ལ་སྤྱིའི་ཁྱབ་པ་ཡོད་མ་རེད་ལབ་རེད་ད། བྱས་ཙང་རིགས་ཀྱི་ཁྱབ་པ་ཟེར་ལབ་གི་མ་རེད་ཟེར། གནས་སྐབས་ཡུལ་ངེས་པ་ཟེར། འོ་ཡ། མཐར་ཐུག་དང་གནས་སྐབས་གཉིས་རེ་སྦྱར་རོ། ད། སྦྱོར་བ། དེ་རྣམ་བཤད་ནས་བཤད་དེ་རེད་བ། ཡ་ཡ། རིགས་ཁྱབ་པ། བྱས་ཙང་ཁྱབ་པ་ཟེར་ཡ་དེ་ག་རེ་ཟེར་དུས་ཙམ་པ་རིགས་ཀྱི་ཁྱབ་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་རུ་གཅིག་གཅིག་ཟེར་ཏེ་སྦྱོར་བ། གསེར་ཕྲེང་ནི་དེ་ལབ་གི་མེད་པ། མེད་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 མེད། ཨོ་བྱས་ཙང་། ཟེར་ཡ་དེ་ནི་གསེར་ཕྲེང་གིས་ལབ་གི་ཡོད་མ་རེད། ལགས་སོ་ལགས་སོ། ད་གསེར་ཕྲེང་ནས་བྱས་པ་ཡིན་ན། ཡང་ད་ལྟ་གངས་ཅན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་མ་རེད་ཟེར་ནས་ལབ་གི་ཡོད་ན་མེད་ན་བསམ་ཡ་ཅིག་འདུག་བ། མ་གི་འུ་ནས་ག་རེ་ཟེར་ན། རིགས་ཆད་ཀྱི་སེམས། དྲང་དོན་གྱི་མདོ་དོན་འགའ་ཞིག་ཡི་རྗེས་སུ་ན་དེ་དང་དེ་ཡི་བཞེད་པ་འགོད་པ་ཙམ་ཡིན་གྱི་ངེས་དོན་ནི་མ་ཡིན་ཏེ། དེ་ལྟ་ན། དྲི་མ་སྤང་དུ་མི་རུང་བ་ཁས་ལེན་དགོས་ན་དེ་ཡང་མི་འཐད་དེ། དྲི་མ་གློ་བུར་བ་དྲི་མ་ཐམས་ཅད་གློ་བུར་བར་འདོད་པས་སོ་ཟེར་འདུག་གསུངས་འདུག་བ། ལགས་སོ་འདུག་འདུག་འདུག། དྲི་མ་གློ་བུར་བར་འདོད་ཚར་ཡི་གཞུག་གུ་དེ་ལ། དྲི་མ་སྤང་དུ་མི་རུང་བ། ཁས་ལེན་མེད་པར་ཆགས་རེད། དེ། ཡོད་ན་རིགས་ཆད་ཀྱི་སེམས་ཅན་ཡོད་ཟེར་འགྲིག་གི་མ་རེད་ཟེར་ཚར་བ། སེམས་ཅན་གྱི་རིགས་ལུང་གི་རྗེས་འབྲང་སེམས་ཙམ་པས་རིགས་ཆད་ཀྱི་སེམས་ཅན་འདོད་ཅེས་པ་ཡང་། རེད་པ། ལགས་སོ་ལགས་སོ། དྲང་དོན་གྱི་མདོ་དོན་འགའ་ཞིག་གི་རྗེས་སུ་ན་ནི་དེ་དང་དེ་ཡི་བཞེད་པ་འགོད་པ་ཙམ་ཡིན་གྱི། ངེས་དོན་ནི་མ་ཡིན་ཏེ། དེ་ལྟ་ན་དྲི་མ་དང་སྤང་དུ་མི་རུང་བ་ཁས་ལེན་དགོས་ན་དེ་ཡང་མི་འཐད་དེ། དྲི་མ་ཐམས་ཅད་གློ་བུར་བར་འདོད་པས་སོ། གསུངས་འདུག་ཨ། གསུངས་འདུག་གསུངས་འདུག། བྱས་ཙང་། དེ་ག་རེ་ཟེར་དེ་རེད། ད་ལུང་གི་རྗེས་འབྲང་སེམས་ཙམ་པ་སོ་སོ་ཁ་ཤས་ཀྱིས་དྲང་དོན་གྱི་མདོ་འགའ་ཞིག་ལ་དེ་ ནས་རིགས་ཆད་ཀྱི་སེམས་ཅན་ཁས་ལེན་དགོས་འདུག་ད་རིགས་ཀྱི་ཁྱབ་པ་ཟེར་ནས་ག་རེ་བྱས་ནས་ཁས་ལེན་གྱི་ཡོད་མ་རེད་ཟེར། རིགས་ཀྱི་ཁྱབ་པ་བཞག་ན་མི་འགྲིག་ཡ་ག་རེ་རེད། གསེར་ཕྲེང་བྱས་ན་དེ་བཞག་གི་མི་འདུག་ཟེར་ད། རིགས་ཆད་ཀྱི་སེམས་ཅན་བཞག་གི་འདུག་ཟེར། ངས་ད་ལྟ་ག་རེ་ཟེར་ན། རེད་པ། སྤྱིར་བཏང་བྱས་ན་ཡུལ་ངེས་པའི་རྣམ་ཤེས་ཀྱི་ཡན་ལག་དང་ཁྱབ་པའི་རྣམ་ཤེས་ཀྱི་ཡན་ལག་དང་རུང་བའི་རྣམ་ཤེས་ཀྱི་ཡན་ལག་ཟེར། ག་རེ་ཟེར་དེ་རེད། རུང་བའི་རྣམ་ཤེས་ཀྱི་ཡན་ལག། རུང་བའི་རྣམ་ཤེས་ཀྱི་ཡན་ལག་ཟེར་ཡ་དེ། འགལ་རྐྱེན་ང་རྒྱལ་མངོན་གྱུར་བ་ཟེར། ད་ང་རྒྱལ་ག་རེ་ཤེས་བྱ་ག་རེ་ཡིན་ན་འོ་དེ་ཟེར། གྱུར་བ་ཟེར་བ་ཟེར་བཞག་པ་རེད་པ། འོ་དེ་རེད་དེ། རེད་པ། བྱས་ཙང་མཐུན་རྐྱེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ག་རེ་རུང་བའི་རྣམ་ཤེས་ཡིན་ན་རེད་པ། གཉིས་པ་རེད་གཉིས་པ། འོ་བྱས་ཙང་གཉིས་པ། གཉིས་པ་གཉིས་པ། འགལ་རྐྱེན་ང་རྒྱལ་མངོན་གྱུར་བ་སེལ་བ། མཐུན་རྐྱེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། རེད་པ། དེ་རེད་དེ་རེད་དེ་རེད། དེ་རེད་དེ་རེད། རེད་པ། ཡང་རེད་མ་རེད། རེད་རེད་རེད། འོ་བྱས་ཙང་། ད་བྱས་འོང་དུས་ད་ཁྱབ་པ་ཟེར་དུས། ད་རིགས་ཀྱི་ཁྱབ་པ་ཟེར་བ། རྣམ་ཤེས་སྤྱི་རུང་གི་ཁྱབ་པ་ཟེར་གཅིག་བྱས་ན། སྤྱི་རུང་གི་ཁྱབ་པ་ཟེར་དུས་ག་རེ་ཟེར་དེ་རེད། མེད། ད་རིགས་ཀྱི་ཁྱབ་པ་ལབ་ན། རང་བཞིན་གནས་རིགས་ཀྱི་ཁྱབ་པ་དེ་རེད་བ། རེད་རེད་རེད། ད་རང་བཞིན་གནས་རིགས་ཀྱི་ཁྱབ་པ་ཆོས་ཅན། ལམ་ཤེས་ཡན་ལག་ཡིན་པར་ཐལ། མ་རེད་གི། ཚར་བ་ནི་ལམ་ཤེས་ཡན་ལག་ལྔ་ནི་དེ་མ་ཡིན་པར་ཐལ། ཁྱབ་པའི་ཡན་ལག་ཞེས་པའི་ཁྱབ་པ་དེ་ག་རེ་བྱ་དགོས་རེད་ཟེར་དུས་ཙམ་པ་ལ། བྱས་ཙང་ཁྱབ་པའི་ལམ་ཤེས་ཡན་ལག་དེ་ཞོག། རིགས་ཀྱི་ཁྱབ་པ་དེ་བཞག་པ་མ་ཡིན་པར་ཐལ། མ་རེད། རིགས་ཀྱི་ཁྱབ་པ། དེ་ལྟར་རིགས་ཀྱི་ཁྱབ་པ་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཡོད་རེད་ཟེར་འདུག་ཨ་རེད། རེད། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཡོད་ན་སེམས་ཅན་ཐམས་ཅད་སངས་རྒྱ་ངེས་རེད་ཨ་རེད། རྒྱལ་རང་གི་གཉིས་ལ་ཁྱད་པར་ཡོད་དམ་མེད་ཟེར། སེམས་ཅན་ཐམས་ཅད་སངས་རྒྱ་ངེས་དང་། རྒྱལ་རང་གཉིས་ལ་ཁྱད་པར་ཡོད་དམ་མེད། སངས་རྒྱ་ངེས་དང་སངས་རྒྱ་རུང་གཉིས་ལ་ཁྱད་པར་ཡོད་དམ་མེད། མེད་ལབ་ཤིག་མེད་མེད་ལབ་ཤིག། མེད་ཟེར། མེད་ན་དེ་གཉིས་ལ་ཁྱབ་ཡིན་ན། མ་རེད་མ་རེད། ད་དེ་གཉིས་ཀྱི་དོན་དག་ཅིག་བཞག་དེ་གཉིས་ལ་ཁྱབ་པའི་དོན་ཅིག་བཞག་ད། དེ་གཉིས་ལ་ཁྱབ་པའི་དོན་དག་ཅིག་བཞག་ད་ཡ། སོང་རྒྱལ་རོང་དང་སོང་རྒྱལ་ངེས་གཉིས་ཁྱད་པར་ཞོག་སྟོན་ཞོག་ཟེར། ཨ་ལས། ད་སྒྲིབ་པ་སྤོང་རུང་། རྣམ་མཁྱེན་ཐོབ་རུང་། འོ་སྒྲིབ་པ་སྤོང་རུང་དང་རྣམ་མཁྱེན་ཐོབ་རུང་། ད་སོང་རྒྱལ་རོང་དང་སོང་རྒྱལ་ངེས་གཉིས་ཀྱི་སྟོན་ཞོག་ཟེར་དུས་ཙམ་པ་ལ་སེམས་ཅན་དེ་དག་དེ་གི་རྒྱུད་ཀྱི་སྒྲིབ་པ་སྤོང་རུང་མ་རུང་ལ་ད། སྤོང་རུང་། སྒྲིབ་པ་སྤོང་རུང་ཡིན་ན་སོང་རྒྱལ་རོང་སོང་རྒྱལ་རོང་སོང་རྒྱལ་ངེས་ཡིན། ད་སྒྲིབ་པ་སྤོང་རུང་ཡིན་ན་ད་ང་ཚོ་མཉམ་དུ་དོན་དེ་མ་གཏོགས་ཡོད་རེད། ཡོད་ན་ཡང་དེ་ཡང་འབྲི་རུ་བྱ། དེ་མ་གཏོགས་མེད་པ་ཡིན་ན། སྒྲིབ་པ་སྤོང་རུང་ཡིན་ན་སངས་རྒྱས་རུང་ཡིན་པས་ཁྱབ་ཟེར་དགོས་རེད་པས། སེམས་ཅན་དེ་དང་དེ་ལ་ཁྱབ་འདོད། རེད་པ། ད་བྱེད་འོང་དུས་ཙམ་པ་འོ་ན། ད་ལྟ་གངས་ཅན་གསེར་ཕྲེང་གཞི་བཞག་བྱས་པ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་རུང་རེད་ཟེར་ལབ་དགོས་རེད་པས། ལན་ཡིན། རང་ལུགས་ལ་ད་ག་རང་ཡིན་སེམས་ཅན། རེད་པ། བྱས་ཙང་སངས་རྒྱས་རུང་རེད་ཟེར་ལབ་ན། སངས་རྒྱ་བ་ལྟ་ཞོག་རྒྱལ་རུང་ཙམ་ཡང་མ་ཡིན་ཏེ་ཟེར་ཡ་དེ། ད་དེ་ཕལ་ཆེར་ད་ལྟ་ལུང་གི་རྗེས་འབྲང་གི་བཞེད་པ་འདྲ་ཅིག་གོ་བསྡད་ཀྱི་འདུག་མ་སེང་ཁྲི་རང་ལུགས་ལ། ལུང་གི་རྗེས་འབྲང་ལ་གཅིག་པ་རེད། ད་གང་བྱེད་ག་རེ་ཡིན་ན་མ་ཡིན་ན་རེད་བ། སངས་རྒྱ་རུང་ལྟ་ཞོག་ག་ཚ་རྒྱ་ངན་ལྟ་ཞོག་རྒྱ་རུང་ཙམ་ཡང་མ་ཡིན་ཏེ། རྒྱ་རུང་ཙམ་ཡང་སྒྲུབ་མི་ནུས་ཏེ་ཟེར། རེད་བ། བྱས་ཙང་རྒྱ་རུང་ཙམ་ཡང་སྒྲུབ་ནུས་ཀྱི་མ་རེད། ད་དེ་སྒྲུབ་མི་ནུས་ན་རྒྱ་རུང་ཙམ་ཡང་མ་རེད་བ་ད། ད་རིགས་ཆད་ཀྱི་སེམས་ཅན་ཞིག་བཞག་པ་ཡིན་པ་ཡིན་ན་དེ་ཆགས་ཀྱི་རེད། ད་རིགས་ཆད་ཀྱི་སེམས་ཅན་བཞག་གི་མ་རེད། ད་གིན་ལུང་དྲངས་ཚར་ཡིན་པ་ཅི་ཤེས་རེད། ཨོ་བྱས་ཙང་ད་སེམས་ཅན་གྱི། བཞག་ཡིན་ན་ཟེར་ན་ག་ས་དེ་རེད་དེ། གལ་སྲིད་དཀར་པོ་སྨིན་པ་ཡང་པ་རྒྱུ་དང་། བཞག་ཡིན་ན་དེ་རེད་གི་མ་རེད། མི་རེད་ག་རེ་ཟེར་ན་དྲི་མ་སྤང་དུ་མི་རུང་བ་ཁས་ལེན་དགོས་རེད། རིགས་ཆད་སེམས་བཞག་ན། དེ་ཡིན་སོང་ཙང་ཨ་ནི་ད་སངས་རྒྱས་རུང་མ་ཡིན་གྱི་སེམས་ཅན་གྱི་ལས་འགྲོ་གི་རེད། སེམས་མེད་ད། དྲི་མ་སྤང་དུ་མི་རུང་བ་ཁས་ལེན་དགོས་གི་རེད། རེད་སོང་ཨ། ལགས་སོ་ལགས་སོ། སྨྱུ་གུ་བཅུ་རུང་བཅུ་ངེས་ལ་འཁྲུལ་པ་ལྟར་ཟེར་སོང་། སངས་རྒྱ་རུང་ཙམ་རེད། སེམས་ཅན་ཐམས་ཅད་སངས་རྒྱ་རུང་ཙམ་རེད། དྲི་མ་གློ་བུར་ག་ཚ་མ་ལ་ད་དྲི་མ་སྤང་རུང་ཙམ་རེད་ཟེར་གོ་རེད། དྲི་མ་དེ་ག་རེ་ཟེར་ན་སེམས་ཀྱི་རང་བཞིན་ལ་མ་ཞུགས་པ་གློ་བུར་བ་ཡིན་པ་ཡིན་ཙང་སྤང་རུང་ཙམ་རེད། རེད་དེ། ནམ་ཞིག་སྤང་འགྲོ་གི་རེད་ཟེར་ཡ་དེ་རྐྱེན་དང་འཕྲད་པ་སྒྲུབ་ཐུབ་ཀྱི་མ་རེད་ལབ་གོ་རེད། མདོར་བསྡུས་ན། ད་རྒན་རང་། རེད་བ། རེད་རེད། ཐོག་མེད་པ་ནས་ད་ལྟ་བར་དུ་ད་ལྟ་རྐྱེན་དང་མ་འཕྲད་ནས་ལྷག་བསྡད་ཡོད་རེད་བ། རེད་རེད་རེད། ནམ་ཞིག་ཁོ་རྐྱེན་དང་འཕྲད་ཀྱི་རེད་ཟེར་ན་ཆི་འདྲས་སྒྲུབ་དགོས་རེད་ལབ་དགོས་རེད། ཨོ། དེ་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་མ་ཐུབ་ན་བྱས་ཙང་དེ་སྒྲུབ་དགོས་པ་རེད་དེ། དོན་དེ་རེད་ད། ད་དེ་གི་དེ་སྒྲུབ་མ་ཐུབ་ན་སེམས་ཅན་དང་སངས་རྒྱས་པ་ག་འདྲས་སྒྲུབ་དགོས་རེད་ནི། སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་ག་འདྲས་སྒྲུབ་དགོས་རེད། ཨོ་ཁྱེད་དེ་སྒྲུབ་མ་ཐུབ་ན་ཟེར་དེ་ལབ་ཡོད་རེད་ད་དེ། དེ་ག་རེ་ལབ་དུས་ཙམ་པ། དེ་རེད་བ། ང་ཚོ་དེ་རེད་བ། ཕར་ཕྱིན་ཕྱི་དོན་དང་ཕར་ཕྱིན་མཐའ་དཔྱོད་གཉིས་ཀ་ནས་རྒྱུ་མཚན་ལྔ་གི་སྒོ་ནས་ག་རེ་ཟེར་ན། ག་རེ་ཟེར་ན་སངས་རྒྱས་ཀྱི་ཐབས་སྟོན་པའི་ཐབས་ཤེས་ངེས་མེད་པ་རེད་པས། ཐབས་ཤེས་ན་དེ་དོན་གྱིས་རྙེད་ངེས་མེད་པ་རེད་པས། དོན་རྙེད་ངེས་ཡོད་པ་ཡིན་ན་ཡང་ཇི་ལྟ་བ་བཞིན་དུ་སྒྲུབ་ངེས་མེད་པ་རེད་པས། འོ་ཙང་དེ་འདྲས་ཟེར་ནས་མ། དོགས་པ་བྱས་ནས་རེད་པ། རེད་རེད་རེད། འོ་ད་དང་པོ་མི་འཐད་གཉིས་པ་མི་འཐད་གསུམ་པ་མི་འཐད་དེ་ཅི་ལབ་འདུག་ཨ། འདུག་འདུག་འདུག་རེད་པ། རེད། དོན་གཉེར་བྱེད་ངེས་མེད་པ་རེད་པས་ཟེར་ཡ་དེ་མ་རེད། དོན་གཉེར་ཡོང་གི་རེད་ལབ་རེད་པ། ད་ནམ་ཞིག་དོན་གཉེར་བྱེད་ཀྱི་རེད། ནམ་ཞིག་རེད་ཟེར་ནས་དོན་གཉེར་བྱེད། རེད་ད་སྒྲུབ་ས་དེ། དེ་གི་སངས་རྒྱས་རུང་སྒྲུབ་པ་ལ་དེ་སྒྲུབ་དགོས་ཡ་མེད་པ། དེ་མ་སྒྲུབ་ན་སངས་རྒྱས་རེད་ཅི་རེད་སྒྲུབ་དགོས་རེད་ཅི། སྤོང་བ་སྒྲུབ་དགོས་རེད། བྱས་ཙང་ཟིན་འཕྲད་རུང་ཡིན་པ་ཅི་རེད་སྒྲུབ་དགོས་རེད་ལ་ཡིན་དེ། ཡ། དཔེར་ན་ནམ་ཞིག་གང་ཟག་དེ་རེད་སེམས་ཅན་དེ་ཞེས་བྱ་བ་ཆོས་ཅན། ནམ་ཞིག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་རུང་སྟེ་ཟེར་ན་ག་ལ་འོ་རེད། འཕྲད་རུང་དེ་ཁོང་གི་སྐྱེ་བ་བླང་བ་ལ་ཐོག་མ་མེད་པའི་ཐ་མ་མེད་པའི་ཟེར། ཐོག་མ་མེད་པ་ད་ལྟ་བར་དུ་མ་འཕྲད་ག་ལ་དེ་རེད་ཟེར་ན། ད་མ་འཕྲད་པ་ལྟ་མ་འགྲོ་ལ་རེད་བ། ད་ལྟ་འཕྲད་རེད་བ། ཡོ། འཕྲད་རེད་ད། མ་འཕྲད་ངེས་གང་ཡོད། མེད་རེད། མེད་མེད་མེད་མེད། དཔེར་ན་རེད་བ། འོ་བྱས་ཙང་ཀླ་ཀློ་ཅི་དེ་ངས་འདྲ་པ་ད་འོ། འཕྲད་པ་ཟེར་གྱི་ཐུག་གི་ཡོད་མ་རེད་རྒན། ཆོས་དང་མ་འཕྲད་མཁན་གང་ཟག་དེ་ཚོ། ནམ་ཞིག་ཁོ་ཆོས་དང་འཕྲད་ཀྱི་རེད་ཟེར་ཅི་འདྲས་འགྲོ་དགོས་རེད་ཟེར། གཞི་མ་གྲུབ་ཀྱི་ཆོས་དང་མ་འཕྲད་མཁན་སེམས་ཅན་གྱི་དེ་འདྲའི་མི་སྐྱེ་བ་ལྟ་མ་འགྲོ་ཟེར། ཡ། ད་སྒྲུབ་པ་ཕ། སེམས་ཅན་མི་འདུག་ཟེར། མི་འདུག་མི་འདུག་མི་འདུག་དེ་ཡོད་སོང་བ་ཡིན་ན་སྐྱེ་བ་ལ་ཐོག་མ་ཡོད་པ་ཅིག་སྒྲུབ་དགོས་རེད། ད་དེ་སྒྲུབ་ཡ་མེད་པ། བྱས་ཙང་ནང་པ་སངས་རྒྱས་པའི་ཆོས་དང་མ་འཕྲད་མཁན་གྱི་སེམས་ཅན་ཅིག་ཡོད་མ་རེད་ཟེར་ནས་ལབ་ཡིན་པས་ཟེར། ནང་པ་སངས་རྒྱས་པའི་ཆོས་ལས་ན་ད་གང་དེ་ཆོས་དང་མ་འཕྲད་མཁན་སེམས་ཅན་ཅིག་མི་འདུག་རེད་བ། སངས་རྒྱས་མེད་པའི་ཞིང་ཁམས་དེ་ནི་སྐྱེ། རེད་བ། མ་རེད་དེ་སངས་རྒྱས་མེད་པའི་ཡི་དྭགས་ཡི་མཐའ་འཁོབ་ཏུ་སྐྱེ་བ། སངས་རྒྱས་ཀྱི་བཀའ་མ་ཐོས་པའི་འདི་སུ་སྐྱེ་བ་གནས་སུ་སྐྱེ་བ། སྐྱེ་བ་གཅིག་ཡོད་དེ་ཡོད་རེད། བྱས་ཙང་དེ་འདྲའི་དེ་ཆོས་ཅན་ཟེར་བ་རེད་ཟེར། ག་དེ་ཡིན་ན་སངས་རྒྱས་མེད་པའི་ཞིང་ཁམས་སྐྱེ་བ་ངེས་པའི་ཁྱབ་མ་རེད། ཨ་ལས་དེ་འདྲས་ཟེར་གི་ཡོད་མ་རེད་ད། དེ་འདྲའི་དེ་ཡང་མ་འོངས་པ། ད་ཡང་ན་ཨ་ནི་སེམས་ཅན་གྱི་འོ་དེ་ད་ལྟ་གང་ཅི་སེམས་ཅན་སངས་རྒྱས་དང་འཕྲད་ཚར་བ། སངས་རྒྱས་དང་འཕྲད་མྱོང་རེད། ཨ་མ་སེམས་ཅན་ཡིན་ཚད་གང་ག་སངས་རྒྱས་དང་འཕྲད་མྱོང་རེད་པས། འཕྲད་སངས་རྒྱས་དང་འཕྲད་ན་དངོས་སུ་འཕྲད་དགོས་མ་རེད་བ། ཨ་ནི། དངོས་སུ་མཇལ་དགོས་མ་རེད་བ། ཨ་ནི་ཕྱི་ནས་འཕྲད་དགོས་རེད། སངས་རྒྱས་ཀྱི་འཕྲིན་ལས་རང་རྒྱུད་ལ་འཇུག་ཚར་བའི་རྗེས་ལ་སངས་རྒྱས་དང་འཕྲད་པ་རེད་ད། ག་རེ་ཟ། སངས་རྒྱས་ཀྱི་འཕྲིན་ལས་འཇུག་ཚར་བའི་རྗེས་ལ་སངས་རྒྱས་དང་འཕྲད་པ་རེད། འོ་ཡ་ད་ཡིན་ན་འདི་འདྲ་ལབ་འདུག་འདི་རེད་ད་གིན། དེ་ཡིན་ན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་ཚར་དེ་སྨོན་ལམ་རྒྱག་དགོས་ཡ་མི་འདུག་འཕྲད་ཚར་འདུག་གང་ག་འཕྲད་ཚར་རེད། འཕྲད་ཚར་རེད། ཡིན་ན་འཕྲད་ཚར་རེད། བྱས་ཙང་། ཡིན་འཇོག་ཡིན་འཇོག་ཡིན་འཇོག་ཨ་ནི་རིགས་སད་ཚར་བ། རིགས་སད་པ་ལྟ་མ་འགྲོ། རིགས་མ་སད་ན་རིགས་སད་ཡག་གི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་འཕྲད་དགོས་རེད། ཕྲད་རེད་ཡིན་ན་ཕྲད་པ། ཕྲད་ཡོད་མ་རེད་ལབ་པ། ཡོད་འདུག་ཕྲད་པ་ཟེར་གྱི་རེད། ཐེག་པ་ཆེན་པོའི་རིགས་སད་པའི་དགེ་བའི་བཤེས་གཉེན་དང་ཕྲད་ཡོད་རེད་ཡོད་མ་རེད་ལབ་པ། ཕྲད་ཡོད་ཕྲད་མྱོང་། བྱས་ཙང་ཕྲད་མྱོང་ན་དེ་སད་ཡོད་མ་རེད་བ། ཨ་ནི་མ་སད་ན་སད་མཁན་གྱི་རིགས་སངས་རྒྱས། ཐེག་པ་དགེ་བའི་བཤེས་གཉེན་ག་དུས་འཕྲད་ཀྱི་རེད་ལབ་པ་རེད། སད་མཁན་དེ་ལ་ད་ལྟ་མང་པོ་སད་པ་བྱེད་མཁན་དེ། ད་ལྟ་མང་པོ་འཕྲད་དགོས་རེད་བ་གི། ད་ལྟ་མང་པོ་འཕྲད་དགོས་རེད་ད། མ་ད་ཐེངས་ཤིག་གི་ཁ་སྒྲུབ་པ་སྤང་རུང་ཡིན། མ་རེད། སྒྲུབ་པ་སྤང་རུང་ཡིན། སེམས་ཅན་དེ་ཡི་རྒྱུད་ཀྱི་ད་ལྟ་ས་ཚང་མ་ཡིན་ད། སེམས་ཅན་དེ་ཡི་རྒྱུད་ཀྱི་སྒྲུབ་པ་སྤང་རུང་ཡིན་ན། སངས་རྒྱ་རུང་དང་སངས་རྒྱ་ངེས་ཡིན་པའི་ སྒྲུབ་པ་སྤང་རུང་ཡིན་ན་སངས་རྒྱ་ངེས་ཡིན། བཤད་དེ་རེད་ད། མ་ཁྱབ། སྒྲུབ་པ་སྤང་རུང་ཡིན་ན་སངས་རྒྱ་ངེས་ཡིན་པའི་ཁྱབ་ཐལ་ལ་རེད། རོགས་ར་ཆུ་ཆེན་ཟེར། རོགས་ར་ཆུ་ཆེན་ངས་སྟོན་བྱ་རྒྱུ་དེ་ཁ་ཐུག་བཏང་། ཁྱེད་རང་ཚོ་འདི་ལ་རོགས་ཡིན་ན་སངས་རྒྱ་ངེས་ཡིན་པའི་ཁྱབ་ཐལ། མ་ཁྱེད་རོགས་ར་ཆུ་ཆེན་ཟེར། མ་ཁྱབ་མ་ཁྱབ་ན་སྒྲུབ་པ་སྤང་རུང་ཆུ། སྒྲུབ་པ་སྤང་རུང་དེ་སྟོན་བྱ་ཟེར། སྟོན་བྱ་ཟེར་ངས། སེམས་ཅན་དེའི་རྒྱུད་ཀྱི་སྒྲུབ་པ་སྤང་རུང་དེ། ཡག་པོ་ལྟ་ལ་ཟེར། ཡག་པོ་ལྟ་ལྟ་མ་གཏོགས། ག་རེ་ཟ། སྒྲུབ་པ་སྤང་རུང་ཡིན་ན་སངས་རྒྱ་ངེས་ཡིན། མ་ཁྱེད་རོགས་ར་ཆུ་ཆེན་ལས་སོང་ཨ་ནི། ཟ་ག་རེ་ཟ་ད། སྒྲིབ་པ་སྤང་རུང་ཟེར་ན། སྒྲིབ་པ་སྤང་རུང་ཟེར་ན། སངས་རྒྱ་རུང་ཟེར་ན་གང་ག་གཅིག་པ་རེད་ཟེར་ལ་ཡིན། མེད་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 མེད། སངས་རྒྱ་ངེས་དང་སངས་རྒྱ་རུང་གཅིག་པ་ཡིན། གཉིས་གཉིས་ཀ་ཁྱད་པའི་དོན་ཆོས་ཟེར་ན་སེམས་ཅན་དེ་དང་དེའི་རྒྱུད་ཀྱི་སྒྲུབ་པ་སྤང་རུང་དེ། སེམས་ཅན་དེ་དང་དེ་སངས་རྒྱ་བའི་དོན་ཡིན། སྒྲུབ་པ་སྤང་རུང་དེ་བཞག་པ་མ་ཡིན་པར་ཐལ། གཉིས་ཀ་ལ་ཁྱབ་པའི་དོན། སྒྲུབ་པ་སྤང་རུང་དེ་བཞག་མ་ཡིན་པར་ཐལ། ས། གཉིས་ཀ་ལ་ཁྱབ་པའི་དོན། སྒྲུབ་པ་སྤང་རུང་དེ་བཞག་མ་ཡིན་པར་ཐལ། འདོད་པ་དེ། ཚ་ཡོད་མ་རེད། ལྟོས་བཞག་མེད་པ་ནི། གཉིས་ཀ་ལ་ཁྱབ་པའི་དོན་བཞག་དེ་ཙང་གཉིས་ཀ་ལ་ཁྱབ་པའི་ཤོག་ཟེར་དུས་སེམས་ཅན་དེ་དང་དེའི་སེམས་ཅན། དེའི་རྒྱུད་དྲི་མ་སྤང་རེད་པས། འདོད། དེའི་རྒྱུད་དྲི་མ་ཡོད་རེད་པས། དེའི་རྒྱུད་དྲི་མ་ཡོད་ད་ཟེར་འདོད་རོགས་གི། རྒྱུན་མཐའི་བར་ཆད་མེད་ལམ་ཟེར་གི་ཡོད་ད། རེད་རེད་རེད། རྒྱུན་མཐའ་བར་ཆད་མེད་ལམ་ལ་གཉིས་ཡོད་རེད་བ། ཐོག་མ་དང་ཐ་མ་གཉིས་ཡོད་བ། རྒྱུན་མཐའི་བར་ཆད་མེད་ལམ་ཐོག་མ་ཡིན་ན་འདྲ་ཐ་མ་ཡིན་ན་རྒྱུན་མཐའི་བར་ཆད་མེད་ལམ་པ་དེ་ནི་དྲི་མའི་དངོས་གཉེན་གྱི་གནད་དུ་ད་ཁྱོད་ཚོ་ག་རེ་རེད། ཏག་ཏག་བསྡད་ཡོད་རེད་པས། ཐ་མ་དེ་རེད་བ། རྒྱུན་མཐའ་བར་ཆད་མེད་ལམ་ལ་ཐོག་མ་ལ་ཡང་སྤང་བྱ་ཡོད་པར་ཐལ། ཡོད་ཡོད། ཚིག་འདི་བཞག་ཅིག་ཡོད། བར་ཆད་མེད་ལམ་ཐོག་མ་ལ་ཡང་སྤང་བྱ་ཡོད་པར་ཐལ། ཝེ་སེ་ཨ་སེ་ཨ། ང་ད་ལྟ་ཚིག་འདི་བཞག་ཅིག་ནས་འགྲོ་ཡི་ད། ཚིག་འདི་བཞག་ཅིག་ནས་ད་བར་ཆད་མེད་ལམ་ལ་ཐོག་མ་ཡོད་ཟེར། མང་པོ་བཤད་ཡ་ཡོད་མ། རྟགས་གསལ་དང་ལན་རྒྱག་ལགས་སོ་ལགས་སོ་ལགས་སོ། བར་ཆད་མེད་ལམ་པ་ཆོས་ཅན་ཟེར་བ་རེད། སྒྲིབ་པ་ཡོད་པར་ཐལ། འདོད། ཡོད་འདོད། རྒྱུན་མཐའ་བར་ཆད་མེད་ལམ་པ་རྒྱུད་ལ་སྒྲིབ་པ་ཡོད་པར་ཐལ། ཐལ། བར་ཆད་མེད་ལམ་རྒྱུད་ལ་དྲི་མ་ཡོད་པར་ཐལ། འདོད། ད་ལུང་དྲངས་ལུང་དྲངས། རྒྱུན་མཐའ་བར་ཆད་མེད་ལམ་པ་དེ་ཆོས་ཅན། སྒྲིབ་པ་མེད་ན་དེ་ཉིད་ཀྱི་ཆོས་མངོན་སུམ་དུ་མ་རྟོགས་པའི་རྒྱུ་མཚན་མེད་པས། སེམས་འདི་ལུས་ལ་ཡོད་ཀྱི་ན་སྤང་གཉེན་དུས་མཉམ་རེད་ཡོད་རེད། སྤང་གཉེན་དུས་མཉམ་ཡོད་རེད། རང་གི་སྟོང་གཞི་གཅིག་ཏུ་དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་དེ་རང་བཞིན་གནས་རིགས་མཚན་ཉིད་སོགས་མི་འཐད་དེ་ག་རེ། ལབ་ཤིག་ད་ལབ་ཤིག་འོ་ད་པཎ་ཆེན་རེད་པཎ་ཆེན། པཎ་ཆེན་གྱི་བཞག་ཅི་ན་ཡོད་ཟེར་བ་རེད། ཁྱེད་རང་ཚོ་དེ་རིང་བློ་གསལ་གླིང་གི་དམ་བཅའ་བཞག་གི་ཡོད་རེད་བ་ལས་ད། ཁྱོད་ཚོ་བློ་གསལ་གླིང་གི་དམ་བཅའ་བཞག་གི་ཡོད་རེད་བ། ལགས་སོ་ལགས་སོ། ད་ལབ་ད། ལགས་སོ། ང་ཚོ་རྒྱུན་མཐའ་བར་ཆད་མེད་ལམ་པའི་རྒྱུད་ལ་དྲི་མ་ཡོད། ཁྱོད་ཚོའི་དེ་རྩི། ད་ཡིན་ན་རྒྱུན་མཐའ་བར་ཆད་མེད་ལམ་པ་རྒྱུད་ལ་དྲི་མ་ཡོད་ན། རྒྱུན་མཐའ་བར་ཆད་མེད་ལམ་རྒྱུད་ལ་ཤེས་སྒྲིབ་ཀྱི་དངོས་གཉེན་སྐྱེ་བ་ལ་མངོན་དུ་ཕྱོགས་པ་ཡིན་པར་ཐལ། ཅིའི་ཕྱིར། དངོས་གཉེན་སྐྱེ་བ་ཅིའི་ཕྱིར། ཅིའི་ཕྱིར། སྤང་བྱ་འགག་པ་ལ་མངོན་དུ་ཕྱོགས་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྒྱུན་མཐའ་བར་ཆད་མེད་ལམ་ལ་སྤང་བྱ་འགག་པ་གཉེན་པོ་སྐྱེ་བ་ལ་མངོན་དུ་ཕྱོགས་པ་དེ་ག་རེ་བཞག་དགོས་རེད། དུས་མཉམ། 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 དུས་མཉམ་རེད་བ། ཨ་ནི་གཉེན་པོ་སྐྱེ་བ་ལ་མངོན་དུ་ཕྱོགས་པ་ཡིན་པར་ཐལ། ཅིའི་ཕྱིར་ཅིའི་ཕྱིར་མ་རེད། གཉེན་པོ་སྐྱེ་ས་རེད། གཅིག་ཁ་ལ་མ་རེད་བ། གཅིག་ཁ་ལ་མ་ཡིན་ན་སྤང་བྱ་འགག་པ་ལ་མངོན་དུ་ཕྱོགས་པ་ཡིན་པར་ཐལ། ཅིའི་ཕྱིར། གཉེན་པོ་སྐྱེ་བ་ལ་མངོན་དུ་ཕྱོགས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཁྱབ་པ་མ་བྱུང་། དེ་སེང་ཁྲི་ལ་བཅའ་གི་མ་རེད། ཅི་ཟེར་དེ་རེད། རང་ལུགས་ལ་ཟེར། རང་ལུགས་མེད་ངས་སེང་ཁྲི་བཞག་ཅིག་བརྒྱབ་དེ་ཡིན་ད། སྤང་བྱ་དང་དེ་འདྲ་དུ་ཡོད། རང་ལུགས་ལ་ཡ། གཉེན་པོ་སྐྱེ་བ་ལ་མངོན་དུ་ཕྱོགས་པ་དང་སྤང་བྱ་འགག་པ་ལ་མངོན་དུ་ཕྱོགས་པ་དུས་མཉམ་མ་ཡིན་པར་ཐལ། འདོད། ཞེས་གསུངས་པའི་ཕྱིར་ཡ། རྟགས་མ་གྲུབ་ཡ། སྤྱོད་འཇུག་གི་ཚུལ་གྱིས་སྤངས་པ་མ་ཡིན་པར་ཐལ། འདོད། སེང་ཁྲི་བཞག་ཅིག་ན་མ་ཡིན། རང་ལུགས་ལ་སྤྱོད་འཇུག་ཚུལ་གྱིས་སྤངས་པ་བཞག་མ་ཡིན་པར་ཐལ། འདོད། འགལ་འཇུག་ཚུལ་གྱིས་སྤངས་པ་སྤྱོད་འཇུག་ཚུལ་གྱིས་སྤངས་པ་ཁྱད་པར་མེད་པར་ཐལ། ཁྱད་པར་ཅི་ཡོད་མ་རེད། ཡོད་མ་རེད། ག་ཚོད་རྟོག་དཔྱོད་བྱས་ཟེར་དེ་སྐོར་མང་པོ་བྱས་སོང་རེད། གང་ཟག་དེ་ཟེར་བ། གང་ཟག་དེ་སྒྲིབ་པ་སྤང་རུང་ཡིན་ན་ཏིས་གོ་ཏིས་གོ་ཏིས་གོ། གང་ཟག་དེ་སྒྲིབ་པ་སྤང་རུང་ཡིན་ན། སྤྱོད་འཇུག་ཚུལ་གྱིས་སྤངས་པ་འགལ་འཇུག་ཚུལ་གྱིས་སྤངས་པ་ལ་ཁྱད་པར་ཡོད་མ་རེད། ཡོད་མ་རེད་རྒན་ལགས། ག་རེ། ང་ཚོ་གི་ཐར་ཐུག་གི་མགོ་མ་ལྟ་བུ་དེ་ནི་ཡོད་ཉེན་འདྲ་བོ་ཡོད། འགལ་འཇུག་ཚུལ་གྱིས་སྤངས་དེ་ག་རེ་བཞག་འགལ་འཇུག་ཚུལ་གྱིས་འགག་པ་ལ་མངོན་དུ་ཕྱོགས་པ་དང་གཉེན་པོ་སྐྱེ་བ་ལ་མངོན་དུ་ཕྱོགས་པ་ཟེར་དེ་འགག་པར་འགྱུར་བ། རང་ལུགས་དེ་མ་རེད། ཅི་ཟེར། ད་རྒན། རང་ལུགས་དེ་མ་རེད། འགག་པ་ལ་མངོན་དུ་ཕྱོགས་པ་དང་སྐྱེ་བ་ལ་མངོན་དུ་ཕྱོགས་པ།